ལྔ་པ་དེ་ནི་བདུད་བཞི་ཅིག་ཅར་གཅོད་པ། ཅིག་ཅར་དུ་གཅོད་པ་ཀུ་སུ་ལི་ཡི་ཚོགས་བསགས་ནི་ཟེར། ད་དེང་སང་ང་རང་ཚོ་དཔེ་སྐད་གྲགས་ཆེ་ཤོས་གཅོད་བཏང་མཁན་རྒྱ་རེད་བ། ད་གཅོད་བཏང་ན་འདི་འདྲ་དགོས་པ་རེད། གཅོད་བཏང་རྒྱུ་ཟེར་མཁན་དེ་ང་ཚོ་གཅོད་བཏང་གཅོད་བཏང་ཟེར་ནས་མདའ་རུ་ཁྱོག་ན་མ་ཁྱོག་ན་ཅིག་སྤྲོ་ག་ཅིག་ག་ཅིག་ག་ཅིག་ཐམས་ཅད་མགོ་གཡུག་ལག་པ་གཡུག་རྐང་པ་གཡུག་ཨོ་སྤོ་བོ་མར་རྒྱ་གི་ལྷ་ཞུ་མཁན་ནང་བཞིན་བྱས་ནས་ད་འདུར་ད་སྤྲོ་གོ་རེད། ད་རུ་སྤྲོ་མཁན་དེ་དངོས་གནས་དེ་གཅོད་ཟེར་རེད། དེ་ལ་ཀུ་སུ་ལི་ཡི་ཚོགས་བསགས་ཟེར་རེད། ཀུ་སུ་ལུ་ཟེར་ན་སྤྲང་པོ་ཟེར་རེད། ཀུ་སུ་ལི་ཡི་ཚོགས་བསགས་དེ་ད་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་མཆོད་པ་ཕུལ་རྒྱུ་ཞུ་འོ་མ་རེད་བ། དེ་མིན་དུས་རང་གི་ལུས་ཤ་ཁྲག་གི་མཆོད་པ་ཕུལ་ནས་དེ་ནས། ཚོགས་བསགས་སྒྲིབ་པ་སྦྱང་རྒྱུ་དེ་ལ་ཀུ་སུ་ལི་ཡི་ཚོགས་བསགས། ད་དེའི་དོན་དག་དེ་ཅི་རེད་ཟེར་ན། ལུས་ཤ་ཁྲག་གི་དེ་ནས་ཁར་མཆོད་སྦྱིན་དུ་ཕུལ་ནས། ཨོ་ཡ་དཀོན་མཆོག་ལ་མཆོད། ངན་སློང་ལ་སྦྱིན། འདྲེ་དང་གདོན་ཐམས་ཅད་ལ། གཙོ་བོ་འདྲེ་གདོན་ལ་དེ་ནས་དམིགས་པ་བྱས་ནས་སྤྲད་རྒྱུ་དེ་དོན་དག་ཅི་རེད་ཟེར་ཕན་ཆོད། མཐར་ཐུག་གི་དམིགས་བྱ་དེ་གང་རེད་ཟེར་ན་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་དམིགས་པའི་གི་ཐོབ་བྱ་ཁོ་དེ་རེད། ཡིན་ན་ཡང་ད་ལྟ་སྐབས་སུ་བབས་པའི་གི་དེ་ནས་ང་རང་ཚོ་གི་དེ་འདི་གང་རེད་ཟེར་ཕན་ཆོད། དོན་དག་གང་ཟེར་བདག་འཛིན་བྱེད་རྒྱུ་རེད། བདག་འཛིན་བྱེད་རྒྱུ། ང་རང་ཚོ་ང་པདྨ་རིག་གསལ་འོ་སྙམ་པའི་གི་དེ་ནས་བློ་དེ་ཕུང་པོ་གཞི་ཕུང་ཁམས་སྐྱེ་མཆེད་ལ་དེ་ནས་པདྨ་རིག་གསལ་འོ་སྙམ་པའི་གི་བློ་ཅིག་སྐྱེ་དགོས་རེད་བ། ཁྱེད་རང་སུ་དང་སུ་ཡིན་ན་ང་ང་ང་ཟེར་མཁན་དེ་སྐྱེ་དགོས་རེད། ང་ཟེར་མཁན་བདག་འཛིན་དེ་གཞི་ཕུང་ཁམས་སྐྱེ་མཆེད་ལ་བརྟེན་ནས་ཡོང་དགོས་རེད། གཞི་ཕུང་ཁམས་སྐྱེ་མཆེད་དེ་དཔེ་གཙང་མ་ཡིན། ཡག་པོ་ཡིན། གཙང་བདེ་ཏག་ཏག་གི་ཕྱི་རོལ་མུ་སྟེགས་པའི་ཟེར་མཁན་ནང་བཞིན་ཅིག་གི་གཙང་མ་བདེ་བ་རྟག་པ་ཨོ་ཡིན་བསམ་རྒྱུ་གི་གཙང་བདེ་ཏག་ཏག་གི་འཛིན་པ་བྱེད་པ་རེད། གཙང་བདེ་ཏག་ཏག་གི་འཛིན་པ་དེ་བཤིག་རྒྱུ་ལ་དེ་ནས་གསང་སྔགས་ཀྱི་ནང་ལ་གཅོད་ལས་ལྷག་ག་རྩ་ནས་ཡོད་མ་རེད། གཅོད་དེ་ཡག་ཤོས་རེད། ད་ང་རང་ཚོ་གི་ལུས་གཅེས་འཛིན་ཐམས་ཅད་བཤིག་རྒྱུ་རེད། དེ་ནས་གཅོད་ལས་ལྷག་ག་ཅིག་ཡོད་མ་རེད། དེ་འདི་ད་གཅོད་ཟེར་ལབ་རེད། དེ་ནས་ཚོགས་བསགས་ཀྱི་སྒོ་ནས་ཟེར་ན་ནི་དངོས་གནས་ཀྱི་རང་གི་ལུས་ཀྱི་མཆོད་པ་ཕུལ་ནས་དེ་ནས་ཁོང་མགྲོན་བཞི་ལ་མཆོད་པ་ཕུལ་ནས་ཚོགས་བསགས་པ་རེད། ད་དོན་དག་རྡོག་རྡོག་དེ་ཅི་རེད་ཟེར་ན་བདག་འཛིན་གཅོད་རྒྱུ་ལ་ཡག་ཤོས་དེ་གཅོད། གཅོད་ཟེར་མཁན་དེ་དེ་ནི་བདག་འཛིན་གཅོད་པ་སྐད་ཆ་རེད། གཅོད་ཟེར་དེ་གཅོད་རྒྱུའི་དོན་རེད་བ། ཨོ་ཡ་གང་གཅོད་དགོས་རེད་ཟེར་བདག་འཛིན་གཅོད་དགོས་རེད། བདག་འཛིན། ཡ་དེ་རེད། ད་བདག་འཛིན་ཆེན་པོ་ཞེ་པོ་ཅིག་ཁོ་རང་རི་འདྲ་བོ་བྱས་ནས་གཅོད་བཏང་ན་ཕན་པ་ཆེན་པོ་ཡོད་མ་རེད། དེ་ཡིན་དུས་གང་ད་བདག་འཛིན་གཅོད་པར་བྱེད་པ་ལ་ལུས་གཅེས་འཛིན་ཐམས་ཅད་ཞིག་དགོས་རེད། ལུས་གཅེས་འཛིན་ཞིག་པར་བྱེད་པ་ལ་དེ་རང་གི་ལུས་དེ་མཆོད་སྦྱིན་གྱི་ཚུལ་དུ་སྤེལ་དགོས་ཡོད་རེད། ད་འདི་ལ་ལོ་རྒྱུས་མང་པོ་བཤད་ན་དཔེ་མང་པོ་བཤད་རྒྱུ། ད་འདི་ད་གཅོད་བསྡུས་བསྡུས་རེད་དོ། དཔེ་དཀར་འགྱེད་དང་ཕྲ་འགྱེད་གཉིས་མ་འདུ་བ་མི་འདུག་ཨོ་དམར་འགྱེད་དང་ནག་འགྱེད་སུ་འདུ་བ་མི་འདུག་སྟེ། དེ་ཡིན་དུས་ད་ང་རང་ཚོ་གི་དེ་ནས་ཁྲོམ་གི་ནང་བཞིན་གཅོད་བཤད་ཀྱི་ན་གཅོད་དཔེ་མི་གི་དགེ་བ་ཡོད་རེད། ད་གཅོད་ཚོ་དགེ་ཤོས་ཕལ་ཆེར་ཡིན་གྱི་རེད། དེ་ནང་བཞིན་གྱི་མ་གཞི་གཅོད་ཐམས་ཅད་དེ་དཔེ་རྩ་ཆེན་པོ། དེ་ནས་ཁུ་ར་པ། ཕ་རྒྱུད་དམ་པ་སངས་རྒྱས། མ་རྒྱུད་ལབ་ཀྱི་སྒྲོན་མ། ཕོ་ལ་ཡང་དེ་ནས་ཕ་གཅོད་དང་མ་གཅོད་གཉིས། ཕ་གཅོད་དམ་པ་སངས་རྒྱས་ཀྱི་གཅོད་དེ། མ་གཅོད་དེ་ནས་ཁུ་ར་པ། ཨོ་ཡ་དེ་ནས་ང་རང་ཚོ་ཡིན་ན་འདི་གི་དེ་ནས་ཁུ་ར་ལ་མ་གཅིག་ལབ་སྒྲོན་གྱི་གཅོད་རེད། དེ་ཚོ་ཐམས་ཅད་གཅོད་ཐམས་ཅད་གང་མ་ཟད་ད། འདི་ཚོ་ནི་མདོ་ཡི་གཅོད་རེད། ད་ལྟ་ང་རང་དམ་པ་སངས་རྒྱས་གཅོད་ནི། ཨོ་ཡ་འདི་གི་དེ་ནི་མ་གཅིག་ལབ་སྒྲོན་གྱི་དེ་ནི་མདོ་སྔགས་གཉིས་ཀར་མཉམ་དུ་འབྲེལ་བའི་གི་གཅོད་རེད། དེ་ཡིན་དུས་གང་ཟེར་ན་ལྷ་ཡི་གི་རྣལ་འབྱོར། གསང་སྔགས་ལྷ་ཡི་རྣལ་འབྱོར་ལ་བརྟེན་ནས་གཅོད་ཀྱི་རིམ་པ་ལ་ང་དེ་འདྲ་འཇུག་པ་རེད། དེ་ཡིན་དུས་གང་ལ་དཔེ་མི་གི་རྩ་ཆེ་བ། ད་འདི་བརྒྱུད་པ་ཟེར་ན་ཡང་ད་མང་པོ་ད་ང་གཅོད་ཀྱི་སྐོར་ལ་ང་ཅུང་མ་བཤད་རྒྱུ་རེད། ཅི་རེད་ཟེར་བ་ཅིན་ང་རང་ཚོ་ཕ་མ་བུ་རྒྱུད། ངའི་མི་རྒྱུད་ཆོས་བརྒྱུད་ཐམས་ཅད་དེ་གཅོད་ལ་ཐུག་བསྡད་དུས་གང་ལ་གཅོད་ཀྱི་འབྱུང་ཁུངས་ག་འདྲས་བྱུང་རེད། གཅོད་དེ་ཅི་འདྲ་རེད། ཡ་དེ་བླ་མ་བརྒྱུད་པའི་གི་བརྒྱུད་སྟངས་ག་འདྲས་རེད། གཅོད་ལ་དབྱེ་ན་ག་ཚོད་ཡོད་རེད། ཨོ་གཅོད་དེ་དེ་ནས་ག་ས་ང་རང་ཚོ་གཅོད་འདི་གི་དེ་ནས་ག་རང་ས་གཉན་ས་ལ་འགྲོ་ལུགས་འགྲོ་སྲོལ་ག་འདྲས་རེད། གཉན་ས་བཅད་སྟངས་ག་འདྲས་རེད། ཨོ་ཡ་དེ་ནས་ག་གཉན་ས་བཅད་ན་ཡང་དེ་ནས་ག་ར་པར་གཉན་ས་གཅོད་པའི་གི་ཚད་ག་འདྲས་རེད། ཨོ་ད་དེ་འདྲ་དེ་ཏོག་ཙམ་ང་བཤད་རྒྱུ་ཡོད་རེད། རྒྱུ་མཚན་ཅི་རེད་ཟེར་ཕན་ཆོད་གཅོད་ཁྲིད་མང་པོ་ཅིག་ངས་ཞུས་ཡོད་རེད། གཅོད་ཁྲིད་མང་པོ་ཅིག་བཤད་པ་རེད། ཡ་དེ་ཡིན་དུས་གང་ལ་ད་ང་རང་ཚོ་ཕ་རྒྱུད་ཡ་དེ་ནས་བུ་རྒྱུད་ཀྱི་ཚུལ་ནས་ཡང་ཅིག་གཅོད་དེ་ལ་ཅིག་ཉམས་ལེན་འདྲ་བོ་དང་དེ་འདྲ་གི་ང་ཚོ་དེ་ཡིན་དུས་གང་ལ་འདིའི་དེ་ཏོག་ཙམ་ང་རྒྱུས་ཨ་རོ་ཨའུ་ཙམ་ཡོད་ཀྱི་རེད། ད་རྒྱུས་ཆེ་བོ་ཡོད་ཟེར་ན་ད་ཡང་སྐྱག་རྫུན་ཡིན་འགྲོ། ད་དེང་སང་གཅོད་པ་ཉམས་ལེན་མང་པོ་ཡོད་ཀྱི་རེད། ད་ཁམས་དང་བོད་དང་འབྲུག་དང་འབྲས་ལྗོངས་ག་ས་ག་ལ་ཡང་དེ་ནས་གཅོད་པ་མང་པོ་འདུག་དེ་ཡིན་དུས་གཅོད་པའི་ཉམས་ལེན་བསམ་གྱིས་མི་ཁྱབ་པ། དངོས་གནས་དོན་གྱི་གཅོད་པ་དེ་འདྲ་ཡོད་ཀྱི་རེད། ད་དེ་ཚོ་ཐམས་ཅད་ཡར་ཕུད། དེ་ནས་དེ་མ་ཡིན་པའི་གི་ཅིག་གཅོད་ཀྱི་དོན་ནས་ཏོག་ཙམ་ཅིག་གི་དང་པོ་བརྒྱུད་པ་ག་ནས་ག་ནས་བྱུང་རེད། ཕ་གཅོད་ཀྱི་རྒྱུད་དེ་ག་འདྲ་རེད། མ་གཅོད་ཀྱི་རྒྱུད་དེ་ག་འདྲ་རེད། ཕྱག་རྒྱ་ཆེན་པོའི་གཅོད་དེ་ག་འདྲ། ཨ་ཏི་རྫོགས་པ་ཆེན་པོའི་རྒྱུད་གཅོད་དེ་ག་འདྲ་རེད། འོ་ཡ་གཅོད་བཏང་སྟངས་ག་འདྲ་རེད། མདའ་རུ་གི་དོན་དག་གང་རེད། དྲིལ་བུ་གི་དོན་དག་གཉན་ས་འདྲ་བའི་རྒྱུ་མཚན་གང་རེད། འོ་ཡ་ད་དེ་འདྲ་གི་སྒོ་ནས་ཅུང་མ་བཤད་ཀྱི་ཡིན་ན། ད་ཅུང་མ་ཅིག་རྒྱས་རྒྱས་སྤྲོས་སྤྲོས་ཅིག་བཤད་རྒྱུ་ཡོད། ད་འདི་བཤད་རྒྱུ་དེ་ག་ང་རང་ཚོ་རྒྱ་ཆེན་པོ་བཤད་ཀྱི་ཡིན་ཟེར་ན་པདྨ་ལུང་རྟོགས་རྒྱ་མཚོ། འོ་ཡ་དེ་ནས་བདུད་འཇོམས་གོང་མའི་གི་དེ་ནས་སློབ་མ་འཇའ་ལུས་13པའི་གི་སྐྱེ་བོ་གཅིག་དེ་པདྨ་ལུང་རྟོགས་རྒྱ་མཚོ་ཟེར་གྱི། ཁོང་གི་དེ་ནས་གཅོད་ཁྲིད་རྒྱས་པ་དེ་ལ་ལྡེབ་མ་380 གྱ་གྲངས་ཅིག་ཡོད་རེད། ད་དེ་དཔེ་མི་གི་རྒྱས་པ། ད་དེ་ནང་བཞིན་གཅོད་ཁྲིད་ཅིག་ཕལ་ཆེར་ཡོད་ཀྱི་མ་རེད། འོ་ཡ་དེ་ཡིན་དུས་གང་དེ་ལྟ་བུའི་གི་གཅོད་ཁྲིད་ནང་ལ་ལྟ་རྒྱུ་ཡོད་རེད། ད་དེ་ཚོ་དེ་མེད་ན་ཡང་དེ་ང་རང་ཚོ་ཁྲག་འཐུང་བདུད་འཇོམས་གླིང་པའི་གི་དེ་ནས་གཅོད་ཁྲིད་ཀྱི་དེ་ནས་ང་རང་ཚོ་གཞུང་དེར་དེ་གཅོད་ཁྲིད་ཟེར་མཁན་དོན་དག་ཅི་རེད་ཟེར་ན་དེང་སང་ཁྲོ་མོའི་སྔོན་འགྲོ་ཨེམ་ཅིག་སྐྱེལ་གི་ཡིན་ཟེར། ཁྲོ་མོའི་སྔོན་འགྲོ་ཟེར་མཁན་དེ་གང་རེད་ཟེར་ན་གཅོད་ཁྲིད་དེ་རེད། གཅོད་ཁྲིད་དེ་ནང་ཁྲོ་མོའི་སྔོན་འགྲོ་དེ་ནང་འདུས་བསྡད་ཡོད་རེད། གཅོད་ཁྲིད་དེ་མ་ཞུས་པར་ཁྲོ་མོའི་སྔོན་འགྲོ་ལོག་ཏུ་ཁོལ་དུ་བཏོན་ནས་ཅིག་འདོན་རྒྱུ་ཟེར་བྱ་འོ་མ་རེད། གཅོད་ཁྲིད་དེ་ཐོབ་སོང་བྱས་པ་ནི་ཁྲོ་མོའི་སྔོན་འགྲོ་དེ་ཐོབ་ཚར་རེད། དེའི་ནང་ལ་དེ་འཕོ་བ་ཐོབ་ཚར་རེད། དེའི་ནང་ལ་དེ་ནི་གཉན་ས་འབྲི་ལུགས་ཐམས་ཅད་བྱུང་ཚར་རེད། ཡ་དེ་ནི་གཅོད་ཀྱི་དེ་ནི་རིག་པ་ངོ་སྤྲོད་ཐམས་ཅད་ཡང་ཡོད་རེད། དེའི་ནང་ལ། ང་རང་ཚོ་འདི་ཡོད་རེད། ཅི་ཟེར་ཟེར་ན། ཨག་ཏེ་ཡོད་རེད། ཨག་ཏེ་ཡོད་རེད། ད་ཅི་ཨག་ཏེ་ཡོད་རེད། འཕོ་བ་སྦྱང་རྒྱུ་ཡོད་རེད། དེ་ནང་ལ་དེ་གཉན་ས་འགྲིམ་རྒྱུ་གི་ཡོད་རེད། རིག་པ་ངོ་སྤྲོད་ཡོད་རེད། ཆ་ཚང་བ་ཅིག་གི་དེ་ནས་གང་ཁྲོ་མོའི་གི་ཆོས་སྐོར་གི་ཆ་ཚང་བ་ཅིག་ཉམས་ལེན་དེ་གཅོད་ཁྲིད་ནང་ལ་ཡོད་རེད། དེ་ཡིན་དུས་གང་ད་ཁྲོ་མ་དངོས་གནས་ཉམས་ལེན་བྱེད་མཁན་ཟེར་ན་གཅོད་ཁྲིད་དེ་ཞུ་དགོས་རེད། གཅོད་ཁྲིད་དེ་ཞུས་ཚར་བ་ཅིག་ཁྲོ་མོའི་སྔོན་འགྲོ་དེ་ད་དང་ལ་དང་གཅོད་ཁྲིད་ཐོབ་བྱུང་ཟེར་མཁན་མི་རྡོག་གཅིག་མི་འདུག་ཁྲོ་མོའི་སྔོན་འགྲོ་ཐོབ་ཚར་སོང་ཟེར་གི་འདུག་དེ་ཡིན་དུས་གང་ལ་ཁྲོ་མོའི་སྔོན་འགྲོ་ཐོབ་པར་བྱ་བ་ལ་ཁྱོད་གཅོད་ཁྲིད་ཐོབ་དགོས་རེད། གཅོད་ཁྲིད་ཐོབ་པར་བྱ་བ་ལ་དང་པོ་ཉིད་ཁྱོད་ལ་ང་རང་ཚོ་སྔོན་འགྲོ་ཐོབ་དགོས་རེད། གང་ག་ཟེར་ན་དབང་ཐོབ་དགོས་རེད། རྩ་དབང་དེ་ཐོབ་དགོས་རེད། ད་ང་རང་ཚོ་གི་འདིའི་དབང་ཆེན་མ་ཐོབ་ན་ཡང་རྩ་དབང་དེ་ཐོབ་དགོས་ཡོད་རེད། ཁྲོ་མོའི་རྩ་དབང་ཐོབ་དགོས་རེད། ཁྲོ་མོའི་རྩ་དབང་ཐོབ་པར་བྱ་བ་ལ་སྔོན་ལ་དེ་ནི་ས་གཏེར་སྔོན་འགྲོ་དེ་འཁྱོལ་དགོས་རེད། ས་གཏེར་སྔོན་འགྲོ་དེ་འཁྱོལ་ཚར་བའི་རྗེས་སུ་དེ་ནི་ཁྲོ་མོའི་གི་གཅོད་ང་རང་ཚོ་ཡིན་ན་རྩ་དབང་དེ་ཞུས། ཁྲོ་མོའི་རྩ་དབང་དེ་ཞུས་ཚར་བའི་དེ་ཅེ་གཅོད་ཁྲིད་ཞུས་ནས་སུ་གཉན་ས་ལ་འགྲོ། གཉན་ས་ལ་འགྲོ་དུས་གང་ལ་འཕོ་བ་སྦྱང་། དེ་འཕོ་བ་སྦྱང་གི་རྗེས་སུ་ཨག་ཏེ་སོགས་ལ་རིམ་པ་བཞིན་དུ་བལྟས་ནས་དེ་ནི་ང་རང་ཚོ་གི་འདི་ལྟ་བུའི་གི་དེ་ནས་ང་རང་ཚོ་གང་བྱེད་ཟེར་ན་ད་སེམས་ངོ་སྤྲོད་རྒྱུ་ཚོ་ཐམས་ཅད་སྤྲད། དེའི་རྗེས་ལ་དེ་ནས་ང་རང་ཚོ་ཐམས་ཅད་རིམ་པ་བཞིན་དུ་ལོ་གསུམ་འདྲ་བསྡད་ཀྱི་ཡིན་ན་དེ་ཁྲོ་མོའི་སྔོན་འགྲོ་དེ་བསྐྱལ། དེ་ཁྲོ་མོའི་སྔོན་འགྲོ་དེ་བསྐྱལ་ཚར་བའི་རྗེས་སུ་དེ་ནས་ཁྲོ་མོའི་གི་གཉན་ཚད་ཐམས་ཅད་དེ་བསྐྱལ། ཁྲོ་མོའི་གཉན་ཚད་ཐམས་ཅད་འཁྱོལ་ཚར་ནས་དེ་ནས་རིམ་པ་བཞིན་དུ་དེ་ནས་ཁྲེགས་ཆོད་ལ་སྒོམ། དེ་ནས་ཐོད་རྒལ་ལ་སྒོམ། ད་ང་རང་ཚོ་འདུག་ཅིང་སྡེ་བརྒྱད་རིན་པོ་ཆེ་དང་གསེར་ཐར་རིན་པོ་ཆེ་གི་ཕྱག་བཞེས་མ་ནོར་བ་ཅིག་དགོས་པར་མགོ་སྐྱབས་འགྲོ་ནས་འུག་དེ་ནས་ཁོ་ར་མ་རེད་འཇུག་ཐོད་རྒལ་ཁྲེགས་ཆོད་བར་དུ་ནམ་མཁའ་ཁྱུང་རྫོང་འདི་ལ་ཁོ་ར་རང་རྐང་ཐུབ་པའི་གི་ཉམས་ལེན་གྱི་ད་ལྟ་བར་དུ་ངོ་ཡང་ང་རང་ཚོ་ཡོད་པ་རེད། དེ་ཡིན་དུས་གང་ད་དེ་ངས་ཁ་བོ་བཏང་རྒྱུ་སྐད་ཆ་མ་ཡིན། དེ་ད་ཁྱེད་ཀྱང་གསལ་བཤད་བྱས་པ་གན་སྔོན་མ་དེ་འདྲ་ཡོད་རེད་ཟེར། ད་ད་ལྟ་འདི་རུ་ཉམས་ལེན་བྱེད་མཁན་ད་ཞལ་བྲིས་ཚ་བོ་འདུག་གི་མི་འདུག་ད་མང་ཆེ་ཐམས་ཅད་འབྲིང་ང་རང་ཚོ་ནས་ཞིང་ཕེབས་ཚར་འདུག་ད་ང་ཚོ་དེ་ཅིག་ཞལ་བྲིས་བྲིས་ད་ཚུར་གདོང་ལ་འོང་ལ་བྱེད་ཀྱི་འདུག་དེ་ཞལ་བྲིས་ཟེར་ན་ལོ་དེ་རྒས་དེ་ནས་ག་ཡང་ཉམས་ལེན་དེ་ཞལ་བྲིས་ཅིག་ལ་མ་ཚུད་དེ་འདྲ་རེད། དེ་ཡིན་དུས་གང་ད་ད་ལྟ་བར་དུ་ཡིན་ན་ང་རང་ཚོ་ཉམས་ལེན་ཡོད་བསྡད་པ་དེ་ན་བྱས་དང་བྱེད་བཞིན་པ་རེད། འོ་དེ་ཡིན་དུས་ད་གཅོད་ཀྱི་སྐོར་ནས་དེ་འདྲ་རེད། དེ་ནས་ད་ཕ་གཅོད་ཟེར་མཁན་དེ་འདི་རེད། གང་ཟེར་ཟེར་ན་དམ་པ་སངས་རྒྱས་རེད། དེ་བརྒྱུད་པ་དེ་ག་ནས་རེད་ཟེར་ན་དང་པོ་བཅོམ་ལྡན་འདས་ལ་ཐུག་འདུག་རེད། ན་ནིང་ངས་ནིའུ་ཡོག་ལ་གཅོད་ཀྱི་ལོ་རྒྱུས་བཤད་དུས་ཧ་གཅོད་དེ་ཤཱཀྱ་ཐུབ་པ་ལ་ཐུག་འདུག་ཟེར་ཟེར། ཤཱཀྱ་ཐུབ་པ་ལ་མ་ཐུག་གཅོད་ཅིག་ག་ནས་ཡོད་རེད། གཅོད་མི་དགོས་ག་འདྲས་མི་དགོས་ཅི་ཡིན་ཟེར་ན་སངས་རྒྱས་ཤཱཀྱ་ཐུབ་པ་བདག་ཅག་གི་སྟོན་པ་བཀའ་དྲིན་ཅན་སངས་རྒྱས་ཤཱཀྱ་ཐུབ་པ་ལ་མ་ཐུག་པའི་ཆོས་ཅིག་ཡོད་ན་ཆོས་ཡང་དག་རེད་མ་རེད། དེ་དྲང་པོ་སྐད་ཆ་བཤད་ན་རྫོགས་པ་ཆེན་པོ་ཡང་ཤཱཀྱ་ཐུབ་པ་ལ་ཐུག་གི་རེད། ཕྱག་རྒྱ་ཆེན་པོ་ཡང་རྫོགས་པ་ཆེན་པོ་ཡང་ཤཱཀྱ་ཐུབ་པ་ལ་ཐུག་གི་རེད། ཤཱཀྱ་ཐུབ་པ་ལ་མ་ཐུག་པའི་ཆོས་ཅིག་ཡོད་མ་རེད། བདག་ཅག་གི་སྟོན་པ་བཀའ་དྲིན་ཅན་ཟེར་བསྟན་པ་གཅིག་ལ་སྟོན་པ་གཉིས་མི་འབྱུང་ཟེར་ཐམས་ཅད་སངས་རྒྱས་བཅོམ་ལྡན་འདས་ལ་ལྟོས། གཅོད་ཀྱི་འབྱུང་ཁུངས་དེ་ཡང་བཤད་ན་ཡང་དེ་ང་རང་ཚོའི་གི་མདོ་གཅོད་ཚོ་བཤད་གི་ཡིན་ན་དེ་དང་པོ་སངས་རྒྱས་བཅོམ་ལྡན་འདས། འོ་དེ་ནས་ཡུམ་ཆེན་པོ་དེ་ནས་སྐོར་པར་འོ་ཡ་དེ་ནས་སྲས་སྒྲ་གཅན་འཛིན་ལ་སོགས་པ་དེ་ནས་མར་མར་བཤད་འོང་དུས་གང་ལ་དེ་ང་རང་ཚོ་འདི་དཔལ་མགོན་འཕགས་པ་ཀླུ་སྒྲུབ། དཔལ་མགོན་འཕགས་པ་ཀླུ་སྒྲུབ་ནས་ཟབ་མོ་ལྟ་བའི་གི་གྲོལ་དང་རྒྱ་ཆེན་སྤྱོད་པའི་གི་གྲོལ་རྣམ་པ་གཉིས་ཡོད་རེད། དེའི་གྲོལ་གྱི་རིམ་པ་ཚོ་ད་དེ་ནས་མང་ཆེན་དེ་ནས་ཚར་གི་མ་རེད་བ། དེ་ཡིན་དུས་ཀ་ད་དེ་ནས་སྤྲོས་མར་གྱུར་དུས་གང་ལ་དེ་ནས་ཁུར་པར་ང་ལ་བྱམས་པ་མགོན་པོ་ལ་སོགས་གང་ཟག་འདི་ཨཱརྱ་དེ་བ། ཨཱརྱ་དེ་བ་ནས་མར་དམ་པ་སངས་རྒྱས་ནས་བྱས་ནས་མར་ཐུག་རྒྱུ་དེ་ལ་ཕ་གཅོད་ཟེར་རེད། ཡང་དེ་ནས་ཡང་དམ་པ་དེ་གི་ཐུག་པར་དེ་ནས་ཡང་ཟབ་མོ་ལྟ་བའི་གི་གྲོལ་རེད། དེ་རྒྱ་ཆེན་སྤྱོད་པའི་གྲོལ་ཡིན་ན་དེ་སངས་རྒྱས་བཅོམ་ལྡན་འདས། སངས་རྒྱས་བཅོམ་ལྡན་འདས་བྱས་ནས་རྒྱལ་ཚབ་བྱམས་པ་མགོན་པོ། རྒྱལ་ཚབ་བྱམས་པ་མགོན་པོ་ནས་ཐོགས་མེད། ཐོགས་མེད་ནས་དབྱིག་གཉེན། དབྱིག་གཉེན་ནས་དེ་ནས་མར་བྱས་ནས་བརྒྱུད་ནས་ཟེར། དེ་ནས་དམ་པ་སངས་རྒྱས། དམ་པ་སངས་རྒྱས་ནས་མར་བརྒྱུད་དེ་གང་ལ་འདི་ཨོ་ཡ་བོད་དོན་མངོན་རྟོགས་ཀྱི་རིམ་པའི་གི་དེ་ནས་ང་རང་ཚོ་ཡིན་ན་ཡུམ་གང་ཟེར་ཟེར་ན་ཡུམ་གྱི་སྒོ་ནས་དེ་ནས་བརྒྱུད་པ་གཞན་གཅོད་ཀྱི་བརྒྱུད་པ་གཉིས་པ་དེ་འདྲ་བཤད་རེད། གསུམ་པ་རེ་བཤད་གི་ཡིན་ན་ཨོ་དེ་ནས་ད་གི་འདི་རེད། གང་ཟེར་ཟེར་ན་མ་གཅིག་ལབ་ཀྱི་སྒྲོན་མ་མ་གཅོད་རེད། མ་གཅོད་དེ་ནས་མདོ་དང་སྔགས་གཉིས་ཀ་སྤྲེལ་ནས་ཨོ་ཡ་དེ་ནས་ཁུར་པར་གཉིས་སུ་བརྒྱུད་དེ་གང་ལ་དེ་ནས་ཕྱག་རྒྱ་ཆེན་པོའི་ལྟ་བ་ལ་བསྡད་པའི་སྒོ་ནས་ཨོ་ཡ་དེ་ལྟ་བུའི་མ་གཅིག་ཁྲོས་མ་ནག་མོའི་ལྷ་ཡི་རྣལ་འབྱོར་ལ་བརྟེན་ནས་སྒོམ་རྒྱུ་དེ་ལ། དེ་ནས་འདི་ཟེར་རེད། དེ་ནས་གང་ང་རང་ཚོ་ན་མ་གཅོད་ཟེར་རེད། དེ་ཡིན་དུས་དམ་པ་སངས་རྒྱས་བར་དུ་གཅིག་པ་རེད། དམ་པ་སངས་རྒྱས་ནི་དེ་མ་གཅིག་ལབ་སྒྲོན་གྱི་མ་གཅོད་ཟེར་མཁན་ཅིག་ཆགས་པ་རེད། དེ་ཡང་དཔེ་མི་ཁོང་རང་ཐུན་མོང་མ་ཡིན་པའི་ཁྱད་ཆོས་དེ་དེ་ནས་ཁུར་པ་ང་རང་ཚོ་ཡི་དེ་ནས་སྔགས་ཀྱི་དེ་ནས་རྣལ་འབྱོར་ལ་བརྟེན་ནས་ལྷ་ཡི་རྣལ་འབྱོར་ལ་བརྟེན་ནས་དེ་ནས་ཁུར་པ་གཅོད་ཀྱི་སྒོམ་པ་དང་སྒོམ་རྒྱུ་དེ་ཤེས་རབ་གཉིས་ཕ་རོལ་ཏུ་ཕྱིན་པ་ད་སྒོམ་རྒྱུ་དེ་རེད་བ་མ་རེད། ད་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ། སོ་སོ་རང་རིག་ཡེ་ཤེས་སྤྱོད་ཡུལ་བ། དུས་གསུམ་རྒྱལ་བའི་ཡུམ་ལ་ཕྱག་འཚལ་ལོ་ཟེར་སྒོམ་རྒྱུ་དེ་རེད། གཅོད་དེ་རེད། དེ་ཡིན་དུས་གང་ལ་དེ་གཅོད་དེ་ལ་ཡང་། ད་ཡང་མཁན་པོ་ཟླ་ཟེར་རིན་པོ་ཆེ་གསུང་གི་ནས་ད་ཐམས་ཅད་རེ་རེ་ལྔ་དང་། སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའ། རེ་རེ་མ་ཤེས་ཀྱི་ཡིན་པ་ཐག་ལ་མ་པ་ཐར་ཟེར་ཐག་ཟེར་དང་རེ་རེ་གི་དེ་ནས་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ཀྲོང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 ་ཟེར་འདི་རུ་སྒྲོག་གོ་རེད་ཟེར། ཁ་ཤས་མ་ཤེས་བརྗོད་མེད་ཟེར་དུས་ག་དེ་སྒོམ་རྒྱག་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་ནམ་མཁའ་ལ་བརྟེན་ནས་སྒོམ་རྒྱག་ད་དོན་དུ་དོན་དག་གོ་དེ་རེད་དོ། ཁ་ཤས་ཡང་རྩམ་པ་ཟ་རྒྱུ་སྟོབས་ཆེ་ཟེར་སྨྲ་བསམ་བརྗོད་རྫོགས་སོ་ཟེར་ཆོས་གྲོགས་ཅིག་ཡོད་ལ། དེ་ནང་བཞིན་ཅིག་ད་མདོ་གང་ན་གང་ཡིན་ན་ཡིན་ན་འདོན་རྒྱུ་དེ་སྨྲ་བསམ་བརྗོད་མེད་དོན་དུ་དེ་ལ་དེ་ནས་ཉམས་སུ་ལེན་སྟངས་ཀྱི་སྒོ་ནས་དེ་རང་རང་སོ་སོ་འདྲ་མི་འདྲ་མ་སོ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 ་ཉམས་ལེན་ད་ཡིན་ནའི་གི་གཅོད་ཐམས་ཅད་ཀྱི་རྩ་བ་དེ་སྨྲ་བསམ་བརྗོད་མེད་ཤེས་རབ་ཕ་རོལ་ཕྱིན། མ་སྐྱེས་མི་འགག་ནམ་མཁའི་ངོ་བོ་ཉིད་རེད་ཟེར། མཁན་རིན་པོ་ཆེ་ཟླ་བའི་འོད་ཟེར་གྱིས་དེ་འདྲ་གསུང་གི་འདུག་ཨོ་ད་དེ་དངོས་གནས་ཡིན་རེད་རེད་དེ་རེད་བ། ད་དེ་ཡི་གཅོད་དེ་ད་ད་ལྟ་ང་ན་བདུད་འཇོམས་རིན་པོ་ཆེ་གི་འདི་གཅོད་དེ་གང་རེད། བདུད་འཇོམས་ཁྲག་འཐུང་བདུད་འཇོམས་གླིང་པའི་གི་གཅོད་དེ་གང་འདྲ་རེད་ཟེར་བ་ཅོ་ད་ཁྲག་འཐུང་བདུད་འཇོམས་གླིང་པའི་གཅོད་དེ་ལ་ད་ ཁྱད་ཆོས་བསམ་གྱིས་མི་ཁྱབ་པ་ཅིག་ཡོད་རེད། དེ་ཁྱད་ཆོས་བསམ་གྱིས་མི་ཁྱབ་གང་བ་རེད་ཟེར་བ་ཅིན་ཕར་གཅིག་དམ་པ་སངས་རྒྱས་ཀྱི་ཞལ་དངོས་སུ་གཟིགས། དེའི་གི་དེ་ནས་སྐོར་པར་ང་རང་ཚོ་ཡིན་ན་དགོངས་བརྒྱུད་ཀྱི་བྱིན་རླབས་ཐམས་ཅད། མ་གཅིག་ལབ་སྒྲོན་ཡང་དངོས་སུ་ཞལ་གཟིགས་ཅིག་ལུང་བསྟན། དེའི་གི་དེ་ནས་སྐོར་དགོངས་བརྒྱུད་ཀྱི་བྱིན་རླབས་ཐམས་ཅད་མ་རྒྱུད་ཀྱི་བརྒྱུད་པ་དེ་ཡང་ལྡན། ཕ་རྒྱུད་ཀྱི་བརྒྱུད་པ་དེ་ཡང་ལྡན། མ་ཚད་པའི་གཅིག་གི་དཔལ་ས་ར་ཧ་དངོས་སུ་ཞལ་མཇལ། གུ་རུ་རིན་པོ་ཆེ་ཞལ་མཇལ་ན་དེ་གཅོད་ཀྱི་གདམས་པ་ལ་སོང་། ད་དེ་དེ་དངོས་གནས་ཀྱི་དེ་ནས་སྐོར་བརྒྱུད་པ། ཕ་རྒྱུད་དང་ཕ་ཆོས་དང་མ་ཆོས་གཉིས་ཀྱི་བརྒྱུད་པ་དེ་ལྡན་པའི་མ་ཐོག་ལ། དེའི་ཐོག་ལ་ཅི་ཡོད་རེད་ཟེར་བ་ཅིན་དེ་ནི་ཁོ་ར་ཕར་ང་རང་ཚོ་ཡིན་ན་དེ་ནི་གུ་རུ་རིན་པོ་ཆེ་དང་ས་ར་ཧ་གི་གདམས་པ། འོ་ཡ། དེ་ནི་ཁོ་ར་ཕར་ང་རང་ཚོ་ཆོས་ཉིད་ནམ་མཁའི་ཀློང་ཆེན་ནས་འབྱུང་བའི་གི་གཅོད་ཀྱི་གདམས་པ་དེ་རེད། ད་དེ་ལ་ཡང་ད་རུང་ཁྱད་ཆོས་ཅི་ཞིག་གང་ཡོད་རེད་ཟེར་བ་ཅིན་བརྒྱུད་པ་དེ་ཉེ་བ་ལ་ད་དངོས་གནས་ཀྱི་ཞལ་གཟིགས་ལུང་བསྟན་ཐོབ་པའི་གི་དེ་ནི་དངོས་གནས་ཀྱི་ད་ལྟ་ང་རང་ཚོ་འདི་རུ་ཚོགས་གླིང་རིན་ཆེན་ཕྲེང་བའི་བརྒྱུད་པ་ཚོ་དཔེ་རིང་པོ་རེད་བ། དེ་བླ་མ་བརྒྱ་ཕྲག་ཁ་ཤས་རྒྱུགས་བསྡད་ཡོད་རེད། ད་ད་ལྟ་ཚོགས་གླིང་གི་རིན་ཆེན་ཕྲེང་བ་གི་འདི་ལ་བསམ་བློ་བཏང་བ་ཡིན་ན། མ་གཅིག་ལབ་སྒྲོན་གང་ཟེར། མ་གཅིག་ལབ་སྒྲོན་ད་ཞལ་གཟིགས་ལུང་བསྟན་ཐོབ་པ་དེ་དེ་བརྒྱུད་པ་དེ་ཉེ་བརྒྱུད་བྱས་པ་རེད། ཕ་གཅིག་དམ་པ་སངས་རྒྱས་ཕ་རྒྱུད་ཀྱི་བརྒྱུད་ཉེ་བ་དེ་ཡང་བདུད་འཇོམས་རིན་པོ་ཆེ་ལ་དེའི་ཉེ་བརྒྱུད་བྱས་རེད། ཕ་རྒྱུད་ཕ་ཆོས་མ་ཆོས་གཉིས་ཀར་གྱི་ཉེ་བརྒྱུད་དེ་ལྡན་པའི་ཐོག་དེ་ལ་དེ་ནི་གུ་རུ་རིན་པོ་ཆེ་ལ་ས་ར་ཧ་གི་དེ་ནི་གདམས་པ་དེ་ནི་ཁོ་ར་ཕར་དངོས་གནས་ཀྱི་བསམ་གྱིས་མི་ཁྱབ་ཀྱི་གདམས་པ་དེ་དེ་ཁྲག་འཐུང་བདུད་འཇོམས་གླིང་པ་ལ་ཡོད་རེད། ད་ཡང་དེ་ལས་དེ་ནི་གཞན་དང་མ་འདྲ་བའི་ཁྱད་པར་གཞན་དག་ཅིག་གང་བ་རེད་ཟེར་ན། འོ་ཡ། དེ་ནི་ཁོ་རང་ལྷ་ཡི་རྣལ་འབྱོར་ལ་བརྟེན་ནས། མ་གཅིག་ཁྲོས་མ་ནག་མོ་ལྷ་ཡི་གི་རྣལ་འབྱོར་ལ་བརྟེན་ནས། འོ་དེ་རྫོགས་པ་ཆེན་པོ་ཉམས་སུ་ལེན་རྒྱུ། ད་དེ་གཅོད་འདི་ད་ལྟ་བདུད་འཇོམས་རིན་པོ་ཆེ་གི་གཅོད་དེ་རྫོགས་པ་ཆེན་པོའི་ངང་ནས་ཉམས་སུ་ལེན་རྒྱུ་གཅོད་དེ་ཡིན་དུས་གང་ལ་དེ་ལས་ཀྱང་དེ་ནས་ཀར་པར་ད་དབུ་མ་ཕྱག་ཆེན་རྫོགས་ཆེན་ཟེར་དུས་གང་ལ་ད་ཅིག་ཡང་ཅུང་མ་བཤད་བཤད་ན་ཡང་མི་ཁ་ཤས་སྣང་བ་འགྲོ་མིན་ཏེ། འོ་ཡ། དེ་ནས་ཀར་ལྟ་བ་རྫོགས་པ་ཆེན་པོའི་གི་ངང་ནས་ཉམས་སུ་ལེན་རྒྱུ་གི་གཅོད་དེ། དེ་བདུད་འཇོམས་གླིང་པ་དང་ང་རང་ཁྲག་འཐུང་བདུད་འཇོམས་གླིང་པའི་གཅོད་འདི་ཁོ་ན་རེད། འོ་ཡ། དེ་ཡིན་དུས་ཁ་ཤས་ཕྱག་ཆེན་གྱི་སྒོ་ནས་ཉམས། ཁ་ཤས་དབུ་མ་གི་སྒོ་ནས་ཉམས་སུ་ལེན་དགོས་རེད། འོ་ཡ། དེ་ནས་ཀར་པ་ང་རང་ཚོ་དམ་པ་སངས་རྒྱས་དང་དབུ་མའི་གི་དེ་ཚོ་ཉམས་སུ་ལེན་དགོས་རེད། འོ་ཡ། དེ་ནས་མ་གཅིག་ལབ་སྒྲོན་ནས་ཕྱག་ཆེན་གྱི་སྒོ་ནས་ཉམས་སུ་ལེན་དགོས་རེད། རྫོགས་པ་ཆེན་པོ་ད་ལྟ་འདི་གི་དེ་བདུད་འཇོམས་གླིང་པའི་གི་རྫོགས་ཆེན་གྱི་སྒོ་ནས་ལྟ་བའི་གི་སྤྱིའི་རྒྱབ་ནས་བྱ་བའི་གི་སྤྱི་འགྲོས་སྒོ་ནས་རྫོགས་ཆེན་གྱི་ངང་། ད་དེ་ཡིན་དུས་གང་བདུད་འཇོམས་རིན་པོ་ཆེ་གཅོད་དེ་དཔེ་མི་སྐད་གྲགས་ཆེན་པོ། ཐམས་ཅད་དེ་ལ་དད་པ་ཆེན་པོ། ལྷག་པར་དུ་ཡང་དེང་སང་དུས་ཚོད་ལ་ཅིག་གཅོད་བཏང་མཁན་མདའ་རུ་གཏོང་མཁན་སྟོང་ཕྲག་རེ་ཟེར་ཏེ་དེ་འདྲ་རིམ་པ་རིམ་ཟེར་མང་པོ་སྤྲོ་གི་འདུག་ང་དཔེ་མི་དུས་དུས་དད་པ་དཔེ་མི་སྐྱེ་གི་འདུག་དུས་དུས་ནི་ཅིག་དེ་ཅིག་ག་འདྲ་འདྲ་ཡིན་ན་ཅིག་ཁ་རོ་ཅིག་འདིར་ཅིག་བྲོ་འཁྲབ་རྒྱུ་འདྲ་བོ་བྱེད་མཁན་འདྲ་བོ་ཅིག་དེ་འདྲ་ཡང་མཐོང་གི་འདུག་དེ་འདྲ་མཐོང་དུས་སེམས་པ་སྐྱོ་བ་སྐྱོ་གི་འདུག་ཨ་ཡ། གཅོད་ཁྲིད་ཡང་མ་ཞུས། སྔོན་འགྲོ་ཡང་མ་བསྐྱལ། ཡི་གེ་སྦྱང་རྒྱུ་དང་མདའ་རུ་སྦྱང་རྒྱུ་མཉམ་དུ་བྱས་ནས་ཟེར་བར། དེ་འདྲ་རེ་བྱས་བསྡད་མཁན་འདྲ་བོ་དེ་དེ་ཅི་ཅི་ཡིན་འདི་ཡིན་ཅི་ཅི་ག་མེད་མཁན། དེ་བར་སྐབས་ཅིག་ནས་ང་མདའ་རུ་གཏོང་ལ་ཉོབ་གི་འདུག་ཟེར་ཏེ་མདའ་རུ་འབྲི་ལུགས་ཚོ་མ་གི་ནི། གང་ཟེར་ཟེར་ན་བདག་པོ་མ་བརྒྱབ་བཞག་དང་། དེ་ནས་ང་རང་ཚོ་ཏོག་ཙམ་ཅིག་གི་ད་མི་དེ་ཅིག་ཆོས་ཁྲིད་ཤོར་འགྲོ་བ་དེ་འདྲ་རེད་བ། དེ་ཡིན་དུས་གང་ལ་ད་མདའ་རུ་དཀྲོག་ན་ཡག་པོ་རེད་དེ། དཀྲོག་ལུགས་དཀྲོག་སྟངས་དེ་དེ་འདྲ་ཅིག་རེད་འདོད་རེད། དེ་ཡིན་དུས་ད་གཅོད་ཁྲིད་དེ་ཡིན་གཅིག་མིན་གཅིག་ཞུ་དགོས་རེད། གཅོད་ཁྲིད་དེ་ཞུ་བར་བྱེད་པ་ལ་ང་དེ་ནས་གཅོད་ཀྱི་དེ་ནས་འགྲོ་ལུགས་འགྲོ་སྟངས་ཐམས་ཅད་དེ་ཡག་པོ་ཅིག་ཧ་མ་གོ་བ་ཡིན་ན། དེ་མདའ་རུ་དཀྲོག་པ་ཙམ་ཅིག་གིས་ཕན་ཐོགས་ཀྱི་མ་རེད། དེ་ནི་ང་རང་ཚོ་གི་ནམ་མཁའ་ཁྱུང་རྫོང་ན། ཕད་ཀྱི་ཕད་ངོ་མ་ཤེས་ན་རང་སྲོག་རང་གིས་གཅོད་པ་ཡིན་ཟེར་ཏེ། ཕད་རྒྱག་རྒྱུ་དེ་དཔེ་ཉེན་ཁ་ཚ་བོ་ཡིན་ཟེར་ལབ་པ་རེད། འོ་ཡ། དེ་དེ་ཡིན་དུས་གང་ད་དེ་འདྲ་འདྲ་ཅིག་རེད། ད་ད་རུང་མང་པོ་བཤད་ཀྱི་འདུག་ད་ཡང་མང་པོ་བཤད་ན་གང་བྱེད། ད་དུས་ཚོད་འགྲོ་ལོ་རེད་བ། ཡ། ད་ཅི་ཡིན་ནམ། འདི་སྙིང་ཐིག་གི་གཅོད་རེད། དེ་འདུས་བསྡུས་ཀྱི་མ་གསུངས་མི་འདུག་ད་ང་ཚོ་ནི། ཨོ་ཡ། དེ་ནས་གར་པར། ཨོ་ཡ། འདི་ལ་དེ་ནས་གང་ཟེར་ཟེར་ན་མཚན་གུང་དེ་ནས་ནང་འགྱེད། ཐོ་རངས་དཀར་འགྱེད། ཉི་ཤར་ལ་ཕྲ་འགྱེད། ཨོ་ཡ། དེ་ནས་གར་པར། དགོང་དག་ལ་སྨན་འགྱེད་ཟེར། ད་དགྱེས་བཞེས་བཏང་རྒྱུ་ཡོད་རེད། ད་དགྱེས་བཞེས་ཀྱི་དམིགས་རིམ་ཚོ་ཐམས་ཅད་སོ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 ་ཡོད་རེད། གཅོད་ཀྱི་གཉན་སར་འགྲོ་རྒྱུ་ཚོ་ལ་གཉན་སར་འགྲོ་བའི་གི་དམིགས་པ་སོ་སོ་ཡོད་རེད། གཉན་སར་འགྲོ་བའི་གནས་སྐབས་སུ་ཡང་དེ་ནས་གཉན་ས་ལ་ཡང་ང་རང་ཚོ་འཆམ་ནང་བཞིན་ཅིག་ཡང་ཁོ་རང་ཁོ་རང་གི་འགྲོ་ལུགས་ཆ་ཚང་ཅིག་མ་ཤེས་ན་གཉན་སར་འགྲོ་ཡིན་ཟེར་ཅིག་ཁུར་པོ་ཅིག་ཁུར་རྡོ་ལེ་ཉལ་སྡོད་རྒྱུ་མ་རེད། དང་པོ་ཡ་གི་ནས་འགྲོ་དུས་གང་ལ་དམིགས་པ་ག་འདྲས་ཅིག་ཤར་ནས་ཕ་གི་ནས་དེ་ནས་ཁུར་བྲོ་ར་འཕུར་སྐྱེད་ག་འདྲས་ཅིག་དགོས་རེད། ཨོ་ཡ། གཉན་སར་འགྲོ་བའི་ཐོ་ག་འདྲས་བཙུགས་དགོས་རེད། ཡ་ཡ། དེ་གང་ལ་དེ་ནས་གཉན་ས་ནང་ལ་གཅོད་ག་འདྲས་བཏང་དགོས་རེད། སྔ་རོགས་ཡ་གཅོད་བསྡུས་ནས་ཡར་ལ་འོང་སྟངས་ག་འདྲས་དགོས་རེད། དམིགས་པ་ག་འདྲས་བྱེད་དགོས་རེད། ད་ལ་དཔེ་ཅིག་དེ་ལ་སློབ་སྦྱོང་འདྲ་བོ་ཉི་མ་ཁ་ཤས་ཤིག་མ་བྱས་ན་ཅིག་མགོ་མི་ཚོས་ཚོས་འདྲ་བོ་ཡོད་རེད། དེ་འདྲ་ལམ་སང་ལམ་སང་མདའ་རུ་དཀྲོག་འདི་རུ་དཀྲོག་ཆོག་ཆོག་གྲི་རུ་དཀྲོག་ཆོག་ཆོག་ཨོ་མདའ་རུ་དཀྲོག་ཆོག་ཆོག་བ་དང་བུ་དུང་བྱེད་ཆོག་ཆོག་འདྲ་བོ་ཅིག་མེད་མཁན་འདྲ་བོ་ཅིག་ཡོད་རེད། ཨོ་དེ་ཡིན་དུས་གང་དེ་ལྟ་བུ་རེད། དེ་ཡིན་དུས་དེ་ད་དེ་འདྲ་ཡིན་དུས་གང་ད་མང་པོ་མང་པོ་ལབ་ན་དུས་ཚོད་མང་པོ་རྫོགས་འགྲོ་རེད། དེ་ཡིན་དུས་གང་དེ་ལྟ་བུ་བྱེད་དང་ད་ཁྱེད་རང་ཚོ་དགེ་བ་ཧ་གོ་ན། ཡ་ཁྲོ་མོའི་གི་གཅོད་ཁྲིད་དེ་བོ་ཞུ་རྒྱུ་གི་དེ་ནས་དེ་འདྲ་བྱེད་དགོས་རེད། གཅོད་ཁྲིད་དེ་ཡག་པོ་ཞིག་ཞུས་ནས་དེ་གཉན་ས་འགྲིམ་དགོས་རེད། ད་གཉན་ས་དེ་ང་ཚོ་སྡུག་ཤོས་ལ་ཉི་མ་དགུ་འགྲོ་དགོས་རེད། ནམ་མཁའ་ཁྱུང་རྫོང་ལུགས་ལ་ཉིན་ཤས་ཉི་མ་དགུ། དེ་ནས་ཡག་པོ་འགྲོ་ཐུབ་ན་གཉན་ས་རྒྱལ་ས་འགྲིམ་དགོས་རེད། གཉན་ས་རྒྱལ་ས་ཟེར་དུས་གང་ལ་ཆུ་མིག་100་དང་དུར་ཁྲོད་100་དང་རི་ཁྲོད་100་ལ་གཉན་ས་རྒྱལ་བ་འགྲོ། དེ་ཡང་གཉན་ས་འགྲོ་ས་དེ་ས་ཆ་སྐྱེ་ས་ཡག་པོ་ལ་མ་རེད། དུར་ཁྲོད་འདྲ་བོ་དང་ས་བཙན་ས་འདྲ་བོ་དང་ས་དེ་ནས་འཇིགས་ས་འདྲ་བོ། ད་དེ་རང་གི་རྟོགས་པ་གི་ཆུན་མི་ཆུན་ལ་བརྟེན་རྟོགས་པ་ཆུན་གྱི་ཡོད་ན། དུར་ཁྲོད་དང་དེ་འདྲའི་གི་ས་བཙན་ས་ཟུག་ས་དེ་འདྲ་འགྲོ་དགོས་རེད། ད་རང་གི་རྟོགས་པ་ཆུན་གྱི་ཡོད་ན་ཅུང་མ་ས་འཇམ་པ་འགྲོ་དགོས་རེད། དེ་ཡང་འགྲོ་ས་དེ་ཡང་གཉན་ས་ཅི་ཡང་དེ་ནས་ཉི་མ་རེ་རེ་ལ་ས་དེ་ནས་ཁོ་ར་ཕར་རྗེས་འགྲོ། འགྲོ་གི་རེད་མ་གཏོགས་ཞག་པོ་གཅིག་གི་བསྡད་ས་གཅིག་ལ་འགྲོ་རྒྱུ་ཡོད་མ་རེད། ཉིན་ཞག་ཉི་མ་བདུན་འགྲོ་བའི་གནས་སྐབས་སུ་ཆར་པ་རྒྱག་གི་ཡོད་ན་རེད། གཅན་གཟན་གྱི་འཇིགས་པ་ཡོད་ན་རེད། ཆུ་ཡི་འཇིགས་པ་ཡོད་ན་རེད། གང་གི་འཇིགས་པ་ཡོད་ན་རེད། དེ་ཉི་མ་དགུ་དེ་བཙུགས་ཚར་དུས་སྒང་ལ་གཉན་ས་དེ་འགྲོ་དུས་ན་རེ་འགྲོ་གི་རེད་མ་གཏོགས་དེ་ཨར་སྐབས་སྐེད་པ་གཅིག་ཉི་མ་གཅིག་ངར་ཚར་ཡང་གཉན་ས་དེ་ཡང་འགོ་ནས་འགྲོ་དགོས་དེ་དེ་འདྲ་ཡོད། དེ་ཏོག་ཙེ་དེ་ལག་ལེན་དེ་དཀའ་ལས་ཁག་ཆགས་ཏེ་ཡོད་རེད། དེ་ཡིན་དུས་ལས་སླ་པོ་ཅིག་མེད་རེད། དེ་ཡིན་དུས་གང་དེ་འདྲ་རེད། དེ་སྔར་ཉི་མ་མདའ་རུ་དཀྲོག་མཁན་ཚོ་དཔེ་རྩ་ཆེ་བོ་བརྩི་གི་རེད་ཟེར་ཏེ་བདེན་པ་རེད་བ། ཐམས་ཅད་ཀྱིས་དེ་འདྲ་རེད། ན་ནིང་བླ་མ་གང་ཤར་གྱིས་དེ་གསུངས། སྔར་ཉི་མ་ནི་མདའ་རུ་དཀྲོག་མཁན་དེ་དཔེ་ང་ཚོ་རྩིས་ཆེན་པོ་འདྲ་བརྩི་གི། ད་དེང་སང་ཐམས་ཅད་མདའ་རུ་ཁྱེར་ཏེ་གང་ཡིན་ན་ཅི་ཤེས་ཟེར་གི་རེད། ཨོ་དེ་ཟེར་གི་བདེན་པ་རེད། ཁོང་རྩ་ནས་མ་ནོར་བ། སྔར་ཉི་མའི་རྒྱལ་བ་གོང་མ་རྣམས་ཀྱིས་དེ་ནས་ཞལ་རྒྱུན་དང་མཐོང་རྒྱུན་དེ་མཐོང་བསྡད་པའི་སྐད་ཆ་རེད། ང་རང་ཚོ་འོམ་ལོ་རོང་ཚོ་ལ་ཡ་ད་རང་དེ་བྱུང་བ་ཅིག་མདའ་རུ་དཀྲོག་ན་རྩ་ཆེ་སའི་བརྩི་ག་ཅིག་རེད། རྟོགས་པ་ཡོད་མདོག་མདོག་རེད་བོ་ཅིག་ཁོ་རང་རྟོགས་པ་ཡོད་མདོག་མདོག་རེད། མི་ཡ་ཅིག་ཡིན་ཡིན་རེད་བསམ་བསམ་འདྲ་ཅིག་ག་ཅིག་བ་རེད། དེ་བྱེད་པའི་རྒྱུ་མཚན་དེ་མང་པོ་ཅིག་སྔོན་མའི་གི་འགྲོ་ལུགས་འགྲོ་སྟངས་དེ་ཆ་ཚང་བྱས་ཡོང་དུས་སྒང་ལ་ཏོག་ཟེར་དེ་ད་དེང་སང་དེ་ཅན་གཅོད་ཁྲིད་ཞུ་མཁན་ཡོད་མ་རེད། སྒྲུབ་མཁན་ཡོད་མ་རེད། ཡང་དེ་འདི་སྒང་ད་ད་ལྟ་ད་ག་འདྲ་རེད་ཅིག་ང་རང་ཚོ་འོམ་ལོ་རོང་ལ་བསམ་བཏང་ན་སྙིང་རྗེ་འདི་ད་དག་སང་སྐྲ་ཕུད་བཅད་ཙམ་རེད་མ་གཏོགས་འབུམ་ལྔ་དེ་ཡང་མ་ཤོར་ཟེར། ཆོས་པའི་གྲལ་ལ་མི་ཟེར། འབུམ་ལྔ་མ་ཤོར་ན་ཆོས་པའི་གྲལ་ལ་མི། ད་འབུམ་ལྔ་འཁྱོལ་ཟེར་རེད་ཟེར། ད་དག་སང་དེ་ཟེར། དག་སང་གཅོད་ཁྲིད་ཡང་མ་ཞུས་རེད་ཟེར། ད་དེ་ཟེར་གཙོ་བོ་ཟེར་མཁན་ཚོ་ཁང་ཁུང་ཚོ་ཟེར། ཁང་ཁུང་ལ་སྔོན་མ་བླ་མ་མང་པོ་བྱས། ཆོས་པ་མང་པོ་བྱས། འགྲོ་ལུགས་ཡག་པོ་ཤེས་ཀྱི་རེད། ཁང་ཁུང་གི་དེ་ཨི་བི་རྒན་མོ་དང་མེའི་རྒྱལ་པོ་ཐམས་ཅད་ད་འདི་དག་སང་ཅང་སྐྲ་བཅད་ཙམ་མ་ན་འབུམ་ལྔ་མ་འཁྱོལ་རེད་ཟེར། ཆོས་པའི་གྲལ་ལ་མི་ཚོ་རེད། ད་དེང་སང་འབུམ་ལྔ་འཁྱོལ་གོ་མེད། ལམ་སང་མདའ་རུ་ཁྱེར་ཀྲོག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 ་ཆོག་ཆོག་རེད། དེ་དེ་འདི་ད་འབུམ་ལྔ་འཁྱོལ་ཟེར་རེད། དག་སང་གཅོད་ཁྲིད་ཡང་མ་ཞུས་རེད། འདི་ད་གཉན་ས་ལ་མ་ཕིན་དག་ཟེར་ཟེར། ངའི་འདི་སྤྲུལ་འདི་ད་འོ་དེ་དེ་འདི་དེ་ནས་གཉན་ས་ལ་འགྲོ་གོ་རེད། གཉན་ས་ལ་སོང་ས་ནས་དེ་ནས་བཟོ། དེ་ནས་ཁྲོ་མོའི་སྔོན་འགྲོ་བསྐྱལ་རྒྱུ་ལ་སོགས་པ་དེ་འདྲ་རིམ་པ་དེ་འདྲ་རེད། ད་ཁྲོ་མ་ལ་དེང་སང་དད་པ་ཆེན་པོ་འདུག་དེ་ཡིན་དུས་ཐོག་མར་ཁྲོ་མ་ལ་དད་པ་བྱུང་ན་ཁྲོ་མོའི་གི་འགྲོ་ལུགས་འགྲོ་སྟངས་འདྲ་བོ་དེ་དེ་འདྲ་ཡིན་པ་དེ་ཧ་གོ་དགོས་རེད་ཟེར། ཡ་དེ་ལ་འདིར་ཀུ་སུ་ལི་ཡི་གི་ཚོགས་བསགས་ཅེས་དེ་སྐྱབས་མགོན་བདེ་རྒྱས་རིན་པོ་ཆེ་གི་ཕྱག་ལེན་རེད། སྐྱབས་མགོན་བདེ་རྒྱས་རིན་པོ་ཆེ་ཕྱག་ལེན་དེ་སྐྱབས་མགོན་བདེ་རྒྱས་རིན་པོ་ཆེ་ཁོང་རང་གི་བཟོས་ཀྱོག་མ་རེད། བདུད་འཇོམས་གླིང་པའི་ཕྱག་ལེན་རེད། བདུད་འཇོམས་གླིང་པ་ཁྲག་འཐུང་བདུད་འཇོམས་གླིང་པའི་གི་ཕྱག་བཞེས་རེད། དེ་ཡིན་དུས་ཁྲག་འཐུང་བདུད་འཇོམས་གླིང་པ་གི་ཕྱག་བཞེས་ཐུན་མོང་མ་ཡིན་པ་ཅིག་དེ་ནས་ང་ཚོ་ནམ་མཁའ་ཁྱུང་ཚང་ལ་ཡོད་པ་རེད། ད་ལྟ་བར་དུ་ཡོད་དེ་རེད་བ། དེ་ཡིན་དུས་སྒང་ལ་དེ་ལ་ཉམས་ཆག་མ་བྱུང་བ་རེད། ད་ཅིག་སྒོམ་ཐུབ་མི་ཐུབ་ད་ཏོག་ཏོག་བྱུང་འོ་གྱུར་ཏེ་ཆོས་པ་རྒན་པ་ཐམས་ཅད་ད་ལྟ་ངས་ལབ་མཁན་ནང་བཞིན་ཉམས་ལེན་བྱས་ནས་འགྲོ་ཤེས་པ་རེད། ད་ཅིག་སེམས་རྒྱུད་ཀྱི་ངོས་ནས་ཆགས་སོགས་ཉོན་མོངས་ཆོས་ཡོད་མེད་ནི་ཧ་གོ་གི་མ་རེད་བ། ཅིག་བདག་འཛིན་ཆོས་ཡོད་མེད་དང་ཅིག་ཅི་འདྲ་བྱེད་ཡོད་མེད་དེ་ནི་ཧ་གོ་གི་མ་རེད། གཞན་ད་ང་ཚོ་ཆོས་པ་མང་པོ་ཅིག་དངོས་གནས་བདག་འཛིན་ཆོས་བསྡད་མཁན་འདྲ་ཡོད་རེད། ད་ང་ཚོ་ཡ་གིན་ད་ལྟ་བླ་མ་ཡོད་བསྡད་མཁན་ད་བླ་མ་མང་ཆེ་གྲོངས་ཚར་སོང་། ད་བླ་མ་ཡོད་བསྡད་མཁན་ཡ་གིན་ནི་བླ་མ་རིག་གྲོལ་ཟེར་མཁན་ཆོས་དངོས་གནས་དེ་ཚོ་དཔེ་བདག་འཛིན་ཆོས་བསྡད་མཁན་འདྲ་ཅིག་འདུག་ངས་འདུག་བལྟས་དུས་སྐབས་ནང་གི་སྐད་ཆ་བཤད་གི་མ་རེད། རྒྱུའི་སྐད་ཐོབ་སྐད་ཆ་བཤད་གི་མ་རེད། བླ་མའི་གི་སྐད་ཆ་བཤད་ན་ནི་མིག་ཆུ་ཆུ་ནང་བཞིན་གྱི་རྒྱུག་འོང་གི་རེད། དངོས་གནས་ཀྱི་དེ་ནས་དེ་ནས་ད་ན་ནིང་བླ་མ་པད་མ་ཟེར་མཁན་འདྲ་བོ་དང་བླ་མ་ད་ལྟ་ཡ་གི་ནི་དོན་གྲུབ་འཇིགས་མ་ཟེར་མཁན་ཚོ་དཔེ་ཚེ་དང་སྒྲུབ་པ་མཉམ་སོང་། ད་དེ་འདྲའི་སྒྲུབ་པ་བྱེད་མཁན་དེ་བོད་ལ་ཡང་དཀོན་པོ་ཡིན་གྱི་རེད། ཁམས་ཚོ་ད་ཆོས་སྒྲུབ་ས་གཙོ་བོ་དེ་ཁམས་ལུང་པ་ཕྱོགས་རེད། དེ་ཁམས་ལུང་པ་ཕྱོགས་ལ་དེ་འདྲ་ལོ་ངོ་50་ང་གྲངས་ཅིག་འཁོར་བར་ང་ཚོ་སྤུ་གུ་ལྟ་ག་ལྟོ་ག་ཡོད་དུས་གང་ལ་ཁོང་རྣམ་པ་མཚམས་དེ་དེ་འདྲ་མཚམས་དེ་སྒྲུབ་པ་ཉན་ག་དེ་འདྲ་ཡོད། ད་རང་ཡང་ཁ་ཤས་ཡོད་རེད། ཡ་གི་ནི་ད་བླ་མ་རྣམ་དག་ཟེར་མཁན་འདྲ་བོ་དང་ཁ་ཤས་ཁ་ཤས་ད་ལྟ་ཡང་འདུག་སྟེ། ད་མང་ཆེ་བ་བླ་མ་ཞལ་བགྲེས་པ་ཚ་བ་ཐམས་ཅད་ཕེབས་ཚར་སོང་། ཨོ་ད་ཁོང་ཚོ་ཐམས་ཅད་ཡིན་ན་ཡང་ངས་ད་ལྟ་ལབ་མཁན་ནང་བཞིན་བྱས་ནས་འགྲོ་བསྡད་པ་དེ་འདྲ་རེད། དེ་ཡིན་ནའི་ད་ཐམས་ཅད་དེ་འདྲ་བྱས་བྱས་ནས་གཉན་ས་དྲིས་ལན་ཟེར་ཐམས་ཅད་བདག་འཛིན་ཆོད་དེ་ཡོད་རེད་ཟེར་ན་ད་སྐྱག་རྫུན་ཡིན་གྱི་རེད། བདག་འཛིན་ཆོད་རྒྱུ་དེ་ག་བ་ལ་ཁག་པོ་རེད་དེ། ཡིན་ན་ཡང་དེ་ནས་ཅིག་འགྲོ་སྟངས་འདྲ་བོ་ཅིག་ང་རང་ཚོ་གི་ཅིག་ཁྲོ་མ་གི་ཆོས་ཀྱི་ཅིག་ཉམས་སུ་བླང་སྟངས་འགྲོ་སྟངས་འདྲ་བོ་དེ་དེ་འདྲ་དེ་ད་ད་ལྟ་བར་དུ་བསྐྱངས་བཞིན་པ་རེད། ཨོ་ཡ་དེ་བསྐྱངས་བཞིན་པ་རེད། དེ་ཡིན་དུས་གང་ལ། ད་ལྟ་ང་རང་ཚོ་ཨོ་ད་ཁྲོ་མ་ཚིག་གི་ཉམས་ལེན་བྱས་ན་འགྲོ་ལུགས་འགྲོ་སྟངས་དེ་དེ་འདྲ་ཅིག་རེད་འདུག་ཨ་བསམ་པ་ཅིག་ཐམས་ཅད་ཧ་གོ་བ་ཡིན་ན་དེ་ང་རུ་མདའ་རུ་དཀྲོག་དུས་གང་ལ་བློ་བདེ་ཡང་འོང་གི་རེད། དེ་ལ་འདིར་ཀུ་སུ་ལི་ཡི་གི་ཚོགས་བསགས། ཅེས་ལུས་སྦྱིན་ཉུང་ངུ་ཞིག་འབྱུང་བ་འདི་ཟེར། ད་འདིར་དཔེ་བདེ་བོ་བདེ་བོ་འདི་ད་སྟབས་བདེ་བོ་བདེ་བོ་ཅིག་གསུངས་ཤག་ངས་འདིར་ད་མང་པོ་སྦྱར་བྱས་ན་མ་གཏོགས་གི། སྤྱིར་སེམས་ཉིད་ངལ་གསོ་ནི་ཟེར་བླ་མའི་རྣལ་འབྱོར་དང་འབྲེལ་བར་གསུངས་འབྱུང་བས་བླ་མའི་རྣལ་འབྱོར་གྱི་ཆ་ལག་ཏུ་བྱས་ཀྱང་ཡང་ཆོག་མོད་ཀྱི། ཚོགས་བསགས་པ་མཎྜལ་གྱི་ཡན་ལག་ཏུ་བྱས་ཀྱང་མི་འགལ་བས་ན་གསུངས། ད་འཇིགས་མེད་རྒྱལ་བའི་སྙིང་པོ་གིས་ནི་འདིར་དེ་ནི་མཎྜལ་གྱི་ཆ་ལ་བཞག་པ་ཡིན། ཚོགས་བསགས་ཀྱི་ཆ་ནས་བཞག་པ་ཡིན་གསུངས་རེད། སེམས་ཉིད་ངལ་གསོ་ནི་བླ་མའི་རྣལ་འབྱོར་གྱི་ཆ་ལག་ཏུ་བཞག་ནས་དེ་ནས་ཁོ་ར་གཅོད་དེ་བསྡུར་བཞག་རེད་གསུངས། ད་གང་ལྟར་ཡིན་ན་ཡང་འགྲིག་རེད། ད་ཡིན་ན་ཡང་གཅོད་ཀྱི་ནང་ན་དངོས་གནས་ཀྱི་དེ་འདྲ་གི་ཉམས་ལེན་རྒྱས་པ་དང་དཔེ་མགོ་མཇུག་ཐམས་ཅད་ཚང་ང་ཅིག་ཁྲག་འཐུང་བདུད་འཇོམས་གླིང་པ་ནང་བཞིན་ཕལ་ཆེར་དཀོན་པོ་ཡིན་འགྲོ། ཡོད་ད་ཡོད་མང་པོ་ཞིག་ཡོད་རེད་དེ། འཛིན་པ་རང་གྲོལ་ལ་སོགས་པ་མང་པོ་ཡོད་རེད་དེ། འདི་དཔེ་མེད་ཀྱི་དེ་ནས་ལྷག་པར་དུ་ཡང་པད་མ་ལུང་རྟོགས་རྒྱ་མཚོ་དེ་བཀའ་དྲིན་ཆེ་བོ་དཔེ་གཅོད་པའི་གཅོད་ཁྲིད་དེ་རྒྱས་པ། ཧ་ལས་པའི་གི་རྒྱས་པ་ཆེན་པོ་རེད། འོ་ཡ་དེ་ནས་རྒྱས་པ་ཙམ་མ་ཡིན་པ་བྱིན་རླབས་ཆེན་པོ། འོ་ཡ་དེ་ནས་ད་དངོས་གནས་ཀྱི་བྱིན་རླབས་ཆེན་པོ་ཞེ་པོ་རེད། གཅོད་པ་ཟེར་མཁན་དེ་ག་འདྲས་ཞིག་དགོས་འདུག་ཆོས་བརྒྱད་དེ་མགོ་གནོན་ག་འདྲས་བྱེད་པ། བདག་འཛིན་གྱི་དགྲ་བོ་དེ་མགོ་ལ་བྲོ་ག་འདྲས་ཞིག་རྡུང་དགོས་འདུག་བདག་འཛིན་དགྲ་བོའི་མགོ་ལ་ཆེམ་སེ་ཆེམ་ཧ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 ུང་ཕེད་ཟེར་གི་ང་ཚོ་བྲོ་ར་ཕུར་གྱི་སྒང་ལ་དེ་འདྲ་གསུངས་ཡོད་པ། འོ་ཡ་དེ་ཚོའི་སྒང་བདག་འཛིན་གྱིས་མ་བཅོས་པའི་གི་ཆོས་པ་ཅིག་གཅོད་པ་ཅིག་ཡོང་ཐབས་ཡོད་མ་རེད། དེ་ཡིན་དུས་སྐབས་འདིར་ད་དེ་ཚོ་དཔེ་རྒྱས་པ་ཚོ་ད་དེ་ཚོ་ནང་ཡོད་རེད། སྐབས་འདིར་འབྲེལ་ཏེ་གསུངས་པ་བཀའ་གྲོལ་ལ་ཡོད་པ་བཞིན་འདིར་ཡང་འཆད་དོ་ཟེར། དེ་ལ་ ཀུ་ས་ལི་ཚོགས་ཟེར། ཀུ་ས་ལ་ཟེར་ན་སྤྲང་པོ་ཟེར་རེད། སྤྲང་པོ་ཟེར་མཁན་ལ་ཀུ་ས་ལ་ཟེར་རེད། དེ་ཡིན་དུས་གང་ཟག་ཀུ་ས་ལི་པ་ཟེར་འདུག་བ། དེ་ན་སྤྲང་པོའི་གི་དོན་ཡིན་པས། ཚེ་བློས་བཏང་གི་རྣལ་འབྱོར་རི་ཁྲོད་པ་ལྟ་བུ། རི་ཁྲོད་པ་ལྟ་བུ་ཚོགས་གསོག་པའི་གི་ལོངས་སྤྱོད་ཞན་ཅིང་ཟེར། ལོངས་སྤྱོད་ཞན་པ། རང་ལ་དཀོན་མཆོག་གསུམ་མཆོད་པ་འབུལ་རྒྱུ་དེ་འདྲ་གསེར་དངུལ་ཟངས་ལྕགས་ལ་སོགས་པ་རྟ་དང་མཛོ་ལ་སོགས་པ། དེ་འདྲ་མེད་ཡིན་དུས་གང་ལ་གཞན་མི་རྙེད་པ་རྣམས་ཀྱིས་ཟེར། དམིགས་པ་ལ་བརྟེན་ནས་རང་གི་ལུས་ཀྱི་མཆོད་སྦྱིན་བྱེད་པ་ཡིན། རང་གི་ལུས་ཀྱི་མཆོད་སྦྱིན་བྱེད། ད་ལུས་ཀྱི་མཆོད་སྦྱིན་དེ་དྲག་ཤོས་རེད་བ། ཨོ་ཡ། དེ་ཡིན་དུས་ཀྱི་ང་རང་ཚོ་འདི་ནང་ལ་རྐང་བ་ནང་ལ། དེ་ནས་ཅི་རེད། རྐང་བ་ནང་ལ་འདི་གསུངས་ཡོད་པ། ཅི་རེད། ད་ཡང་རྐང་བ་གི་ནང་ལ་ཕྱི་ཡི་ཚོགས་དང་ནང་གི་ཚོགས་དང་། སྣོད་བཅུད་འདོད་ཡོན་རང་བྱུང་ཕྱི་ཡི་ཚོགས། འོ་རེད། འབྱོར་ཚོགས་ཡོད་ཚད་འཚོ་བ་ནང་གི་ཚོགས། རང་ལུས་ཚོགས་སུ་བཅས་པ་གསང་བའི་ཚོགས། འོ་ཡ་ཟེར་གི་དེ་ནས་ཟེར་སོང་བ། ད་དེ་ཡིན་དུས་གང་རང་གི་ལུས་དེ་གསང་བའི་གི་ཚོགས་རེད། ཚོགས་པ་ནང་ནས་ཚོགས་པ་དྲག་ཤོས་དེ་རེད། ཕྱི་སྣོད་བཅུད་སྣང་བ་ཐམས་ཅད་བློས་བླངས་ནས་ཀྱང་ཕྱི་ཡི་ཚོགས་རེད། འོ་ཡ། དེ་ནི་རང་གི་འབྱོར་ཚོགས་ཞིང་དང་ཁང་པ་བུད་མེད་དང་བུ་ཕྲུག་ལ་སོགས་པའི་གི་ས་ཆ་ཡུལ་ལུས་ཐམས་ཅད་བྱ་བ་དེ་ནང་གི་ཚོགས་རེད། གསང་བའི་ཚོགས་དེ་རང་གི་ལུས་ཤ་ཁྲག་གི་ཕུང་པོ་ཐམས་ཅད་དེ་ཟས་འགྱུར་དུ་འབུལ་བ་དེ་གསང་བའི་གི་ཚོགས་རེད། ད་ཚོགས་ཟེར་མཁན་དེ་དྲག་ཤོས་དེ་ཆོས་ཀྱི་ཚོགས་ཡིན་པའི་རྒྱུ་མཚན་དེ་རེད། དེ་ཡིན་དུས་གང་ལ། ཨོ་ཡ། རང་ལུས་ཀྱི་མཆོད་སྦྱིན་བྱེད་པ་ཡིན་ཟེར། དེ་ཡང་དངོས་པོ་གཞན་ཐམས་ཅད་ཀྱང་རང་གི་ལུས་འདི་གསོ་བའི་གི་ཆེད་དུ་འབད་རྩོལ་དང་རྩོལ་སྒྲུབ་གསོག་འཇོག་དང་གཅེས་སྤྲས་སོགས་བྱེད་པ་ཡིན་ལ་ཟེར། ལོངས་སྤྱོད་གཞན་ཐམས་ཅད་ལས་ཀྱང་རང་གི་ལུས་འདི་ཉིད་གཅེས་འཛིན་གྱི། ད་རེད་བ་ཡ། རྒྱུ་དགོས་ཀྱི་འདུག་ཟེར། ངའི་ལུས་ཀྱི་དོན་དག་དགོས་ཀྱི་འདུག་ཟེར། མིང་དགོས་པ་ན་རང་གི་ལུས་ཀྱི་དོན་དག་དགོས་ཟེར། ང་ལ་ཐོབ་དགོས་ཀྱི་འདུག་ཟེར། ངའི་ལུས་དེ་རུ་ཐམས་ཅད་དགོས་རྒྱུ་དེ་ལུས་ཐོག་ལ་དགོས་ཀྱི་ཡོད་རེད་བ། དེ་ནས་རྒྱུ་ནོར་ལོངས་སྤྱོད་ཐབས་སྙན་གྲགས་ཅི་དགོས་ན་ལུས་ཐོག་ལ་དགོས་ཀྱི་ཡོད་རེད། འོ་ཡ། དེ་ད་དེ་རང་གི་ལུས་དེ་མཆོད་པ་ཕུལ་བཞག་པ་ནི་གཞན་དག་ཐམས་ཅད་ལ་ཤུགས་ཀྱིས་མཆོད་པ་ཕུལ་ཚར་རེད། དེ་ཡིན་དུས་གང་ལ་གཅེས་འཛིན་བྱེད་པར་ངེས་པས་ན་ཟེར། ལུས་ལ་གཅེས་འཛིན་བྱས་ཏེ་ཟེར། ད་རང་གི་བདག་འཛིན་བྱེད་དགོས་རེད་ཟེར་རེད། ངའི་ལུས་དེ་རྩ་ཆེན་པོ་ཡིན། ངའི་ལུས་དེ་གཙང་འགྲོ། ངའི་ལུས་དེ་ལྟོགས་འགྲོ། ངའི་ལུས་དེ་སྐོམ་འགྲོ། ང་ཚོ་དེ་བསམ་དགོས་ཡོད་རེད་བ། ལུས་གཅེས་འཛིན་དཔེ་མི་ཡོད་རེད། ད་དེ་ང་རང་ཚོ་དཔེ་ཆ་ཟེར་ན་གཙང་བདེ་རྟག་རྟག་ཏུ་ཕྱི་རོལ་མུ་སྟེགས་དེ་ལུས་གཙང་མ་ཡིན། བདེ་བ་ཡིན། རྟག་པ་ཡིན། གཅིག་པུ་ཡིན་ཟེར་ཟེར་གི་ཡོད་རེད། འོ་དེ་ཡིན་དེ་ཚོ་ཐམས་ཅད་ཀྱི་གཅེས་འཛིན་དེ་ཤི་དགོས་ཡོད་རེད། དེ་ཡིན་དུས་གང་ལ་ལུས་ལ་གཅེས་འཛིན་བྱས་ཏེ་ཟེར། ད་ང་རང་མདོ་མཚན་ཉིད་ཐེག་པ་ཡིན་ན་ལུས་མི་རྟག་པ་ཡིན་པ། ལུས་མི་གཙང་བ་ཡིན་པ། ལུས་མི་རྟག་པ་དང་མི་གཙང་བ་དང་། འོ་ཡ། དེ་ནས་སྡུག་བསྔལ་བ་དང་། དེ་འདྲ་ཟེར། མདོ་མཚན་ཉིད་ཐེག་པ་ནི་དེ་འདྲ་སྒོམ་དགོས་རེད་བ། ལུས་མི་རྟག་པ་དང་ལུས་མི་གཙང་བ་དང་ལུས། འོ་ཡ། དེ་ནས་ག་རེ་བར། སྡུག་བསྔལ་བ་ལ་སོགས་པ་དེ་ལྟ་བུ་རྣམ་པ་སྒོམ་དགོས་རེད། ད་དབུ་མ་གི་གནས་སྐབས་སུ་ལུས་ཐམས་ཅད་སྟོང་པ་ཉིད་དུ་སྒོམ་དགོས་རེད། ད་འདི་གཅོད་ཀྱི་གནས་སྐབས་སུ་ལུས་ཐམས་ཅད་ཤ་ཁྲག་གཟན་དུ་གྱུར་ནས། འོ་ཡ། དེ་ནས་ག་རེ་བར། ང་རང་ཚོ་འདྲེ་དང་གདོན་དང་གཅན་གཟན་དང་དེ་ཚོ་ཐམས་ཅད་ལ་ཀྱང་། ད་འདི་ལ་མང་པོ་བཤད་ན་དཔེ་མང་པོ་བཤད་ཡོད་རེད། འདི་ནས་ཅིག་ཉུང་ཉུང་ལ་མི་ངས་མང་པོ་མང་པོ་བཤད་བཤད་ན་ཅིག་ཆོས་ཟེར་བྱས་དུས། ད་ང་རང་ཚོ་གཅོད་དེ་བསྡད་ཟེར་དུས་བདུད་བཞི་དེ་བཅོམ་དགོས་རེད། བདུད་བཞི་དེ་བཅོམ་རྒྱུ་རེད། འོ་ཡ། དེ་ནས་ཐོགས་བཅས་བདུད་དང་ཐོགས་མེད་བདུད། འཆི་བདག་སྙེམས་བྱེད་བདུད་ཟེར། འོ་ཡ། ལྷ་བུའི་བདུད་ཟེར། བདུད་བཞི་ཟེར་མཁན་ཅིག་ཡོད་རེད། ཐོགས་བཅས་བདུད་དང་ཐོགས་མེད་ཀྱི་བདུད་དང་ལྷ་བུའི་བདུད་དང་ཉོན་མོངས་པའི་བདུད་ཟེར་བཞི་ཡོད་རེད། སྙེམས་བྱེད་ཀྱི་བདུད་ཟེར། བདུད་བཞི་དེ་བཅོམ་དགོས་རེད། ད་དེ་འདྲ་ལབ་ན་དེ་རིང་ང་ཚོ་གཅོད་ཁྲིད་བཤད་འགྲོ་མཁན་འདྲ་བོ་ཆགས་ཀྱི་རེད། ད་དེ་ཚོ་ངས་དེ་མགོ་གི་མིང་སྨོས་ཙམ་སྨོས་ཙམ་རེད། ད་དེ་ཚོ་ཐམས་ཅད་ལ་དེ་ནི་ད་རྒྱས་པ་ལྟ་ན་གཅོད་ཁྲིད་ནང་ལྟ་བ་རེད། ད་ལུས་གཅེས་པར་འཛིན་པ་གཅེས་ཏེ་ཟེར། ད་གཅེས་སོང་གཅེས་སྟངས་དེ་གཙོ་བོ་གཉན་ས་ལ་སོང་ནས་གཅེས་དགོས་རེད་མ་གཏོགས། ཉལ་ས་དྲོན་པོ་ནང་ལ་དེ་ནས་གོས་ལོག་ཡག་པོ་གི་མི་སྟོང་ཕྲག་མང་པོ་མཉམ་དུ་འབུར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 ་བཏང་རྒྱུ་དེ། ད་ཚོགས་བཏང་རྒྱུ་ཙམ་གྱི་རེད་མ་གཏོགས་གི་བྱ་དེ་གཉན་ས་རྒྱུ་གི་གོ་མི་ཆོད་རེད། དེ་ནས་གཅོད་པ་དངོས་གནས་ཡིན་ན་དེ་གཉན་ས་ལ་སོང་ནས་ལུས་ཤ་ཁྲག་གི་ཚོགས་འཁོར་བསྐོར་ས་དེ་གཉན་ས་ལ་སོང་ནས་བསྐོར་དགོས་ཡོད་རེད། དེ་ཡིན་དུས་གཅེས་ཏེ་མཆོད་སྦྱིན་བྱ་བ་ནི་ཟེར། དངོས་པོ་གཞན་གྱི་གི་མཆོད་སྦྱིན་བྱ་བ་ལས་ལྷག་པར་ཡང་ཕན་ཡོན་ཆེ་བ་ཡིན་ཏེ། ཇི་སྐད་དུ། རྟ་དང་གླང་པོ་བརྒྱ་འགྱུར་ཡིན། བུ་དང་ཆུང་མ་སྟོང་འགྱུར་ཡིན། ལུས་ཀྱི་མཆོད་སྦྱིན་འབུམ་འགྱུར་ཡིན། ཞེས་དང་། ད་འདི་རྟ་དང་གླང་པོ་ཕུལ་རྒྱུ་དེ་བསོད་ནམས་དེ་བརྒྱ་ཡི་འགྱུར་གྱི་ཡོད་རེད་ལ་རེད། བུ་དང་ཆུང་མ་སྦྱིན་པ་དེ་སྟོང་གི་འགྱུར་ཡོད་རེད་ཟེར། རང་གི་ལུས་ཀྱི་མཆོད་པ་བྱས་ན་འབུམ་འགྱུར་གྱི་འགྱུར་རེད་ཟེར། དགེ་བ་གཅིག་ཡིན་ན་ཡང་དཔེ་དགེ་བ་ལྡབ་ཉིས་ལྡབ་སུམ་ལྡབ་དེ་འདྲ་གི་དེ་ནས་དགེ་བ་ཆེ་རེད་ཟེར། རང་གི་ལུས་དེ་སྦྱིན་པ་ཕུལ་ན། ད་སྦྱིན་པ་བཏང་སྟངས་དེ་ཤེས་ཡོད་རེད། དཀོན་མཆོག་ལ་ཡར་དཀོན་མཆོག་ལ་མཆོད་པ། མར་ངན་སློང་སྦྱིན་པ། དཀོན་མཆོག་སྤྲིན་བཞིན་མགྲོན། མགོན་པོ་ཡོན་ཏན་གྱི་རིགས་དྲུག་སྙིང་རྗེ་ཅན། བགེགས་རིགས་ལན་ཆགས་ཀྱི་མགྲོན་དང་བཞི་ལ་མགྲོན་བཞི་ལ་བསྔོ་བ་བྱེད་དགོས། ད་དེ་གསུར་ལ་ཡིན་ན་མགྲོན་བཞི་རེད། བསང་ལ་ཡིན་ན་མགྲོན་བཞི་རེད། ད་མགྲོན་བཞི་ལ་མཆོད་པ་མེད་མཁན་ཅིག་ཡོད་མ་རེད། ཡ། ཞེས་དང་། མ་གཅིག་གི་ཞལ་ནས། མ་གཅིག་ལབ་སྒྲོན་གྱི་ཞལ་ནས། ཆགས་མེད་ལུས་སྦྱིན། ཆགས་མེད་ལུས་སྦྱིན་བྱེད་པ་དེ་ཚོགས་གཉིས་ཡིན་པར་མ་ཤེས་ན། ཕུང་པོ་གཅེས་སེམས་བྱེད་པ་དེ་མ་སྤྲུལ་པའི་སྐུ་ལ་མཐོལ་ལོ་བཤགས་ལབ་རེད་འདི། ཆགས་མེད་ལུས་སྦྱིན་བྱེད་པ་དང་། ཆགས་མེད་ཟེར་དུས་གང་རང་གི་ལུས་ལ་མ་ཆགས་ནས། ངའི་ལུས་གཙང་མ་བདེ་བ་རྟག་པ་ལྡན་པ་ཡིན། དེ་འདྲ་བྱེད་མ་ཆགས་ནས། འོ་ཆགས་མེད་ལུས་སྦྱིན་བྱེད་པ་དང་། ཆགས་པ་མེད་པའི་སྒོ་ནས་རང་གི་ལུས་དེ། འོ་ཡ། དེ་ནས་ག་རེ་བར། འདྲེ་དང་གདོན་དང་། གཙོ་བོ་དེ་ནས་ཤ་ཁྲག་ཟ་མཁན་ལ་སྦྱིན་པར་མ་བྱས་པ་ཡིན་ན། ཚོགས་གཉིས་ཡིན་པར་སྦྱིན་པ་དེ་ཟེར། རང་གི་དེ་ནས་གཅོད་བཏང་རྒྱུ་དེ་ཚོགས་གཉིས། དམིགས་བཅས་བསོད་ནམས་དང་དམིགས་མེད་ཡེ་ཤེས་ཀྱི་ཚོགས་ཡིན་པར་མ་ཤེས་ནས། ཕུང་པོ་གཅེས་འཛིན་བྱེད་པ་དེ་རང་གི་ཕུང་པོ་དེ་གཙང་མ་ཡིན་བདེ་བ་ཡིན་རྟག་པ་ཡིན་བསམ་དེ་འདྲ་འཛིན་ཙང་ནི་འདི་དེ་དངོས་པོའི་གནས་ཚུལ་དང་འགལ་བ་དེ་ནས་ཀིར་བར་མ་སྤྲུལ་པའི་སྐུ་ལ་ཟེར། དེ་ནས་མ་ཁྲོ་མོའི་ཁྲོ་མ་ནང་མའི་སྐུ་ལ་དེ་ནས་བཤགས་པ་བྱེད་ཀྱི་ཡིན་ཟེར། ད་ཁྲོ་མ་ལ་ཆོས་སྐུ་ལོངས་སྐུ་སྤྲུལ་སྐུ་གསུམ་མོ་རེད། ཆོས་སྐུ་ཀུན་ཏུ་བཟང་མོ་རེད། ལོངས་སྐུ་རྡོ་རྗེ་ཕག་མོ་རེད། སྤྲུལ་སྐུ་ཁྲོ་མ་ནག་མོ་རེད། འོ་ཡ་ད་དེ་ལྟ་བུའི་གི་དེ་ནས་ཡང་སྤྲུལ་ཡེ་ཤེས་མཚོ་རྒྱལ་དང་ཡང་སྤྲུལ་ནི་དེ་ནས་ང་རང་ཚོ་ཡིན་ན་མ་གཅིག་ལབ་སྒྲོན་ཚོ་རེད། དེ་ལྟ་བུའི་གི་ཞེས་གསུངས། དེ་ཡང་དང་པོ་རང་ཉིད་མ་གཅིག་ལབ་སྒྲོན་དེ་ཡེ་ཤེས་མཚོ་རྒྱལ་གྱི་སྤྲུལ་པ་ཡིན་ཟེར་འདུག་འོ་ཡ་དེ་ཡིན་དུས་ཀྱང་དེ་ཡང་དང་པོ་རང་ཉིད་དམིགས་པ་ལ་གོམས་པོ་ཡོད་ན་རྣམ་ཤེས་ནམ་མཁར་འཕངས་ཟེར། ད་འདི་དེ་དངོས་གནས་བྱེད་ཀྱི་ཡིན་ན་གཟུང་འཛིན་འཁྲུལ་བ་དེ་གཅིག་འདི་ནས་མར་འགྲེལ་གྱི་ཡིན་ན་དཔེ་འབྲེལ་ཆགས་པོ་བྱུང་ས་རེད། ཡ་ད་གཟུང་འཛིན་འཁྲུལ་བ་བྱས་འདུར་སྙིང་ཐིག་ནང་གཟུང་འཛིན་འཁྲུལ་བ་སྦྱར་ན་ཡང་འདི་སྙིང་ཐིག་དེ་གཏེར་གསར་བཟོས་བཏང་འདུག་ཟེར། ཡང་ང་སང་ཉིན་ང་མི་ཚོ་ང་དེ་རེད་ལབ་འོང་། བླ་མ་ཚོ་གི་བཀའ་བཀྱོན་འོང་། དེ་མ་གཏོགས་ཀ་འདི་གཟུང་འཛིན་འཁྲུལ་བ་རང་གྲོལ་དང་འདུར་གཟུང་འཛིན་དང་གཟུང་འཛིན་འཁྲུལ་བ་དང་སྦྱར་མཁན་ནི་དཔེ་སྙིང་རྗེ་བོ་འདུག་ད་འདུར་བ་མ་རྩ་ཆོས་ཁོ་རང་ལ་དམིགས་པ་དེ་དང་གཅིག་པ་ད་རེད་དེ། མ་རྩ་དེ་གཟུང་འཛིན་འཁྲུལ་བ་ཁོ་རང་མ་ན་རི་ཁོ་རང་འདི་མིག་ཤེས་དེ་དང་གཅིག་པ་འདྲ་བོ་ཆགས་བསྡད་འདུག་དེ་ཡང་དང་པོ་རང་ཉིད་དམིགས་པ་ལ་གོམས་པོ་ཡོད་ན་རྣམ་ཤེས་ནམ་མཁར་འཕངས་ཟེར། འོ་ཡ་སྐད་ཅིག་གིས་དེ་ཁྲོ་མར་སྐྱེས་པ་དང་འདྲ་སྐྱེས་ཀྱང་འདྲ། དེ་ལྟར་མིན་ན་རང་གི་སྙིང་དབུས་སུ་སེམས་རྣམ་པར་ཤེས་པའི་གི་ངོ་བོ་མ་གཅིག་ཁྲོ་མ་ནག་མོ་གར་སྟབས་ལིང་ངེ་ཡོད་པ་ཟེར། ད་འདི་སྐོར་ལམ་སང་དངོས་གཞི་ཁོ་རང་དམིགས་ལེ། ང་རང་ཚོ་ཁྲོ་མ་ཡིན་ན་འོ་ཡ་དེ་ནས་གཟུང་འཛིན་འཁྲུལ་བའི་རྣམ་རྟོག་རང་ངོར་སངས། རྒྱུ་གཉིས་དབང་དུ་རྐྱེན་སྣང་ཟིལ་གྱིས་གནོན་ཟེར་ཏེ་དང་པོ་དབང་དུ་ཟིལ་གནོན། ཡ་དང་པོ་གཉིས་ཤོས་ལ་གཟུང་འཛིན་འཁྲུལ་བའི་རྣམ་རྟོག་རང་ངོར་སངས་ཟེར་དབང་དུ་ཟིལ་གནོན། རྒྱུ་གཉིས་དབང་དུ་རྐྱེན་ངན་ཟིལ་གྱིས་གནོན་དབང་དུ་ཟིལ་གནོན་སོང་བ་བྱས། འོ་ཡ་དེ་ཡིན་དེ་སྐྱབས་གནས་དམ་པ་རྣམས་ལ་སྐྱབས་སུ་མཆི་ཟེར་དུས་གང་ལ་སྐྱབས་འགྲོ་སོང་བ་བྱས། འོ་ཡ་ད་དཔེ་དེ་གཟུང་འཛིན་འཁྲུལ་བ་དེ་གང་མ་མཛད་ཀྱི་བྱིན་རླབས་ཆེ་བོ་དངོས་གནས་ཀྱི་ཆོས་ཐམས་ཅད་ཀྱི་ཁོག་འདྲ་བོ་བྱས་ནས་བཤད་བཞག་ན་ཕལ་ཆེར་འགྲིག་རྒྱུ་འདྲ་བོ་ཅིག་དེ་ནི་ད་དཀར་རྒྱན་དམར་རྒྱན་ནང་རྒྱན་ཐམས་ཅད་ཀྱི་དེ་ནི་བསྡུས་པ་བྱས་ན་གཟུང་འཛིན་འཁྲུལ་བ་དེ་རེད་བ། དེ་གཟུང་འཛིན་འཁྲུལ་བ་དེ་དཔེ་གི་ཆོས་ཀྱི་འགྲོས་ཡག་པོ་ཞེ་པོ་ཡོད་རེད། དེ་ཡིན་དུས་གང་ད་འདི་རུ་དེ་འདྲ་བོ་རེད། ད་འདི་རུ་ཨོ་ཡ་དེ་སོང་རེད། ད་དེ་ལྟར་མིན་ན་རང་གི་སྙིང་དབུས་སུ་སེམས་རྣམ་པར་ཤེས་པའི་ངོ་བོ་མ་གཅིག་ཁྲོ་མ་ནག་མོ་གར་སྟབས་ལིང་ངེ་ཡོད་པ་དེ་རང་གི་སྙིང་ནང་ཡོད་པ་དེ་ཕྱག་གཡས་གྲི་གུག་ནམ་མཁར་འཕྱར་ཞིང་གཡོན་ཐོད་ཁྲག་ཐུགས་ཀར། འདི་ཐུགས་ཀར་ཡིན་འགྲོ། ཐུགས་ཀར་འཛིན་པ་ཟེར་ཏེ་ཐུགས་ཀར་འཛིན་པ། སྣ་ཐག་གཡས་སུ་ཟེར། སྣ་ཐག་གཡས་ཟེར་འདི་རེད་བ། དེ་ནས་ཕག་ཞལ་ནག་པོ་ངར་བ་ཟེར། དེ་ནས་ཕག་ཞལ་ངར་བ་ཟེར་ཏེ་ད་གང་ཟེར་ཟེར་ན་རྡོ་རྗེ་ཕག་མོ། རྡོ་རྗེ་ཕག་མོ་ལ་དེ་ནས་ཕག་ཞལ་ཡོད་རེད། དེ་འདི་དེ་ཕག་ཞལ་དེ་ལ་ཅི་རེད་ཟེར་ན་དབང་རྟགས་ཀྱི་ཚུལ་དུ་ཕག་ཞལ་བྱུང་བ། ཡང་དེ་ལ་ཡང་ལོ་རྒྱུས་རིང་པོ་ཅིག་ཡོད་རེད། རྡོ་རྗེ་ཕག་མོ་གི་དང་དེ་ནས་སྔོན་རྟ་མགྲིན་དང་རྟ་ཕག་ཡབ་ཡུམ་གྱི་དེ་ནས་རུ་ཏྲ་བཏུལ་བའི་གི་ལོ་རྒྱུས་དེ་ཆ་ཚང་དེ་བཤད་དགོས་རེད། དེ་དེའི་ལོ་རྒྱུས་བཤད་ན། རྡོ་རྗེ་ཕག་མོ་གི་དབུ་ཐོག་ལ་ཕག་མོ་ཡོད་པའི་རྒྱུ་མཚན་དང་། ཡ་དེ་ནས་རྟ་མགྲིན་གྱི་དབུ་ལ་དེ་དབུ་རྟ་ཡོད་པའི་གི་རི་དྭགས་དེ་རྟ་ཡོད་པའི་དེ་དབང་རྟགས་ཀྱི་ཚུལ་དུ་སྦྱར་བ་དང་། དབང་རྟགས་ཟེར་ན་ང་ཚོ་ཡིན་ན་རྟགས་མ་ཐོབ་ཀྱོག་ནང་བཞིན་རེད་ད། མེ་འབྲེལ་ཐོབ་པ་ནང་བཞིན་ཅིག་རེད། ད་དེ་ལོ་རྒྱུས་ཚོ་ཡང་དངོས་གནས་ཀྱི་དེ་ནས་དེ་འདྲ་ནང་ལྟ་བར་ད་ཕག་ཞལ་ནག་པོར་ངུར་སྒྲ་སྒྲོག་པ། ཁྲོ་མོའི་ཆ་བྱད་ཅན་དེ་ལྟ་བུ་ཞིག་བསྐྱེད་ལ་ཕཊ་ཅེས་བརྗོད་པའི་གི་ཚེ། རྩ་དབུ་མའི་གི་ལམ་བརྒྱུད་སྤྱི་བོའི་ཚངས་པའི་གི་བུ་ག་ནས་རྒྱང་གིས་ཐོན་ནས་ཟེར་ད། རྣམ་པར་ཤེས་པ་དེ་ཐོན་ནས། ཐོན་པའི་གི་མོད་ལ་ཟེར། དེ་མོད་དེ་ལམ་སང་དེ་མ་ཐག་ཏུ་ཟེར། མོད་ཟེར་ན་འཕྲལ་གྱི་དོན་དེ་རེད། མོད་ལ་རང་གི་ལུས་དེ་ཉིད་རོ་རུ་གྱུར་ནས་ལིང་གིས་བརྒྱལ་ཏེ། རང་གི་ལུས་དེ་སྟོབས་སེ་མར་བརྒྱལ། དཔེ་མི་ཆེན་པོ་ཚོམ་བུ་རི་ནང་བཞིན་དེ་འདྲའི་བར་སྟེང་གི་ཀྱང་རྣམ་པར་ཤེས་པ་རྒྱང་གིས་ཐོན་ནས་ཁྲོ་མོའི་ངོར་ཡར་འཕར་ནས་རྩ་དབུ་མ་ནས་ཡར་དེ་ཡར་འཕར་ནས་ཁྲོ་མ་ནག་མོའི་ངོར། དེ་ཡང་ད་ལྟའི་གི་ལུས་འདི་ལྟ་བུ་མ་ཡིན་པར་ཆེ་བ་རི་ལྟ་བུ། ཚོ་བ་དཔེ་མི་གི་སྐོར་པ་སྣུམ་པོ། ཚོ་བ་ཟེར་ཏེ་རྒྱགས་པ་ཟེར་རེད། ཚི་ལུ་ཡོད་དེ་གི་སྣུམ་པོ། དེ་ནི་དེ་ཡང་ཆུང་ཆུང་མ་ཡིན་པ་སྟོང་གསུམ་གྱི་ཁྱོན་ལྟ་བུ། ང་རང་ཚོ་འདི་གི་ལུང་པ་ཐམས་ཅད་ཁྱབ་བསྡད་པ་དེ་ནི་མཉམ་པ་ཅིག་བསྒོམ། དེ་ནས་རང་ཉིད་མ་གཅིག་ཁྲོས་མ་ནག་མོ་གི་གསལ་བའི་གི་ཕྱག་གཡས་སུ་རྣམ་ཤེས་ཡར་འཕར། ཁྲོས་མ་ནག་མོའི་ངོར་ཡར་སངས་རྒྱས། དེ་ཁྲོས་མ་ནག་མོའི་གི་ཞལ་ཕྱག་གི་རྣམ་པ་དེ་འོ་དེ་གི་ཕྱག་གཡས་གྲི་གུག་གི་དེ་རང་གི་ལུས་སེ་བོན་པོའི་སྨིན་མཚམས་ནས་ད་རང་དུ་རྡོ་ལེ་ཤི་བསྡད་པ་རེད། ད་ང་འདྲ་བོ་ཤི་སོང་། ང་རྣམ་པར་ཤེས་པ་དེ་ཁྲོ་མོའི་ངོར་གྱི་ང་ནི་འདིར་རྡོ་ལེ་བརྒྱལ་དེར་དེ་ང་བོན་པོ་ལ་འདི་འདྲ་བྱས་ནས་སྨིན་མཚམས་དུ་ཐོད་པ་འཚོལ་བ་དེ་ན་ཐོད་པ་གར་གྱིས་བཀོག་ཙང་གིར་བཀོག་འོང་ས་རེད། ད་ང་རང་ཚོ་ཡིན་ན་ཐོད་པ་གར་གྱིས་བཀོག་ཐོད་པ་དེ་ཡང་ས་ད་ལྟ་འདི་ལྟ་བུ་མ་ཡིན་པ་སྟོང་གསུམ་གྱི་རྒྱ་ཁྱོན་དང་མཉམ་པ་གཅིག་ཏུ་བཀོག་དཔེ་མི་གི་ཆེན་པོ་འདི་ལུང་པ་ནང་བཞིན་མི་ཚེ་བ་ཁུར་ཏེ་འཛམ་བུ་གླིང་ཐམས་ཅད་ཆུ་འགྲོ་རྒྱུ་དེ་ལྟ་བུའི་གི་དེ་ནས་ཅིག་བསྒོམ། དེ་ནས་ཁྲོ་མོའི་གི་ཕྱག་གཡོན་པའི་གི་ཐོད་པ་དེ་བླངས་ནས་ཟེར། ཕྱག་གཡོན་པའི་གི་བླངས་ནས་མི་མགོ་གི་སྒྱེད་པུ་གསུམ་བཙུགས་ནས་མིའི་མགོ། སྒྱེད་པུ་དེ་སྒྱེད་པུ་ཟེར་ན་ད་ནང་ལ་མེད་རེད། ད་ཐམས་ཅད་གེས་ཀ་ཀྱང་བཏང་བསྡད་དེ་རོ། གེས་སོ་ལ་ཅིག་སུག་སུག་གསུམ་གསུམ་འདུག་སྒྱེད་པུ་ཟེར་ན་རྡོ་རྡོ་གསུམ། སྔོན་མ་ང་ཚོ་ཡར་འགྲོ་དུས་བྱང་ཐང་ཚོ་ཡར་མར་འགྲོ་དུས་གང་ལ་ཚ་འོག་རྒྱག་དུས་སྒྱེད་པུ་གསུམ་རྡོ་གསུམ་བཙུགས་ཡོད་པ། ཨོ་དེ་གསུམ་གི་མི་མགོ་གསུམ་གི་སྒྱེད་པུ་གསུམ་ནི་ང་རང་གི་དེ་ཐོད་པ་དེ་ཡར་བཞག་ མི་གཡོའི་རྒྱལ་པོ་དེ་རི་རབ་དང་མཉམ་པ་གསུམ་གྱི་སྟེང་དུ་དཔྲལ་བ་རང་ལ་བསྟན་ཏེ་བཀོད། ཡང་ཁྲོ་མོ་གི་ཕྱག་གཡས་ཀྱི་གྲི་གུག་གིས་གྲི་གུག་གི་འདི་ར་ཚུར་ལབ་དུས་སྒང་ལ་རོ་དེ་ཡར་བསྡུས་ནས་ཡར་བླངས་ནས། དེ་ནས་འདི་ཀ་པཱ་ལའི་ནང་ལ་བླུགས། བམ་རོ་དེ་ཉིད་ལིང་གིས་བླངས་ཏེ་ཐོད་པའི་ནང་དུ་བཞག་དེ་ནས་ཐོད་པའི་གི་སྟེང་གི་ནམ་མཁར་ཟེར། དེ་ནས་ནམ་མཁར་བདུད་རྩིའི་རང་བཞིན་ཧཾ་ཡིག་ཟེར། ཡི་གེ་ཧཾ་ཡིག་དེ་དགོས། ད་ང་རང་ཚོ་ཁྲོ་འདི་གཟུང་འཛིན་འཁྲུལ་བ་ཡིན་ན་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར། ད་ལྷ་ཡི་གི་ཐུགས་ཀ་ནས་དེ་ནས་འོད་ཟེར་ཡི་གེ་ཨོཾ་ཨཱཿཧཱུྃ་གསུམ་བསྐྱོན་ནས་དཀར་དམར་གྱི་དེ་ནས་འོད་ཟེར། ད་འདི་རུ་དེ་ནས་ཁ་ར་ང་རང་གཏུམ་མོ་གི་སྒོམ་སྒོམ་དུ་བྱས་ནས་ཧཾ་ཡིག་ཅིག་ཐུར་དུ་ཕབ་ནས་དེ་ནས་ཡི་གེ་དཀར་པོ་ཞིག་དང་ཐོད་པའི་གི་འོག་ཏུ་ཡེ་ཤེས་ཀྱི་མེ་ཟེར། ཨ་ཐུང་གི་རྣམ་པ་ཟེར། ཨ་ཐུང་ཟེར་ཨ་དེ་མགོ་མཇུག་ལོག་དེ་མཁན་ཅིག་ཨ་ཅིག་དགོས། དེ་ནས་ཡར་མེ་འབར་འགོ་རང་ཟེར། ད་འདི་ནི་མདང་སང་གེས་ཀྱི་མེ་དེ་འདྲ་བོ་ཅིག་འདུག་གེས་ཀྱི་མེ་དེ་སྤར་ན་མེ་སྔོ་ཆུར་ཆུར་ཡར་འབར་འོང་དུས། ཨོ་དེ་ནང་བཞིན་ཅིག་ཡར་འབར་ནས། མེ་ཡི་གི་རང་བཞིན་ཡི་གེ་ཨ་ཐུང་དམར་པོ་ཞིག་བསྒོམས་ནས། དེ་ནས་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿ། ད་ཨོཾ་ཨཱཿཧཱུྃ་དེ་དམིགས་པ་གསལ་གསལ་བར་དུ་ཨོཾ་ཨཱཿཧཱུྃ་འདོན་བཞག་པ་རེད། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ལམ་སང་རྐང་གླིང་པིང་ཟེར་བུད་བཞག་ད་ང་ཚོ་ད་ཅིག་ཚོགས་པ་ཚོགས་དུས་སྒང་ལ་ད་དེ་ན་ཨོཾ་ཨཱཿཧཱུྃ་ཁ་རྐྱང་ས་དེ་དེ་ཡོང་གི་མ་རེད་དེ། དེ་ཡིན་དུས་སྒང་ལ་སྤྱིར་བཏང་གི་དེ་ནས་གི་ང་རང་ཚོ་གཉན་ས་ལ་འགྲོ་བའི་སྐབས་དང་། དེ་ནས་ཁར་རང་གི་དེ་ནས་ཅིག་གཅོད་བཏང་བའི་སྐབས་སུ་ཡིན་ན། དེ་ཨོཾ་ཨཱཿཧཱུྃ་དེ་དམིགས་པ་གསལ་མ་ཐུབ་ཀྱི་བར་དུ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་བསྟན། དེ་ནས་ཁར་བར་ཨོཾ་ཨཱཿཧཱུྃ་གསུམ་དེ་ཐོད་པའི་ནང་ཚན་ཐོད་པའི་གི་དེ་ནས་བཅུད་ཐམས་ཅད་བདུད་རྩིའི་རང་བཞིན་དུ་གྱུར་ཏེ། དེ་ནང་བཞིན་གྱི་མཆོད་པ་རྒྱ་ཆེན་པོ་ཡར་བསྐྱེད་ནས། དངོས་གནས་སྤྲིན་ཕུང་འཁྲིགས་པ་ནང་བཞིན་ཡར་བསྐྱེད་ནས། དཀོན་མཆོག་སྤྲིན་ཆེན་མགོན་པོ་ཡོན་ཏན་རིགས་དྲུག་སྙིང་རྗེ་གི་ཡོན་ཏན་ཐམས་ཅད་ལ་མཆོད་པའི་གི་སྤྲིན། ཨོ་ཡ་དེ་ནས་མ་ཁྱབ་པ་མེད་པ་ཅིག་དེ་བར་དུ་ཨོཾ་ཨཱཿཧཱུྃ་དེ་བསགས་དགོས་ཀྱི་རེད། ཨོཾ་ཨཱཿཧཱུྃ་ཞེས། ད་དེ་རིང་ཚོགས་བཏང་དུས་སྒང་ལ་ཅིག་ཅིག་སྦྱོང་བྱེད་ཡི་གེ་གསུམ་ཟེར་མཁན་ཅིག་དང་། དེ་ནས་རམ་ཡམ་ཁམ་དེ་ནས་སྦྱོང་བྱེད་ཡི་གེ་རེད། ཨོཾ་ཨཱཿཧཱུྃ་ནི་བྱིན་གྱིས་བརླབས་པའི་གི་སྔགས་གསུམ་རེད། ཨོ་ད་དེ་ལྟ་བུའི་གི་དེ་ནས་ད་དེ་ཚོ་ཨོཾ་ཨཱཿཧཱུྃ་དེ་དཔེ་གི་དེ་ནས་འདི་རེད། གང་ཚེ་ཟེར་ན་བྱིན་རླབས་ཆེན་པོ་རེད། ཨོཾ་ཨཱཿཧཱུྃ་ཞེས་བརྗོད་པའི་གི་ཚེ་ཨ་ཐུང་ལས་མེ་འབར་ཐོད་པའི་ཐོད་པ་བྲོས་ནས་ཟེར། ནང་གི་བམ་རོ་དེ་བདུད་རྩི་གི་རང་བཞིན་དུ་སོ་སོ་རོ་རོ་ཟེར། དེ་ནས་ཀ་ཏམ་པ་མར་ཁུ་ཐམས་ཅད་ཞུ་ནས་སོ་རོ་རོ་སོ་རོ་རོ་ཐོར་ཟེར་མཁན་ནང་བཞིན་ཞུ་ནས། ཁོལ་ཏེ་ཐོད་པའི་གི་ཁ་གང་ཟེར། གང་ནས་ཟེར། འབག་བཙོག་ཟེར་ཏེ་གང་བཙོག་པ་ཐམས་ཅད་དེ་ནི་རྣག་དང་ཁྲག་དང་སྐྱག་པ་དང་གཅིན་པ་ལ་སོགས་པ་དང་། དེ་ནང་བཞིན་ཅིག་གི་དེ་ཚོ་ཐམས་ཅད་དེ་འབག་བཙོག་ཐམས་ཅད་དྲི་མ་མ་དག་པའི་ཆ་ཐམས་ཅད་ལྦུ་བ་དང་། ང་རང་ཚོ་གི་ལྦུ་བ་དང་སྤྲིས་མའི་གི་ཚུལ་དུ་མར་ཐོན་ནས་ཐམས་ཅད་མར་དེ་ནས་མར་ཁུ་ང་རང་མར་ཞུ་བའི་གི་མར་ཁུ་སྙིང་ཁུ་ནང་བཞིན་ཅིག་གི་དེ་ནས་ཤ་དང་རུས་པ་ཐམས་ཅད་བདུད་རྩི་ཡི་ངོ་བོར་ཞུ་ཐལ་བ་དེ་རྐང་གླིང་ནང་ལ་སི་ལི་ལི་ཁོལ་གི་ཡོད་བསམ་པ་བྱས་ནས། དེ་ཡང་དེ་ཤིན་ཏུ་མང་པོ། ད་ཅིག་དངོས་གནས་ཀྱི་ལོང་བ་གིས་མཐོང་ན་ནི་ཀ་མིག་རིག་གི། འོན་པ་གིས་ཚོར་ན་ནི་སྒྲ་ཟེར་བ། ཨོ་ཡ་དེ་ནང་བཞིན་ཅིག་གི་ཟས་ནི་རོ་ཞིམ་པ་ལ་སོགས་པའི་འདོད་པའི་ཡོན་ཏན་ཐམས་ཅད་ཕུན་སུམ་ཚོགས་པ་ཅིག་ཡོད་པའི་གི་དེ་ནས་དམིགས་ནས། ཨོ་ཡ་དེ་ནས་དཀོན་མཆོག་སྲིད་ཞིའི་མགོན་པོ་ཡོན་ཏན་རིགས་དྲུག་གི་རྣལ་འབྱོར་ཐམས་ཅད་ལ་དེ་ནས་མཆོད་པ་ཕུལ་དགོས་རེད། དེ་ནས་སྤྲིས་མའི་གི་རྣམ་པར་ཆེ་རེ་ལུས་ཏེ་ཚེ། རླངས་པ་ཧཾ་ཡིག་ལ་ཕོག་པས། ད་རླངས་པ་ཧཾ་ཡིག་ལ་ཕོག་དེ་ཧཾ་ཡིག་ཀྱང་བྲོས་ཏེ་བདུད་རྩི་དཀར་དམར་གྱི་རྒྱུན་བབས་པས་ཟེར། ད་རླངས་པ་དེ་ཡར་ཕོག་ནས་དེ་ནས་ཧཾ་ལ་ཕོག་ཧཾ་གི་དེ་ནས་བདུད་རྩི་དཀར་དམར་ཟེར། ད་དེ་ལྟ་བུའི་བབས་པའི་གི་ཡང་གཉིས་མེད་དུ་འདྲེས་ཤིང་མཐར་ཧཾ་ཡིག་ཀྱང་འོད་དུ་ལྟེམ་གྱིས་ཞུ་ནས་ཐོད་པའི་གི་བདུད་རྩི་དང་གཉིས་མེད་དུ་ཐིམ་པར་བསམ་ལབ་རེད། དེ་ནས་ཕཊ་ཟེར་ལབ་རེད། ད་ལུས་གཅེས་འཛིན་ཟེར་ལབ་རེད། དེ་ཡིན་དུས་ང་རང་སྙིང་ཐིག་ཁོ་རང་གི་ང་རང་ཚོ་འདི་ནང་ལ་ལྟ་གི་ཡིན་ན་དེ་འདི་འདྲ་རེད་འདུག་བ། ཨོ་ཡ་དེ་ཡིན་དུས་སྒང་ལ་ད་ང་འདི་བློ་ལ་འགྲོ་གི་མེད། ངས་འདི་མདང་དགོང་སྐྱབས་གནས་ལ་བྲིས་བཅུག་ཡིན། དེ་ཡིན་དུས་སྒང་ལ་ཕཊ་ཟེར། ལུས་གཅེས་འཛིན་བོར་བས་ལྷ་བདུད་བཅོམ་ཟེར། སེམས་ཚངས་པའི་སྒོ་ནས་དབྱིངས་སུ་སྤངས། འཆི་བདག་གི་བདུད་བཅོམ་ཁྲོས་མར་གྱུར། གཡས་ཉོན་མོངས་བདུད་བཅོམ་གྲི་གུག་གིས། གཟུགས་ཕུང་པོའི་གི་བདུད་བཅོམ་ཐོད་པ་བྲེགས། གཡོན་པའི་གི་གཡོན་ལས་བྱེད་ཚུལ་གྱིས་བྷནྡྷ་ཐོགས། འབྲུ་གསུམ་གྱི་ནུས་པས་སྦྱངས་པར་གྱུར། ཨོཾ་ཨཱཿཧཱུྃ་ཨོཾ་ཨཱཿཧཱུྃ་ཟེར། ད་ཆོས་དེ་རེད། ཆོས་བསྡུས་དུས་ཚིག་ཀ་ཤོ་ལོ་ཀ་གཉིས་ཡོད་མེད་ད། ད་འདི་ནང་ལ་དོན་དག་དཔེ་འགྲིལ་བསྡད་པ་རེད། དེ་ནས་འདི་ནང་དོན་དག་གང་འགྲིལ་བསྡད་པ་རེད་ཟེར་ན། འདི་འཇིགས་མེད་གླིང་པའི་གསུང་དེ་བྱིན་རླབས་ཆེ་བོ་མེད་དེ་སྒང་ལ། འདི་ཚིག་ཀ་གསུམ་ཚིག་ཤོ་ལོ་ཀ་གཉིས་དེ་གི་ནང་ལ་བདུད་བཞི་བཅོམ་ཟེར། བདུད་བཞི་གང་རེད། ལྷ་ཡི་བུ་གི་བདུད། ཉོན་མོངས་པའི་བདུད། འཆི་བདག་བདུད། འོ་ཡ་དེ་ཕུང་པོ་གི་བདུད། དེ་ཕུང་པོ་གི་བདུད་བཞི་དེ། དེ་བདུད་བཞི་དེ་བཅོམ་ས་ཕན་ཆོད་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ། ད་དངོས་གནས་བདུད་བཞི་བཅོམ་ན་ད་འདི་ཚོ་ཐམས་ཅད་ལ་མང་པོ་བཤད་རྒྱུ་ཡ། ད་དེ་ནི་ཡ་ལྷའི་བུའི་བདུད་ཟེར་ན་གང་ཟེར་རེད། ཉོན་མོངས་པའི་བདུད་ཟེར་ན་གང་རེད། འཆི་བདག་གི་བདུད་ཟེར་ན་གང་རེད། ཕུང་པོ་གི་བདུད་ཟེར་ན་གང་། ད་འདི་བདུད་བཞི་གི་ངོ་བོ་དེ་བཤད་བྱས་ན་ཆོས་ཁྲིད་ཡོངས་སུ་རྫོགས་པ་བཤད་དགོས་འདྲ་བོ་ཞིག་འདུག་ད་དེ་ཚོ་མང་པོ་ལབ་བསྡད་ན་ང་རང་ཚོ་དུས་ཚོད་ཀྱིས་ཚང་གི་མ་རེད། དེ་ཡིན་དུས་སྒང་ལ་ད་མདོར་ན་དེ་ཚོ་ཐམས་ཅད་ཀྱི་དེ་ནས་བོད་ཀྱི་ང་རང་ཚོ་གཅོད་ཀྱི་སྟངས་ཀྱི་དེ་བདག་འཛིན་བྱེད་དགོས་རེད། རེད། བདག་འཛིན་བྱེད་རྒྱུ་ཚོ་ལ་བདུད་བཞི་བཅོམ་དགོས་རེད། འོ་ཡ་དེ་བདུད་བཞི་བཅོམ་པར་བྱེད་པ་ལ། འོ་ཡ་དེ་ལུས་གཅེས་འཛིན་གྱི་ཐལ་བ་ཐམས་ཅད་ནི་དུར་ཁྲོད་ལ་སོགས་པ་སོང་ནས། འོ་ཡ་དེ་དེ་ལྟ་བུའི་རང་གི་ལུས་ལ་གཅེས་འཛིན་འདུག་དང་མི་འདུག་ད་གིན་བླ་མའི་གི་ལྟ་བ་ངོ་སྤྲད་པ་ཐམས་ཅད་རང་གི་དེ་ནས་གཉན་སར་འགྲོ་བའི་གནས་སྐབས་སུ་ལྟ་བ་ལམ་ལ་ལོང་གི་འདུག་དང་མི་འདུག་འོ་ཡ་དེ་ཡིན་དུས་ང་རང་ཚོ་འདི་ཟེར་གི་འདུག་བ། དེ་ནས་ང་རང་ཚོ་འདི་སྤྱོད་པའི་གི་བརྒྱུད་པ་ནང་ལ། རྐྱེན་ངན་གྲོགས་སུ་འགྱུར་བར་བྱིན་གྱིས་རློབས། ན་ཚ་ལམ་དུ་ལོངས་པར་བྱིན་གྱིས་རློབས། ཕུང་པོ་ཟིན་གྱིར་ནུས་པར་བྱིན་གྱིས་རློབས། མི་འཇིགས་གདེང་ཆེན་ཐོབ་པར་བྱིན་གྱིས་རློབས། མི་འཇིགས་གདེང་ཆེན་ཐོབ་རྒྱུ་དེ་དུར་ཁྲོད་ལ་སོང་ནས་གདེང་ཐོབ་དགོས་མ་གཏོགས་གདེང་ཁྲོད་ལ་མ་སོང་གདེང་ཐོབ་རྒྱུ་ཅང་མེད་རེད་བ། ཨོ་གཉན་ས་ལ་སོང་ད་ང་འདི་ལོ་རྒྱུས་སྙན་པོ་བཤད་རྒྱུ་ད་དཔེ་མིག་གི་ལས་སྙན་པོ་འདི་འདྲ་བཤད་རྒྱུ་རེད། ད་དུས་ཚོད་མི་འདུག་སྔོན་མ་རྒན་ཚུལ་ཁྲིམས་རྒྱ་མཚོ་ང་རང་ཚོ་རྩེ་བརྒྱད་ལ་དེ་ནས་ཀར་པར་གཉན་ས་ལ་ཕེབས་ནས། ཨོ་ཡ་དེ་ནས་ལྷུང་བཟེད་བྱུང་བའི་ལོ་རྒྱུས་ལ་སོགས་པ་དེ་ཚོ་དཔེ་བྱིན་རླབས་ཆེན། སྔོན་བདེ་རྒྱས་རིན་པོ་ཆེ་བསམ་ཡས་མཆིམས་ཕུ་གི་དེ་ནས་བསམ་ཡས་ལ་ཕེབས་ནས་དེ་ནས་གང་པེ་ཧར་དཀོར་མཛོད་གླིང་ལ་དེ་ནས་ང་རང་ཚོ་ཡིན་ན་དེ་ནས་གཉན་ས་བཅད་རབས་དང་། ད་ང་ཚོ་སྔོན་མ་གི་དེ་བླ་མ་དྲག་ག་དྲག་ག་ཐམས་ཅད་ཅིག་རྟོགས་པ་ཐོབ་སྟངས་ཚོ་གཉན་ས་ལ་སོང་ནས་ཐོབ་པའི་ལོ་རྒྱུས་ཁ་རྐྱང་འདུག་བ། ཨོ་ཡ་དེ་འདྲ་གི་གཉན་ས་ལ་སོང་ནས་དེ་ནས་འདྲེ་དང་བདུད་དང་དེ་འདྲ་ཐོབ་ནས་དེ་ལྟ་བུ་ལ་དེ་ནས་གཉན་ས་གི་དམིགས་པ་བྱས་ནས་གྲུབ་པ་ཐོབ་པའི་གང་ད་གཅོད་བཏང་མཁན་དེ་དངོས་གནས་བྱས་ན་ཉམས་ལེན་དགོས་ཀྱི་རེད། ཉམས་ལེན་དེ་གཙོ་བོ་དེ་གཉན་ས་ལ་འགྲོ་དགོས་རེད། གཉན་ས་ལ་འགྲོ་ནས་རྟོགས་པའི་གི་དྲོད་ཚད་དེ་ཐོབ་དགོས་རེད། ད་གཉན་ས་རྩ་ནས་མ་སོང་གི་གཅོད་བཏང་མཁན་ཚོ་དེ་ཅིག་ད་དེ་གཅོད་དེ་ཅིག་གྲོ་ལ་ཡག་འགྲོ་བོ་ཅིག་གྲོ་ལ་ཕོ་ཤོ་འདྲ་བོ་ཅིག་ང་ཚོ་ཡང་རིགས་སྐད་ཆ་ན་གྲོ་ལ་ཕོ་ཤོ་ཟེར་གྱི་བྱུང་། གྲོ་ལ་ཕོ་ཤོ་རྩ་མུ་རྩ་མཁན་འདྲ་བོ་ཅིག་ཆགས་འགྲོ་མཁན་འགྲོ་མཁན་འདྲ་བོ་ཅིག་མི་འདུག་བས། ད་ཡང་མཚམས་ལ་བསྡད་ཟེར། ད་མཚམས་ལ་བསྡད་མཁན་ནི་གཅོད་ཀྱི་མཚམས་ལ་རང་གཅིག་ཀར་འགྲོ་དགོས་རེད། རང་གཅིག་ཀར་དུར་ཁྲོད་རང་གཅིག་ཀར་འགྲོ་ན་དེ་ནི་གཅིག་གི་དངོས་གནས་ཀྱི་གཅོད་ཀྱི་ལྕུག་མ་གོན་ཅིག་མི་བརྒྱ་ཕྲག་མང་པོ་མཉམ་ལ་བསྡད་ཅིག་བསྡད་ནས་དེ་ཅིག་ཚོགས་པ་ཚོགས་བསྡད་མཁན་འདྲ་བོ་ཅིག་ང་རང་ཚོ་ཡིན་ན་དེ་འདྲ་རེད་ཆགས་འགྲོ་རེད་བ། དེ་ཡིན་དུས་གང་ལྟར་མདོར་ན་གཅོད་ཟེར་མཁན་དེ་དཔེ་བྱིན་རླབས་ཆེན་པོ་རེད། ཁྱོད་གཅེས་འཛིན་འདུག་བས། ཁྱོད་གཙང་བཙོག་འདུག་བས། ཁྱོད་ཞེད་སྣང་འདུག་བས། ཁྱོད་འདྲེ་མཐོང་གི་འདུག་བས། ཁྱོད་ལྷ་མཐོང་གི་འདུག་བས། ཁྱོད་གཅེས་འཛིན་ག་འདྲ་འདུག་ད་དེ་ལྟ་རྒྱུ་དོན་དག་ང་རང་ཚོ་ཡིན་ན་དཔེ་མིག་གི་སྐོར་ཚ་བོ་ཚ་བོ་ཁོ་རང་བར་ག་ང་རང་ཚོ་ཡིན་ན་དེ་འདྲ་བྱེད་རྒྱུ་གི་ལམ་ཀ་དེ་དེ་རེད། དེ་ཡིན་དུས་ཀ་སྔར་ཉི་མ་གཅོད་བཏང་གི་དེ་ཉུང་ཉུང་རེད། གཅོད་བཏང་རྒྱུ་ལ་འཇིགས་རི་བྱེད་ཀྱི་རེད། གཅོད་བཏང་རྒྱུ་ལ་དཔེ་འདི་བྱེད་ཀྱི་རེད། མི་ཐམས་ཅད་ཅིག་ཕར་ཅི་ཟེར་བ་རེད། ད་དང་ཐོག་གཅོད་ཐམས་ཅད་དེ་ཅིག་ཅིག་དཔེ་གོ་ཅིག་མོ་ཌརན་འདྲ་བོ་ཆགས་ནས་ཐམས་ཅད་གཅོད་འདྲ་ཅིག་བཏང་ནས་དེ་ཡང་ཅིག་དཀར་པོའི་གོས་ལོག་དཀར་སེར་དམར་ལྗང་མང་པོ་འདྲ་མི་འདྲ་གོན། སྐྲ་དཀར་སེར་ཟང་ངེ་ཟིང་ངེ་མང་པོ་དེ་འདྲ་ཡར་བཞག་ཨ་ཡ་དེ་ནི་ཅིག་ཅིག་དོམ་འདྲ་འདྲ་མི་འདྲ་དེ་འདྲ་བཏགས། ཨ་ཡ་དེ་འདྲ་ཡིན་དུས་ད་དེ་ཚོ་ཐམས་ཅད་ཅིག་དགོས་པ་ཆུང་ཆུང་རེད། ད་ཨེ་ཡོད། ད་དེ་ཡོད་ཀྱི་རེད་གོ། ད་ཡོད་ཡིན་གྱི་མིན་འགྲོ། ཡོད་ཡིན་གྱི་རེད་བ། དེ་ཡིན་དུས་གང་ལ་པད་མ་ལུང་རྟོགས་རྒྱ་མཚོ་དང་ཁྲག་འཐུང་བདུད་འཇོམས་གླིང་པའི་གི་གཅོད་ཁྲིད། ང་རང་ཚོ་གི་ཁུངས་གཏུགས་ས་དེ་ཚོ་ལ་ནི་ཨ་ཅག་དེ་འདྲ་ཆེ་བོ་ཆེ་བོ་ཅག་འོ་མ་རེད། དེ་ཡིན་དུས་གང་ལ་ཡང་བརྡ་མཚོན་ཏག་ཏག་ཅིག་འོས་འོས་རེད། ད་སྒོམ་རྟགས་བརྒྱབ་པའི་གི་བརྡ་མཚོན། སྡོམ་ཁྲ་བཞག་པའི་གི་རྒྱུ་མཚན། ཅོག་པུ་སྤུག་པའི་གི་རྒྱུ་མཚན། སྒོམ་རྟགས་བཏགས་པའི་གི་རྒྱུ་མཚན། རྐང་གླིང་བུས་པའི་གི་རྒྱུ་མཚན། མདའ་རུ་དཀྲོག་དགོས་པའི་གི་རྒྱུ་མཚན། མི་ལྤགས་གཡང་གཞི་གི་དེ་ནི་བཅང་དགོས་པའི་རྒྱུ་མཚན། དེ་ཚོ་ཐམས་ཅད་དེ་ང་རང་ཚོ་གི་དབང་ཆེན་རྒྱས་པ་ནང་ལ་ཡོད་རེད། དེ་ཚོ་ཐམས་ཅད་དབང་ཆེན་ཡོད་རེད་དེ། ད་དེ་ཚོ་རེ་རེ་ཉམས་ལེན་རེ་རེ་དགོས་ཟེར་བའི་སྐད་ཆ་རེད། ཉམས་ལེན་རེ་རེ་དགོས་ཟེར་དུས་གང་ལ་ཅོག་པུ་སྤུག་ཅོག་གི་དོན་དག་ཅི་རེད། ཁང་པ་སྤོང་ཟེར་བའི་དོན་དག་རེད། ཁང་པ་སྤོང་། ཅོག་པུ་གཅིག་ལ་སྡོད། མི་ཚེ་གཅིག་གར་ཅོག་པུ་གཅིག་གར་གཅིག་ལ་སྡོད་ཟེར་གསུངས་པའི་དོན་དག་རེད། སྒོམ་རྟགས་རྒྱག་རྒྱུའི་དོན་དག་ཉིན་མཚན་ཁོར་ཡུག་ཏུ་དེ་ནས་ཀར་འོད་གསལ་གྱི་ངང་ལ་སྡོད་ཟེར་བའི་དོན་དག་རེད། འོ་ཡ་དེ་ཡིན་དུས་ཀྱི་ཕོར་པ་ལག་ཏུ་ཟིན་པ་དེ་གཅེས་འཛིན་དང་གཙང་བཙོག་མེད་པར་བྱེད་པའི་ཆེད་ཟེར་བའི་དོན་དག་རེད། འོ་ཡ་དེ་ཡིན་དུས་ཀྱི་ད་དེ་འདྲ་རེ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 ་དགོས་པ་རེ་རེ་གསུངས་བཞག་རེད། ད་དེ་ཚོ་ཐམས་ཅད་དེ་མེད་པ་བྱས། དེ་ང་དགོས་པ་དེ་སྣ་གཅིག་ག་མ་འགྲུབ་བྱས། དེ་ནས་ཅིག་ཟང་ངེ་ཟིང་ངེ་མང་པོ་ཅིག་བློ་ལ་ལྟ་ཅིག་བཏགས་འགྲོ་སྡོད་མཁན་ན་དེ་ནི་ང་ཚོ་ལྷ་མོ་འཁྲབ་མཁན་འདྲ་ཅིག་རེད། ལྷ་མོ་འཁྲབ་མཁན་ཚོ་ལ་འདི་འདྲ་ད་ལ་རྡོ་ལེབ་མང་པོ་རེ་བཏགས། དེ་ནས་འོ་འོར་དུ་རེ་ཟེར་མ་འཁྲབ་འགྲོ་མཁན་ནི་དེ་སྤྱོད་པ་ཐམས་ཅད་དེ་འདྲ་ཆོད་འགྲོ་རྒྱུ་གི་ཉེན་ཁ་ཡོད་རེད་གོ། འོ་ཡ་དེ་ཡིན་དུས་གང་ལ་ལྷ་མོ་འཁྲབ་མཁན་དེ་ཅིག་ད་ལ་རྡོ་ལེབ་མང་པོ་བཏགས་རྒྱུ་བྱུང་བ་ཞིག་དེ་ནི་སྐོར་ར་རྒྱབ་ད་སིར་སིང་སིང་རྒྱབ། ང་ཚོ་སྤྱོད་པ་སོགས་དེ་འདྲ་ཆོད་འགྲོ་རྒྱུ་ཉེན་ཁ་འདུག་གཉིས་མེད་དུ་ཐིམ་པར་བསམ་ལ། ཕཊ་ལུས་གཅེས་འཛིན་ཟེར། ད་དེ་རང་གི་ཨོཾ་ཨཱཿཧཱུྃ་གི་བརྗོད་པའི་ཚེ་ཟེར། ད་དེང་སང་གཅོད་དེ་ཅི་དགེ་ལུགས་ཡན་ཆོད་ཅིག་ད་ཁོ་ར་ཆོས་ཚོགས་ཐམས་ཅད་གཅོད་བཙུགས་ནས་འདི་འདྲ་ཅིག་ད་དེ་ཡང་དགོས་པ་གཅིག་འདུག་ཕྱི་རྒྱལ་འགྲོ་བ་ཡིན་ན་ཅུང་མ་ཅུང་མ་དེ་འདྲ་མ་བྱས་ན་མི་འགྲིག་རེད། ཁོང་ཚོ་ཆོས་ནི་ཅི་བསམ། སྒྲུབ་ལོང་ནི་མེད། དེ་ནས་ཁོང་ཕྱི་རྒྱལ་དེ་མ་གཏོར་བཅོས་ཚ་བོ་ཚ་བོ་བྱེད་ཀྱི་དགའ་བོ་ཞུ་བ་རེད་བ། ཡ་ཅིག་ཅིག་ཅི་ཅི་ག་མེད་པའི་ལམ་སང་ཁོ་རང་རྫོགས་ཆེན་སྒོམ་སྟངས། ལམ་སང་ཁོ་རང་རྩ་རླུང་སྦྱང་སྟངས། ལམ་སང་ཁོ་རང་གཅོད་བཏང་སྟངས། དེ་དེའི་ལན་དུ་དེ་ང་རང་ཚོ་འདི་རེད། དེ་བལ་ཡུལ་དང་ང་རང་ཚོ་བོད་པ་ཐམས་ཅད་བྱེད་ག་བྱེད་དུས་གང་ལ་དེ་ཏོག་ཙམ་ཅིག་མགོ་མཇུག་ལོག་འགྲོ་མཁན་འདྲ་བོ་ཅིག་ཆགས་འགྲོ་མཁན་རེད་མ་གཏོགས། གཞན་ད་ཕྱི་རྒྱལ་ཚོ་ལ་དེ་འདྲ་བྱས་བྱས་ན་ད་སྐབས་སུ་བབ་པ་འདྲ་བོ་ཅིག་ཁོ་རང་ཚོ་མགོ་སྐོར་རྒྱུ་འདྲ་བོ་དང་ཆོས་ལ་འཇུག་རྒྱུ་གི་ཐབས་ཤེས་དེ་རེད། ད་དང་པོ་སྙན་ཞུ་དེ་དེ་འདྲ་བྱས་དེ་རེད། རང་གི་ཨོཾ་ཨཱཿཧཱུྃ་གི་ཞེས་བརྗོད་པའི་ཚེ་ཨོཾ་གྱི་ཁ་དོག་དྲི་རོ་ལ་སོགས་པའི་གི་སྐྱོན་ཐམས་ཅད་སྦྱངས། ཨ་ཡི་གེ་མང་པོར་སྤེལ། ཧཱུྃ་གིས་གང་ལ་གང་འདུལ་གྱི་ དངོས་པོར་འགྱུར་ཏེ་ཟེར། ད་གཞན་དག་ད་ངས་མི་ཤེས་ཏེ། ཁྲོན་མ་དེ་དངོས་གནས་ཀྱི་ཡག་པོ་བཤད་ཀྱི་ཡིན་ན་ང་རང་ཚོ་ནམ་མཁའ་ཁྱུང་ཚང་ལ་ཁུངས་དང་ལྡན་པ་ཅིག་ཡོད་རེད། ད་འདི་སུ་གིས་འགྲིག་མི་འདུག་ཟེར་ན་འདྲ། སུ་གིས་རེད་མི་འདུག་ཟེར་ན་དེ་ལ་ལན་ཏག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 ་རྒྱག་རྒྱུ་ཡོད་རེད། ང་ཚོ་གིས་དེ་ནས་ལན་རྒྱག་རྒྱུ་ཡོད་རེད། དེ་ཡིན་དུས་དེ་ལན་གསར་པ་བཟོ་རྒྱུ་མ་རེད། སྔར་གྱི་ཡོད་དེ་གི་ལན་དེ་མར་རྒྱབ་བཞག་གི་ཡིན་ན་ཏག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 ་ལན་འཕྲོད་འགྲོ་རྒྱུ་ཅིག་ཡོད་རེད། ཨོ་ཡ། ད་མདང་ལ་ཁྲོ་ཆེན་ཡང་ཆེན་ཅིག་གི་འདོན་སྟངས་ཁྲ་སེ་ཡོད་རེད། ཨོ་ང་རང་ཚོ་ཁྲོ་ཆེན་ཡང་ཆེན་ཅིག་གི་འདོན་སྟངས་ཐམས་ཅད་དེ་ག་རེ་པར་ས་ལ་རིག་པ་མེ་ལོང་ནང་བལྟས་བཞག་གི་ནང་བཞིན་ཅིག་གི་གདངས་དང་ཕྱག་མཚན་དང་དེ་དངོས་གནས་ཀྱི་ཅིག་འདོན་པ་ཐམས་ཅད་ཡང་དེ་གཅོད་ཁྲིད་ཡིན་ན་ཉམས་ལེན་འགྲོ་ཡ་གཅོད་ལ་འགྲོ་རྒྱུ་དང་པོ་མགོ་ནས་ཚུར་གཉན་ས་ཚུར་མ་ལོག་གི་བར་དུ་བདུད་འཇོམས་རིན་པོ་ཆེ་གི་ཟིན་བྲིས་ནང་ལ་གསུངས་པ་ནང་བཞིན་གྱི་ང་ཚོ་འདིར་རེ་རེ་བཞིན་དུ་དེ་ནས་ཉམས་ལེན་བྱེད་རྒྱུ་དེ་ང་རང་ཚོ་ལ་ལུས་བསྡད་ཡོད་རེད། དེ་ཡིན་དུས་སྒང་ལ་དེ་ལྟ་བུ་དེ་ཡོད་གི་ཡོད་གི་ལ། དེ་ནས་ཅིག་ང་རང་ཚོ་དེ་ད་རུང་ཡང་གཞན་དག་ཁྲོ་མ་དེ་གཞན་ལ་ཉམས་ལེན་ལ་ཁ་གདངས་དགོས་རྒྱུ་འདྲ་བོ་དང་ཁྲོ་མ་དེ་གཞན་ལ་ཅིག་ལྟོས་དགོས་རྒྱུ་འདྲ་བོ་ཅིག་རྩ་ནས་ཡོད་མ་རེད། ང་རང་ཚོ་སྙིང་ཐིག་ང་རང་ཚོ་ཁྲོ་མ་ཁོ་རང་གི་སྙིང་སྐྱབས་རྗེ་བདུད་འཇོམས་རིན་པོ་ཆེ་གི་ཁྲོ་མ་ཁོ་རང་ལ་ཉམས་ལེན་རང་རྐང་ཚུགས་པ་ཅིག་ཡོད་རེད། ད་རང་རྐང་ཚུགས་པ་དེ་ཐམས་ཅད་རེད། བདུད་འཇོམས་གླིང་པའི་ཆོས་བྱེད་མཁན་ཐམས་ཅད་ལ་དག་ཏུ་གྱུར་མ་གཏོགས་འདི་ནམ་མཁའ་ཁྱུང་ཚང་ལ་དག་ག་ཟེར་ཅག་མ་རེད་དེ། ཡིན་ན་ཡང་ད་ལྟ་བར་དུ་དེ་ལག་ལེན་བསྟར་ནས་འགྲོ་བསྡད་མཁན་དེ་ཕལ་ཆེར་ནམ་མཁའ་ཁྱུང་ཚང་རང་ཡིན་གྱི་རེད། དེ་ཡིན་དུས་སྒང་ལ་ད་ཁམས་ཕྱོགས་ལ་ཡང་གཅོད་བཏང་མཁན་མང་པོ་ཡོད་རེད། འདི་ཡར་མར་ལ་གཅོད་བཏང་མཁན་མང་པོ་ཡོད་རེད་དེ། གཅོད་ཁྲིད་ལ་འགྲོ་སྟངས་ནས་ཟེར་དང་དེ་ནས་ཀྱི་དེ་ནས་ང་རང་ཚོ་གཅོད་ཀྱི་དེ་ཚོ་ཐམས་ཅད་དེ་ཨག་སྟེ་ལྟ་སྟངས་ཡན་ཆོད་ཅིག་ནས་ཟེར་ང་ཚོ་བྱེད་ཀྱི་ཡིན་ན། ཕལ་ཆེར་དེ་ལག་ལེན་དེ་དཔེ་ཆ་དེ་ཐམས་ཅད་ལ་ཡོད་རེད་དེ། ལག་ལེན་དེ་ཕལ་ཆེར་དཀའ་མོ་ཡིན་གྱི་རེད་བསམ་གྱི་འདུག་ཨོཾ་གྱིས་ཁ་དོག་དྲི་རོ་ལ་སོགས་པའི་གི་སྐྱོན་རྣམས་ཐམས་ཅད་སྦྱངས། ཨ་ཡི་གེ་མང་པོར་སྤེལ། ཧཱུྃ་གིས་གང་ལ་གང་འདུལ་གྱི་དངོས་པོར་གྱུར་ཏེ། ཟག་མེད་ཡེ་ཤེས་ཀྱི་བདུད་རྩི་འདོད་དགུ་ཡིད་བཞིན་གྱི་སྤྲིན། ད་ང་ནི་ཁྲོ་མ་ལ་དད་པ་ཆེན་པོ་ཡིན། ཁྲོ་མ་གི་ཆོས་སྐོར་དེ་ཇི་མ་ཇི་བཞིན་དུ་བསྟར་ཏེ་ཇི་མ་ཇི་བཞིན་དུ་དངོས་གནས་བདུད་འཇོམས་གླིང་པ་ཁོ་རང་གིས་གསུངས་པ་ནང་བཞིན་བཅས་ཀྱི་གཅོད་ཁྲིད་དང་། དེ་འདྲའི་ཀར་གཅོད་ཁྲིད་དང་ཟིན་བྲིས་དང་དེ་ཚོ་ནང་ལ་གསུངས་པ་ནང་བཞིན་བཅས་ཀྱི་ཉམས་ལེན་ཅིག་བྱེད་མཁན་བྱུང་ན་དཔེ་མི་གི་དགའ་བོ་འོང་ས་རེད། འོ་དེ་ཡིན་དུས་སྒང་ལ་ཧཱུྃ་གིས་གང་ལ་གང་འདུལ་གྱི་དངོས་པོར་གྱུར་ཏེ། ཟག་མེད་ཡེ་ཤེས་ཀྱི་བདུད་རྩི། བདུད་རྩི་འདོད་དགུ་ཡིད་བཞིན་གྱི་སྤྲིན་འཕྲོ་བའི་གི་རོལ་པ་དང་རང་བཞིན་དུ་གྱུར་པར་བསམ། དེ་ན་རང་གི་མདུན་གྱི་ནམ་མཁར་རིན་པོ་ཆེའི་ཁྲི་རྐང་དར་ཟབ་འབོལ་བརྩེགས་དང་བཅས་པའི་སྟེང་དུ་དྲིན་ཆེན་རྩ་བའི་བླ་མ་སྐུ་དངོས་སུ་བཞུགས་པ་དེའི་སྟེང་གི་རྩ་ལ་རྩ་བརྒྱུད་ཀྱི་བླ་མ། བར་གྱི་ཆ་ལ་ཡི་དམ་གྱི་ལྷ། ཐོད་པའི་གི་ཁ་ཡི་གི་ཐད་ཀྱི་གི་ནམ་མཁའ་ལ་དཔལ་མགོན་75་ལ་སོགས་པའི་ཡེ་ཤེས་དང་ལས་ལས་གྲུབ་པའི་ཆོས་སྐྱོང་སྲུང་མའི་གི་ཚོགས་དང་ཡུལ་ལྷ་གཞི་བདག་ལ་སོགས་པ་འཁོད། ང་རང་ཚོ་འདི་ཕུར་འགྱེད་དང་བྲོ་ར་ཕུར་འགྱེད་དང་བྲོ་ར་དང་ཕུར་འགྱེད་བྱེད་རྒྱུ་སོགས་འཆམ་ཚོ་ཐམས་ཅད་ད་ལྟ་ང་རང་ཚོ་ན་རེ་བ་རེད་དེ། ད་དེ་བྲོ་ར་ཕུར་འགྱེད་ཀྱི་འཆམ་ཚོ་ཨེ་ཡོད། ད་དེང་སང་འཆམ་མཁན་ཨེ་ཡོད། ད་འོས་ཀྱི་མ་རེད། འོ་ཁམས་ལ་འོས་ཀྱི་མ་རེད་བསམ་དང་ངེས་འདུག་ད་དེ་གང་ལ་བྲོ་ར་ཕུར་འགྱེད་ཀྱི་འཆམ་འདྲ་ཞིག་ཀྱང་ན་ནིང་སུ་ཡིན་ན་ཅིག་བྲོ་ར་ཕུར་འགྱེད་འཆམ་ཙག་རྒྱག་མཁན་བྱུང་འདྲ་བྱས་ནས་འོ་འདི་གང་ཟེར་ས་ཟོར་འཆམ་རྒྱག་མཁན་བྱུང་འདྲ་ཅིག་རྒྱག་གི་འདུག་ཟེར། དེ་འདྲ་རེད་མ་རེད། ཟོར་འཆམ་རྒྱག་རྒྱུ་འདྲ་ཟོར་འཆམ་རྒྱག་རྒྱུ་གི་འཆམ་ནང་བཞིན་བརྒྱབ་ནས་བྲོ་ར་ཕུར་འགྱེད་དུག་རྒྱག་གི་འདུག་ཟེར། ང་ལ་དེ་འདྲ་ཟེར་མཁན་བྱུང་། དེ་ཡང་ཡུ་ཊུབ་ནང་བཅུག་བཞག་འདུག་ཟེར་ཅིག་ཟེར་གི་འདུག་གད་མོ་ལངས་རྒྱུ་འདྲ་བོ་དེ་འདྲ་མ་རེད། ང་རང་ཚོ་ཨ་ཁུ་ཚེ་དབང་རིན་པོ་ཆེ་ཁོ་རང་སྐུ་མདུན་ང་རང་སྦྱངས་ཡིན། ང་ད་འཆམ་ད་རྩ་རྒྱག་མ་ཤེས། རྐང་པ་ཡར་ལངས་ཤེས་ཀྱི་མེད། ངས་ཟོར་འཆམ་ཅིག་རྒྱག་ཤེས་ཀྱི་མེད། ཨ་ཁུ་རིན་པོ་ཆེ་སྐུ་མདུན་ལ་ང་ཚོ་བྲོ་ར་ཕུར་འགྱེད་ཀྱི་འཆམ་སྦྱངས་ཡིན་ཏེ། ངའི་འདིར་ཆ་ཆེན་འདི་ཚེ་རིང་དུར་དུ་ཁོ་བ་སྦྱངས་རེད། ང་ཚོ་ཐམས་ཅད་ཆང་ཨ་ཁུ་རིན་པོ་ཆེ་དེ་དུས་ནས་ཀྱི་དགུང་ལོ་60་ར་གྲངས་ཕེབས་དུས་སྐབས་62་63་ཕེབས་དུས་རེད། སྐུ་གཟུགས་འདི་རྩ་ནས་མི་ལྕོགས་གི་ཅིག་འདི་གི་འདི་གི་འདི་གི་བྱས་ནས་ཅིག་ཕྱག་ཁ་བྱེད་འདུག་སྟེ། ང་ཚོ་ཡང་དེ་ཆ་ཆ་ཆ་ལ་རྒྱབ་ཁ་བྱས་ཡིན། འོ་ཡ་དེ་དེ་ལྟ་བུ་རེད། ད་དེང་སང་བྲོ་ར་ཕུར་འགྱེད་ཀྱི་འཆམ་ཚོ་ཨེ་ཡོད། ཕུར་འགྱེད་བྱེད་རྒྱུ་དང་བྲོ་ར་རྡུང་རྒྱུ་དེ་ཚོ་ཐམས་ཅད་ཀྱི་འཆམ་ཚོ་ཐམས་ཅད་ཡང་ད་དེང་སང་དཀའ་ལས་ཁག་པོ་ཡིན་འགྲོ། འདི་འཆམ་ཡིན་ཟེར་གྱིན་འདི་ད་ལྟ་འདི་ཟོར་འཆམ་རྒྱག་གི་ནང་བཞིན་ཅིག་བྱེད་དུས་སྒང་ལ་དེ་མེད་པའི་རྟགས་རེད། དེ་ཡི་འོག་གི་ས་གཞི་གི་སྟེང་དུ་བགེགས་རིགས་མ་གཞི་ཨ་ཁུ་ཚེ་དབང་རིན་པོ་ཆེ་སྐུ་ཡོན་ཆེན་པོ་རེད། ལྷག་པར་དུ་ཁོང་རང་གང་མཁྱེན་མཁན་དེ་ལ་དེ་ལ་དཔེ་ཅི་ཟེར་བ་རེད། ང་རང་ཚོ་ན་ཅིག་གི་དོ་གཟབ་གཟབ་ཆེན་པོ། ཨོ་ཡ་དེ་ནི་གང་ཡིན་དེ་ད་ལྟ་ང་རང་ཚོ་ཅིག་ཁྲོས་མ་ཚོའི་འདོན་པ་གི་འདོན་སྟངས་རེད། དཀར་ཆག་རེད། ཅི་རེད་ཡིན་དེ་ཨ་ཁུ་རིན་པོ་ཆེ་གི་ཟིན་བྲིས་ཚོ་ལ་ང་ཚོ་ཚད་བཞག་ནས་བྱེད་ཀྱི་ཡོད། དེ་ཡག་པོ་ཡང་རེད། ཨོ་དེ་ཡིན་དུས་ཀྱང་བགེགས་རིགས་ཨ་ཁུ་རིན་པོ་ཆེ་ལ་ནམ་མཁའ་ཁྱུང་ཚང་གི་རྒྱུས་ཅིག་མེད་ན་དེ་གཞན་དག་སུ་ལ་ཡང་རྒྱུས་ཡོང་ཐབས་མེད་རེད། བགེགས་རིགས་80000། བྱིས་པའི་གི་གདོན་ཆེན་15་ལ་སོགས་པའི་གི་བགེགས་རིགས་ལན་ཆགས་ཀྱི་མགྲོན་གཙོ་བོར་གྱུར་པའི་ཁམས་གསུམ་གྱི་རིགས་དྲུག་གི་སེམས་ཅན་ཐམས་ཅད་ཉི་ཟེར་ལ་རྡུལ་འཁྲིགས་པ་ལྟར་བསྐྱེད། དེ་ནས་སྟེང་གི་གི་རྩ་རྒྱུད་ཀྱི་ལ་ད་འདི་ཚོ་མི་དགོས་ཅེས་མི་འདུག་ཡ། ད་བར་ན་རེ་བ་འདོན་བྱས་ན་བླ་མ་སངས་རྒྱས་དང་བྱང་ཆུབ་སེམས་དཔའི་གི་ཚོགས་དང་བཅས་པ་ཐམས་ཅད་ཀྱི་ལྗགས་རྡོ་རྗེའི་སྦུ་གུ་ཅན་གྱི་གི་བདུད་རྩིའི་བཅུད་དྲངས་ཏེ་གསོལ། རང་གི་ཚོགས་རྫོགས་སྒྲིབ་པ་དག་དང་དམ་ཚིག་ཉམས་ཆག་སྦྱང་། མཆོག་ཐུན་མོང་གི་དངོས་གྲུབ་ཐོབ་པར་གསལ། བར་ན་ཡི་དམ་རྒྱུད་སྡེ་ཞི་དྲུག་གི་ལྷ་ཚོགས་རྣམས་ཀྱི་གི་ལྗགས་རང་རང་གི་ཕྱག་མཚན་རྡོ་རྗེ་འཁོར་ལོ་རིན་ཆེན་པདྨ་རྒྱ་གྲམ་ལ་སོགས་པའི་གི་རྣམ་པའི་གི་སྦུ་གུ་ཡི་བདུད་རྩིའི་བཅུད་དྲངས་ཏེ་གསོལ། ངས་གཅོད་བཏང་མཁན་ཚོར་ང་མི་དགའ་བ་སྐད་ཆ་མ་རེད། ད་ཁྱོད་ག་ཚོད་བཏང་ན་དགའ་བོ་ཡོད། མ་གཅིག་ལབ་སྒྲོན་དང་དམ་པ་སངས་རྒྱས་ འོ་ལ་ང་དཔེ་དད་པ་ཆེན་པོ་ཡིན། དེ་ཁྲག་འཐུང་བདུད་འཇོམས་གླིང་པ་ལ་བསྟོད་པ་གཅོད་ག་ཚོད་བཏང་ན་ང་དད་པ་ཆེན་པོ་དང་དགའ་བོ་འདུག་མདའ་རུ་དཀྲོག་མཁན་དེ་འདྲ་མང་པོ་བྱས་ན་མིག་ནས་མཆི་མ་ཐོན་གྱི་དགའ་བོ་འདུག་དེ་ཡིན་ན་ཡང་ཡ་ཅིག་ཏག་ཏག་ང་གཅོད་ཁྲིད་འདྲ་བོ་དང་ང་རང་ཚོ་ཁྲག་འཐུང་བདུད་འཇོམས་གླིང་པའི་གསུང་བའི་ནང་བཞིན་གྱི་མ་བྱས་ནས་མདའ་རུ་མང་པོ་དཀྲོག་དེ་ཅིག་ང་རང་གི་སེམས་ལ་དེ་འདྲ་མ་འཁྲབ་བསྡད་མཁན་འདྲ་བོ་ཅིག་དེ་འདྲ་ཅིག་ཡང་དེ་དུས་རྣམ་རྟོག་ཤར་གྱི་འདུག་ད་དེ་ང་རང་ལས་མ་དག་ཡིན་འགྲོ། རང་གི་ཚོགས་རྫོགས་སྒྲིབ་པ་དག་དམ་ཚིག་ཉམས་ཆག་ཐམས་ཅད་སྦྱངས། ཨོ་ཡ། དམ་ཚིག་ཉམས་ཆག་ཐམས་ཅད་སྦྱངས། མཆོག་ཐུན་མོང་གི་དངོས་གྲུབ་ཐོབ་པར་བསམ། ང་རང་ཚོ་བོད་པ་ཚོ་དང་ང་རང་ཚོ་ལ་དེ་འདྲའི་ཆོས་ཅིག་ཡིན་གཅིག་མིན་གཅིག་འཇིག་རྟེན་པ་ཚོ་གི་དེ་འདྲའི་དགོས་རྒྱུ་སྲིད་ཆ་འོ་མ་རེད། རབ་བྱུང་ན་དགེ་བསྙེན་གྱི་སྡོམ་པ་རེ་ཡར་བླངས། སྣ་གཅིག་སྣ་ཁ་ཕལ་ཆེར་སྡོམ་པ་རེ་བླངས། བཟང་སྤྱོད་གཏུམ་བདེ་སྨོན་ཚོ་འདོན། ཨོ་ཡ། དེ་ནས་མ་ཎི་བཛྲ་གུ་རུ་ཡག་པོ་བསགས། ཨོ་ཡ། ད་དེ་ཙམ་ཅིག་བྱུང་ན་སྔོན་འགྲོ་ཡག་པོ་ཅིག་བཏོན་ཐུབ་ན་དེ་ནས་འགྲིག་བསྡད་ཡོད་རེད། དེ་ཆོས་པ་ཚོ་ཡིན་ན་དེ་ནང་བཞིན་བྱས། དེ་ནས་དེ་གྲོ་ལག་ཇོ་ལག་འདྲ་བོ་ཡིན་ན་ཡང་ཁོ་རང་ཚོ་འགྲོ་ལུགས་ཏག་ཏག་བྱས་ནས་ང་རང་ཚོ་ནམ་མཁའ་ཁྱུང་ཚང་གི་འགྲོ་ལུགས་ནང་བཞིན་བྱས་ནས་གཅོད་ཁྲིད་ལ་སོང་ཡག་པོ་བྱས་ན་ཅིག་སྐྱེས་པ་ལ་ཕོ་མོ་དང་ཅིག་གྲྭ་པ་ལོག་མ་ལོག་ཇོ་མོ་ལོག་མ་ལོག་ཁྱད་པར་ཅན་སུ་ཡིན་ན་གཅིག་པ་རེད་བ། དེ་འདྲ་མེད་ཕན་ཆད་གྲྭ་ལོག་ཇོ་ལོག་ཚོ་ཡ་ད་རུང་དེ་མ་དཀྲོག་ན་དགའ་དགའ་དགའ་རེད། དེ་ཡིན་དུས་གང་ལ་དཔའ་བོ་དང་དཔའ་མོ། དཔའ་བོ་མཁའ་འགྲོ་ཆོས་སྐྱོང་སྲུང་མ་དཔལ་མགོན་75་དང་བཅས་པ་ལ་སོགས་པ་རྣམས་ཀྱི་གི་ལྗགས་ཉི་ཟེར་གྱི་བུ་གུ་ཅན་གྱི་གི་བདུད་རྩིའི་བཅུད་དྲངས་ཏེ་གསོལ། ད་ལྟ་ང་ཚོ་ནམ་མཁའ་ཁྱུང་ཚང་བསྟན་པ་དེ་ག་ཐབས་སྡུག་པོ་མི་འདུག་ཆོས་བྱེད་མཁན་མང་པོ་འདུག་ལོ་གསུམ་བསྡད་མཁན་མང་པོ་འདུག་ཟླ་དྲུག་བསྡད་མཁན་མང་པོ་འདུག་གཉན་ཚད་འཁྱོལ་མཁན་མང་པོ་འདུག་དེ་ཡིན་དུས་གང་ལ་ད་ལྟ་དེ་ནས་ཅི་ཅི་ག་མི་ཐམས་ཅད་ཀྱི་ལག་པ་ལ་མདའ་རུ་དཀྲོག་དེར་ཅི་ཧུང་ཧུང་ཕེ་ཕེ་ཟེར་དགོས་རྒྱུ་ཅང་མི་འདུག་ད་ཉི་མ་གཅིག་ཨ་མི་རི་ཀ་ནང་བཞིན་ཆོས་སྒྲུབ་པའི་སྐབས་སུ་དེ་མ་བྱེད་རང་བྱེད་ཡིན་གྱི་རེད་བ། ཨོ་ཡ། དེ་རང་གི་ཚོགས་བསགས། ཨོ་ཡ། དེ་ཡིན་དུས་གང་ལ་དེ་དེ་འདྲ་བྱས་སོང་ན་དེ་ཐམས་ཅད་ཡེ་ཤུ་འགྱུར་འགྲོ་གི་ཅང་ཐམས་ཅད་ཀིར་ཤིན་ལ་འགྱུར་འགྲོ་གི་ཅང་འདྲ་ཁ་ཤས་ལ་དེ་འདྲ་བྱེད་བྱེད་འགྲོ་བའི་དུས་སྡུག་པོ་བྱུང་ན་དེ་མདའ་རུ་མ་དཀྲོག་རང་འགྲོ་རེད། མདའ་རུ་དཀྲོག་ནས་མགོ་སྐོར་ན་དགའ་དེ་ཅི་བྱས་ན་དགའ་དེ། སི་ཀིམ་ཚོ་མ་ཎི་དུང་འཁོར་དང་མ་ཎི་འཁོར་ལོ་བསྟེན་ནས་ད་མ་ཎི་འཁོར་ལོ་བསྐོར་ན་དགའ་དེ་ཅི་བྱས་ན་དགའ་དེ། ཅོག་ལེཊ་མ་འདྲེས་བྱས་ན་དགའ་དེ་གང་འདྲ་བྱས་ན་ད་ཅིག་མ་བྱེད་རང་བྱེད་རེད། རང་གི་ཚོགས་རྫོགས་སྒྲིབ་པ་དག་དམ་ཆོས་བྱང་ཆུབ་སྒྲུབ་པའི་གི་འགལ་རྐྱེན་བར་ཆད་ཐམས་ཅད་བསལ། མཐུན་རྐྱེན་སྨོན་པའི་གི་ལེགས་ཚོགས་ཐམས་ཅད་འཕེལ་བར་བསམ། ཡང་རིན་པོ་ཆེ་གཅོད་བཏང་མཁན་ལ་དགག་པ་འདུག་དེ་འདྲ་ཙམ་མ་ཟད་ང་རང་གཅོད་རང་བཏང་གི་ཡོད། དེ་ཡིན་དུས་གང་ལ་དེ་འདྲ་མ་ཡིན། ཡིན་ན་ཡང་ད་དེ་བྱེད་ལུགས་འགྲོ་ལུགས་དེ་ཅིག་ཡག་པོ་ཅིག་ཁུངས་དག་བྱུང་ན་ཡག་པོ་ཡིན་འགྲོ། བདུད་འཇོམས་གོང་མ་རྣམས་ལ་དེ་ནས་མཆོད་པ་ཡིན་འགྲོ་བསམ་གྱི་འདུག་དེ་ལྟར་མགྲོན་ལ་བཀར་བསྐྱེད་ཡིན་ཟེར། དེ་ནས་རང་ཉིད་དམིགས་པ་ལ་མགོན་པོ་ཡོད་ན་རང་ཉིད་མ་གཅིག་ཁྲོས་མ་ནག་མོ་གསལ་བའི་གི་ཐུགས་ཀ་ནས་ལས་བྱེད་ཀྱི་མཁའ་འགྲོ་མ་དཀར་སེར་དམར་ལྗང་མཐིང་ག་བརྒྱ་སྟོང་གྲངས་མེད་པ་ཉི་ཟེར་ལ་རྡུལ་འཁྲིགས་པ་ལྟར་དུ་ཞིག་སྤྲོས་ནས་དེ་དག་གིས་ཁམས་གསུམ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་སྣོད་ཡེ་ཤེས་ཀྱི་ཀ་པཱ་ལ་ཡེ་ཤེས་ཀྱི་གང་བཅུད་དུ་ཟག་མེད་ཀྱི་བདུད་རྩི་གང་བ་རེ་རེ་སྦྱིན་པའི་གི་ངོམས་ཤིང་ཚིམ་པར་བསམ། སྔོན་མ་མདའ་རུ་དཀྲོག་མཁན་དེ་ལ་ཡག་པོ་བ་མི་ཟེར་རེད། སྔོན་མ་ང་ཚོ་ཨོ་རི་ས་ཚོ་ལ་ང་རང་ཚོ་དེ་རྣ་མ་གླིང་པའི་དགོན་པ་བྱས་ཏེ་ང་ཚོ་ནམ་མཁའ་ཁྱུང་ཚང་དགོན་པ་མདའ་རུ་དཀྲོག་དུས་གང་ལ་མདའ་རུ་དཀྲོག་མཁན་དེ་ལ་ཅིག་མ་ཅིག་ཅི་ཟེར་བ་རེད། ཅིག་མཐོང་ཆུང་འདྲ་ཆུང་མ་ཆུང་མ་བཏང་རྒྱུ་ལུགས་སྲོལ་ཡོད་རེད། དེ་དུས་གང་ལ་མདའ་རུ་དཀྲོག་མཁན་རྩ་ནས་མ་རེད། དེ་ནས་ཨ་རེ་གཤམ་ནས་ཁྲ་མེལ་ཡར་མར་ཅིག་སྐྱབས་རྗེ་རིན་པོ་ཆེ་གི་ཅིག་ཉི་མ་གཅིག་གར་ཅིག་ཚོགས་སོང་། དེ་བི་ཌིའོ་རྒྱབ་སྐྱོར་ཞིག་འདུག་མ་གཏོགས་གི་ཕལ་ཆེར་སྐྱབས་རྗེ་རིན་པོ་ཆེ་ཁྲོས་མ་ཞེ་པོ་ཞེ་པོ་གསུང་བ་བས་ཟབ་དྲགས་ལ་མ་གསུང་རེད་མ་གཏོགས་འདི་ཅིག་གི་དེ་འདྲ་ཅིག་ཅི་ཟེར་བ་རེད། ཅིག་གི་དེ་འདྲ་གི་མ་གསུང་བ་མ་རེད། ད་ནམ་མཁའ་ཁྱུང་ཚང་སྔོན་མ་ནས་འདི་འདོན་དུས་དེ་གང་དེ་འདྲ་འདོན་གི་ཡོད་རེད། དེ་ཡིན་དུས་གང་ང་རང་ཚོ་ནས་ཀྱི་ནམ་མཁའ་ཁྱུང་ཚང་གི་ཆོས་པ་རིག་པ་ཡག་པོ་ཡོད་མཁན་དངུལ་རྩིས་ཤེས་མཁན་ཚོ་ཐམས་ཅད་མདའ་རུ་ལོ་རྒྱུས་གཡུག་ནས་བླ་སྒྲུབ་འདྲ་བོ་དང་གནམ་ལྕགས་པོ་ཏི་འདྲ་སྦྱངས་ནས་ཕར་ཁོ་རང་རང་སྐྱིད་སྡུག་འདྲ་མ་ན་ཕ་གི་བླ་མ་གླིང་པ་འཛུལ་སོང་མཁན་ཁ་ཤས་བྱུང་འདུག་ད་འདིར་ང་ཚོ་ཨོ་རི་ས་གི་དེ་ཞལ་འབྲེལ་བ་དེ་ཁ་ཤས་འདུག་ཁོང་ཚོ་ད་ངའི་ཆ་ཆེན་ཡོད་རེད། དེ་ཡིན་དུས་གང་ལ་ཕར་ལ་འཛུལ་ནས་ཕ་གི་འདི་ལབ་རྒྱུ་མ་རེད། མདའ་རུ་དཀྲོག་ན་ཅིག་མ་ངོ་ཚ་བོ་འདྲ་ཅིག་བྱས་ནས་ངས་ཅིག་གི་སྔར་རོལ་མོ་རྒྱག་ན་དེ་ལ་ཡག་སྣང་ཡིན་ན་ཞེས་དེ་འདྲ་དང་ད་མདང་སང་དངོས་གནས་ཀྱི་དུས་ཀྱི་འགྱུར་བ་རེད་འདུག་ང་རང་ཚོ་དེ་ནས་ཀར་ཚོགས་ལས་རིན་ཆེན་ཟེར་བ་བཏང་མཁན་ཚོ་ད་ལོས་ཡིན་ལོས་ཡིན། དེའི་ཐོག་ལ་བདུད་འཇོམས་ཀྱི་དོན་ལ་བཏང་མཁན་ད་ཀར་བཀའ་བརྒྱུད་ས་སྐྱ་དགེ་ལུགས་ཐམས་ཅད་ཀྱི་མདའ་རུ་ཅིག་དཀྲོག་རྒྱུ་མེད་ན་འགྲིག་གི་མི་འདུག་ཟེར་ནས། ན་ནིང་གང་རུང་མ་ལེ་ཤ་ལ། དེ་ནས་ཁྱེད་ཚོ་གཅོད་བཏང་རྒྱུ་མེད་པས་ཟེར་ཟེར། གཅོད་བཏང་རྒྱུ་དཔེ་ཆ་ལབ། དེ་གཅོད་བཏང་འདྲ་མི་རེད། ཁྱེད་གཅོད་དེ་ས་སྐྱའི་གཅོད་ཡིན་ས་མ་རེད། འདི་གཏེར་གསར་གྱི་གཅོད་ཡིན་ས་འདུག་ཡིན་ཅིག་ཟེར་ཟེར། རྒྱ་མི་ཚོ་ཧ་གོ་འདུག་ཟེར། བར་སྐབས་ཅིག་ནས་དེ་མདའ་རུ་དཀྲོག་དེ་གང་ལ། ཨོ་ཡ་དེ་སྡོམ་པ་ཧ་གོ་འོས་ན་ཅིག་སྐད་ཀྱི་ཧ་གོ་འོས་ཅིག་གོ་འོས་ཟེར། དེ་དག་གིས་ཁམས་གསུམ་འགྲོ་བ་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་སྣོད་ཡེ་ཤེས་ཀྱི་ཀ་པཱ་ལ་ད་དེ་འདྲ་གཅོད་བཏང་རྒྱུ་ཡོད་རེད། ཟག་མེད་ཀྱི་བདུད་རྩི་གང་བ་རེ་རེ་སྦྱིན་པའི་གི་ངོམས་ཤིང་ཚིམ་པར་བསམ། ཡང་རང་ཉིད་དེ་དམིགས་པ་ལ་མགོན་པོ་མེད་ན་ས་རང་ཉིད་ཁྲོས་མར་གསལ་བའི་གི་ཕྱག་གཡོན་པའི་གི་ཐོད་པ་དེ་ཉིད་ཀྱི་ད་ཐོད་པའི་གི་ད་འདལ་དེ་ར་ལབ་དུས་གང་འདི་ནང་མི་མང་པོ་ཞིག་ང་ལ་དགའ་གི་ཡོད་ཀྱི་མ་རེད། འདི་རིན་པོ་ཆེ་ཅི་ཟེར་མཁན་ཅིག་ཤག་མདའ་རུ་དཀྲོག་ཅིག་རང་གི་མ་ལབ་ཨ་ཏི་ཀར་རེད་བསམ་གི། ད་ཁྱེད་རང་མ་ཏི་ཀར་མ་ཏི་ཀར་བྱེད་ཤོག་ག་རེ་དཀྲོག་ན་དཀྲོག་ངས་མ་དཀྲོག་ཟེར་རྒྱུ་ཅི་ག་མེད། ཡིན་ན། ནི་དཀྲོག་ལུགས་དཀྲོག་སྟངས་དེ་དེ་འདྲ་རེད་ཟེར་བའི་སྐད་ཆ་རེད། ཕྱག་གཡོན་པའི་གི་ཐོད་པ་དེ་ཉིད་ཀྱིས་ཐོད་པའི་གི་བདུད་རྩི་ཡི་བཅུད་བཅུས་ཤིང་དོར་བས་ཁམས་གསུམ་རིགས་དྲུག་གི་གནས་སུ་བདུད་རྩིའི་ཆར་པ་ལ་ཐམས་ཅད་ཀྱིས་འཐུང་བའི་གི་ངོམས་ཤིང་ཚིམ་པར་འགྱུར། དེ་ནས་མར་མགྲོན་ལ་བཀར་བསྐྱེད་ཡིན། ཡང་བདུད་རྩི་ཁོལ་བའི་གི་རླངས་པ་ལས་ཡར་མཆོད་ཡུལ་ལ་མཆོད་ཡོན་ཞབས་བསིལ་མེ་ཏོག་བདུག་སྤོས་མར་མེ་དྲི་ཆབ་ཞལ་ཟས་རོལ་མོ་བཀྲ་ཤིས་རྟགས་བརྒྱད། རྒྱལ་ཁྲི་སྣ་བདུན། རྒྱལ་ཁྲི་སྣ་བདུན། འཕན་གདུགས། རྒྱལ་མཚན་བླ་རེ་གསེར་གྱི་འཁོར་ལོ་རྩིབས་སྟོང་། དུང་དཀར་གཡས་སུ་འཁྱིལ་བ་ལ་སོགས་པ། དེ་ནས་མཆོད་སྤྲིན་བསམ་གྱིས་མི་ཁྱབ་པ་སྤྲོས་ནས་མཆོད། རང་གཞན་སེམས་ཅན་ཐམས་ཅད་ཀྱི་ཚོགས་རྫོགས་སྒྲིབ་པ་དག་པར་བྱས། སྔོན་མ་སྡེ་རྒྱལ་རིན་པོ་ཆེ་སྐུ་མདུན་ལ་གསེར་རྟ་རིན་པོ་ཆེ་དང་པོ་མཇལ་དུས་སྒང་ལ་ཁོང་ཚུར་ནམ་མཁའ་ཁྱུང་ཚང་བསྡད་དགོས་མ་བསམ་འདུག་བ། ང་ཆོས་འབྲེལ་ཅིག་ཞུས་ནས་ཕེབས་འགྲོ་གི་ཡིན་ཟེར་ཏེ་སྡེ་རྒྱལ་རིན་པོ་ཆེ་བཀའ་བཀྱོན་གནང་ནས་མདང་སང་མི་ཚོར་ཁ་སྙན་པོ་བཤད་འདུག་ཆོས་འབྲེལ་ཡིན་ཟེར། ང་ལ་ཆོས་འབྲེལ་གསུང་འབྲེལ་མེད། ཁྱེད་རང་ཚོ་བསྡད་ཀྱི་ཡིན་ན་ཨོ་ཡ་ཚེ་དང་སྒྲུབ་པ་མཉམ་ནས་ཨོ་ཡ་དེ་འདྲ་ཅིག་བསྡད་ཀྱི་ཡིན་ན་ངས་འདི་ཆོས་བྱེད་པ་མ་གཏོགས་ཉམས་ལེན་བྱས་ནས་བསྡད་ཀྱི་ཡིན་ན་མ་གཏོགས་འདི་ཆོས་འབྲེལ་ཟེར་མཁན་མདང་སང་སྙན་པོ་ཅིག་བཤད་ཀྱི་འདུག་དེ་ང་ལ་མེད་གསུངས་རེད་ཟེར། ཨོ་དེ་དེ་ཟེར་དུས་སྒང་ལ་དེ་ནས་དེ་འདྲ་རེད། ད་ཁྲོམ་མ་ཟེར་མཁན་དེ་ཚེ་དང་སྒྲུབ་པ་མཉམ་མཁན་གྱི་འཁོར་བ་བློས་བཏང་མཁན་ཟེར་མཁན་ཅིག་གི་ཆོས་བྱེད་རྒྱུ་ཅིག་རེད་མ་གཏོགས་གི་འདི་དེ་ནས་སྣང་བ་གང་སྤྲོ་སྤྲོ་བྱེད་རྒྱུ་དེ་འདྲའི་ཆོས་ཅིག་ཡིན་ས་མི་འདུག་ཡིན་རྒྱུ། ད་ཡིན་ད་དེ་འདྲ་ལབ་ན་ད་ང་རང་ཚོ་དེ་འདྲ་བྱ་འོ་མ་རེད་པ། ང་རང་ཚོ་ཐམས་ཅད་ཡང་འཇིག་རྟེན་ཆོས་བརྒྱད་ཀྱི་ནང་ལ་བིང་བསྡད་ཡོད་རེད་པ། དེ་ཡིན་དུས་དེ་ཡང་ས་མགྲོན་ལ་ཕྲ་འགྱེད་ཡིན། ཡང་ས་མར་མགྲོན་རིགས་དྲུག་གི་སེམས་ཅན་ཐམས་ཅད་ལ་རང་རང་གང་ལ་གང་འདོད་ཅི་ལ་ཅི་འདོད་ཀྱི་ཡོ་བྱད་ཐམས་ཅད་ཆར་བཞིན་དུ་བབས་པའི་གི་ཐམས་ཅད་དགའ་མགུ་ཚིམ་ཞིང་ཡི་རང་། ཁྱད་པར་རང་གི་གི་ཚེ་འཁོར་བ་ཐོག་མ་མེད་པ་ནས་བཟུང་སྟེ་ཐ་མ་ད་ལ་ཐུག་གི་བར་དུ་སྲེད་པ་ཚེ་ཐུང་བའི་གི་ལན་ཆགས། འཕྲོག་པ་ནོར་བོར་བའི་གི་ལན་ཆགས། གདུང་བ་ནད་མང་བའི་གི་ལན་ཆགས། ཨོ་ཡ། གོང་མས་བསྐྱབས་པའི་གི་ལན་ཆགས། འོག་མས་བཀུར་བའི་གི་ལན་ཆགས། ད་ལན་ཆགས་ཟེར་མཁན་བུ་ལོན་ཟེར། དེ་ཡིན་དུས་སྒང་ལ་བར་མ་མཛའ་བའི་གི་ལན་ཆགས། མཐོ་བ་མཁར་གྱི་ལན་ཆགས། དམའ་བ་ས་ཞིང་གི་ལན་ཆགས། གཉེན་གྲོགས་བཀྲིས་བདེ་གི་ལན་ཆགས། བུ་ཚ་ཕྱུག་གི་ལན་ཆགས། བཟའ་བ་ཟས་ཀྱི་ལན་ཆགས། དགོས་པ་གོས་ཀྱི་ལན་ཆགས། བུ་ལོན་འབྲེལ་གྱི་ལན་ཆགས། ཞོ་བཤོས་པའི་གི་ལན་ཆགས། ཁལ་བཀལ་བའི་གི་ལན་ཆགས། རྨོས་རྨོ་བའི་གི་ལན་ཆགས། བེད་སྤྱད་པའི་གི་ལན་ཆགས་ལ་སོགས། ཚེ་ལན། སྲོག་ལན། ཤ་ལན། རུས་ལན། ཆགས་པའི་གི་བུ་ལོན། ཤ་འཁོན་གྱི་བདག་པོ་བདག་མོ་ཐམས་ཅད་སྣོད་བཟུང་སྟེ་བུ་ལོན་བསྙགས་པ་ལྟར་དུ་བྱས་པ་ལ་ངས་ལོ་རྒྱུས་བཤད་སོང་། སྔོན་མ་ཨ་མྱེས་གསེར་རྟ་རིན་པོ་ཆེ་ལི་མེ་ལ་ཕེབས་རེད་ཟེར། དེ་ལི་མེ་ལ་ཕེབས་ནས་དེ་ནས་ཨ་མཆོད་འདྲ་ཆུང་མ་བྱས་དེ་དེ་འདྲ་བྱས་ཡིན་ས་རེད། དེ་རྒྱབ་ལ་རྡོ་རུ་ཁུར་དེ་ས་ཨ་ཟི་སླེབས་རེད་ཟེར། ཨ་ཟི་སླེབས་དུས་སྒང་ལ་དེ་ད་དེ་དུས་ཨ་ཟི་གི་ཁྱོག་ཐོང་ན་ཅུང་ཙ་ཅིག་དྲ་ཡག་དེ་འདྲ་ཡོད་ས་རེད་པ། ཁྱོད་གཅོད་པ་ཡིན་ས་རེད། གཅོད་པ་ཡིན་དེ་ཟེར་ལབ་རེད་ཟེར། ཨ་མྱེས་རིན་པོ་ཆེ་ལ། ང་གཅོད་འདྲ་ཅིག་ཐབས་ཚ་གཅོད་འདྲ་འཇང་ག་ཅིག་ཡོད་ཟེར་ལབ་རེད། ཡ་ཁྱོད་རྡོ་རུ་དཀྲོག་དེ་ང་སོ་ན་ཡིན་དེ་ཟེར། ང་རྡོ་རུ་མི་དཀྲོག་བསོད་སྙོམས་འདྲ་ཡོད་རྡོ་རུ་མི་དཀྲོག་ཟེར། དཀྲོག་དཀྲོག་དཀྲོག་ཟེར། རྡོ་རུ་དཀྲོག་ཅིག་ཡོད་ངས་བསོད་སྙོམས་རྡོ་རུ་དཀྲོག་ཟེར། དེ་ཨུ་ཚུགས་མོ་ཡི་དེ་ཨ་མྱེས་རྡོ་རུ་དཀྲོག་རྡོ་རུ་གི་དཀྲོག་མ་ཤེས་ཀྱང་རྡོ་རུ་དཀྲོག་མཁས་པ་ཅིག་ཡོད་ཀྱི་རེད། ཅིག་དཀྲོག་དེ་ཁོ་ཚོ་ལ་ཧབ་ཤ་བརྒྱབ་ནས་རྡོ་རུ་དཀྲོག་མི་ཤེས་འདུག་ཟེར་ཧབ་ཤ་བརྒྱབ། དེ་གཤམ་ནས་ནང་ལོག་ད་ཨ་མ་ཤེས་རབ་ད་ང་ཚོ་ཨེ་བི་ཤེས་རབ་དེ་བཀའ་བཀྱོན་ན་ཁྱོད་ནམ་རྒྱུན་རྡོ་རུ་མི་ཚེ་གཅིག་རྡོ་རུ་དེ་རིང་ཁྱོད་དེ་འགྲམ་རྡོ་རུ་ཡག་པོ་མི་དཀྲོག་ཅིག་ཕར་འཁྱོག་འགྲོ་ཚུར་འཁྱོག་འགྲོ་ཞབས་འདྲེན་མང་པོ་བཞག་སོང་ཟེར། ཨ་མ་ཤེས་རབ་ཀྱི་བཀའ་བཀྱོན་གནང་རེད་ཟེར། ཨ་མྱེས་བསྟན་པ་ལ་ཨ་མྱེས་གསེར་རྟ་རིན་པོ་ཆེ་ལ་ཨ་མྱེས་དེ་ཁོའི་ཁ་ཚུམ་དེ་ངས་ཧ་གོ་རེད། རྡོ་རུ་ངའི་རྡོ་རུ་དེ་སྟོབས་ཆེ་སློང་རྒྱུ་དོན་དུ་རྡོ་རུ་མ་རེད་ཟེར། འདི་རྡོ་རུ་དེ་ཚེ་ལ་སྒྲུབ་པ་ཡང་ཆོས་བྱེད་ཀྱི་རྡོ་རུ་རེད་མ། འདི་མིའི་མགོ་འགྲམ་རྡོ་རུ་དཀྲོག་རྒྱུ་སློང་མོ་སློང་རྒྱུ་རྡོ་རུ་མ་རེད། འདི་རྡོ་རུ་དེ་འདྲ་མ་རེད་ཟེར་བཀའ་བཀྱོན་གནང་། དེ་ཟེར་མཁན་ནང་བཞིན་རྡོ་རུ་དེ་རྩེད་མོ་རྩེ་རྒྱུ་རེད་མི་འདུག་ཨ། ཅིག་དེ་ཡིན་དུས་སྒང་ལ། དེ་འདྲ་དེ་འདྲ་བྱས་ཏེ་ཨ་མྱེས་ཀྱི་རྣམ་ཐར་ནང་དེ་གསུངས་བཞག་འདུག་ཨ། ཨ་ཟི་གི་དེ་ད་འདིར་ཨ་ཟི་མང་པོ་ལ་ཁྱེད་མེད་ཚོ་སུ་ཡིན་ན། འོ་ཡ་དེ་ཡིན་དུས་ངས་མེད་ལ་བརྙས་བཅོས་བཤད་འདུག་འོ་ཡ་བྱས་པའི་གི་ལན་ཆགས་སོགས་ཚེ་ལ་ལན་ནི་སྲོག་ལན་དང་ཤ་ལན་དང་རུས་ལན་བསགས་པའི་གི་བུ་ལོན་ཤ་འཁོན་གྱི་བདག་པོ་བདག་མོ་ཐམས་ཅད། སྣོད་བཟུང་སྟེ་བུ་ལོན་བསྙགས་པ་ལྟར་དུ་བྱས་པ་ལ་ཟེར། དེ་དག་ཐམས་ཅད་ལ་རང་རང་གང་ལ་གང་འདོད་ཅི་ལ་ཅི་འདོད་ཟས་འདོད་པ་ལ་ཟས། གོས་འདོད་པ་ལ་གོས། ལོངས་སྤྱོད་འདོད་པ་ལ་ལོངས་སྤྱོད། སྐྱེད་ཚལ་འདོད་པ་ལ་སྐྱེད་ཚལ། བཞོན་པ་འདོད་པ་ལ་བཞོན་པ། གནས་ཁང་འདོད་པ་ལ་གནས་ཁང་། དེ་རྩེད་མོ་རྩེ་རྒྱུ་ནང་བཞིན་བྱས་ནས་རྡོ་རུ་དཀྲོག་རྒྱུ་དེ་རྩ་ནས་ཡིན་ས་མ་རེད། དེ་ཡིན་དུས་ཀྱང་གཉེན་གྲོགས་འདོད་པ་ལ་གཉེན་གྲོགས་ལ་སོགས། གཉེན་གྲོགས་ལ་སོགས་འདོད་དགུ་གི་ལོངས་སྤྱོད་ཟད་པ་མེད་པའི་གི་གཏེར་དུ་གྱུར་ནས་ཆར་ལྟར་བབས་པ་ལ་རང་རང་གི་ལོངས་སྤྱད་ནས་ལན་ཆགས་ཤ་འཁོན་བུ་ལོན་གསོབ། ཤ་འཁོན་སྦྱངས། སྡིག་སྒྲིབ་དག་ཐམས་ཅད་ཀྱང་ངོམས་ཤིང་ཚིམ་སྟེ་དགའ་བར་བསམ། དེ་ཡང་དེ་དག་གིས་ལྷག་མ་ཁེ་ཞན་པ་དབང་ཆུང་བ་ཞ་བོ་ལོང་བ། འོན་པ་ལྐུགས་པ་ལ་སོགས་པའི་གི་རིགས་དྲུག་གི་སེམས་ཅན་སྡུག་བསྔལ་གྱིས་གདུང་བ་ཉམ་ཐག་པ་ཐམས་ཅད་ལ་རང་རང་གང་ལ་གང་འདོད་ཀྱི་དངོས་པོ། སྐྱབས་མེད་པ་ལ་སྐྱབས། མགོན་མེད་པ་ལ་མགོན། དཔུང་གཉེན་མེད་པ་ལ་དཔུང་གཉེན། གཉེན་གྲོགས་མེད་པ་ལ་གཉེན་གྲོགས། བཀྲིས་བདེ་མེད་པ་ལ་བཀྲིས་བདེ། ནད་པ་ལ་གསོ་བའི་སྨན། འཆི་བ་ལ་སྤོང་བའི་བདུད་རྩི་ཟེར། ཞ་བོ་ལ་རྫུ་འཕྲུལ་གྱི་རྐང་པ། ལོང་བ་ལ་ཡེ་ཤེས་ཀྱི་སྤྱན། འོན་པ་ལ་ཟག་མེད་ཀྱི་སྣང་བ། ལྐུགས་པ་ལ། ཁྱེད་ཀྱིས་རིན་པོ་ཆེ་ཇ་ཞིམ་པོ་ཞིག་འཐུང་གི་འདུག་བསམ་དགོས་རེད། དེ་ཇ་དེ་གི་ལྷག་མི་ཇ་རེད། ད་གསར་པ་མ་རེད། ཁྱེད་ཀྱིས་ཐམས་ཅད་ཇ་འཐུང་། ང་འདི་ནས་མ་འདྲ་ལ་མགོ་འདྲ་འཁོར་ནས་ཇ་འཐུང་ལོང་མ་བྱུང་། དེ་ཡིན་དུས་གང་ལ། ལོང་བ་ལ། ལྐུགས་པ་ལ་ཤེས་རབ་ཀྱི་ལྕེ་ལ་སོགས་པར་གྱུར་ཏེ་ལོངས་སྤྱོད་པའི་གི་ཐམས་ཅད་ངོམས་ཤིང་ཚིམ། རིགས་དྲུག་སོ་སོའི་ལས་སྣང་སྡུག་བསྔལ་བག་ཆགས་ཐམས་ཅད་བྲལ་ཏེ་ཕོ་ཐམས་ཅད་འཕགས་པ་སྤྱན་རས་གཟིགས་ཀྱི་གོ་འཕང་། མོ་ཐམས་ཅད་རྗེ་བཙུན་འཕགས་མ་སྒྲོལ་མའི་གི་གོ་འཕང་ཐོབ་སྟེ་ཁམས་གསུམ་འཁོར་བ་དོང་ནས་སྤྲུགས་པར་བསམ། དེ་ནས་མར་མགྲོན་ལ་ཕྲ་རྒྱས་ཡིན། ད་འདི་ཚོ་ཕྲ་རྒྱས་དང་དམར་རྒྱས་དང་འདི་ཚོ་དམིགས་པ་སོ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 ་རེད། ད་ང་ཚོ་འདི་གཅོད་ཁྲིད་རྒྱས་པ་ནང་ལ་ད་འདི་ཚོ་ལབ་བསྡད་ན་འདི་ཚར་ས་མ་རེད་བ། དེ་ལྟར་དམིགས་པ་མ་ཟིན་པ་ན་ཨོཾ་ཨཱཿཧཱུྃ་ཁོ་ནས་བརྗོད། དེ་ནས་ཕེབས་ཡར་མཆོད་ཡུལ་མགྲོན་གྱི་སོགས་ས་དང་། གཞི་རྫོགས་པ་ཆེན་པོ་མ་བཅོས་ཨ་ཞེས་བརྗོད་ཅིང་མཆོད་བྱ་མཆོད་བྱེད་མཆོད་ཡུལ་དང་བཅས་པ་ཐམས་ཅད་མི་དམིགས་པའི་ངང་ལ་མཉམ་པར་བཞག་སྤྱིར། གཅོད་གཞུང་རྣམས་ལས་དཀར་འགྱེད་དམར་འགྱེད་ཕྲ་འགྱེད་ནག་འགྱེད་ཟེར་བ་འདི། དེ་ལྟ་བུའི་ནག་འགྱེད་དེ་རྒྱལ་ཆེན་བཞི་ཞེས་ཀྱང་། འདིར་དེ་ནས་ག་རེ་བར་དཀར་འགྱེད་དང་ཕྲ་འགྱེད་གཉིས་ལས་དམར་འགྱེད་དང་ནག་འགྱེད་མེད་པ་ཡིན། ལར་ད་ལྟའི་གི་དུས་ན་གཅོད་བྱེད་པར་རློམ་པ་རྣམས་ནི་གཅོད་ཟེར་རྒྱུ་དེ་ལྷ་འདྲེ་མ་རུངས་པ་དག་བསད་བཅད་གཏུབ་བརྡུང་བསྐྲད་ནས་བརླག་པར་བྱེད་པའི་གི་དྲག་ཤུལ་གྱི་ལས་ཤིག་ཡིན་པར་གསུངས། ད་གཅོད་པ་ཟེར་མཁན་འདྲེ་རྡུང་མཁན་བསད་མཁན་ནུས་པ་ཡོད་དེ་མཁན། ཨོ་ཡ་དེ་འདྲ་ཡིན། དེ་འདྲ་ཟེར་ན་གཅོད་ལོག་གྱུར་སོང་རེད། ད་དེ་གཅོད་ལོག་ཟེར་རེད། དེས་ན་གཅོད་པ་ཟེར་བ་དེ་ཡང་དུས་དང་རྣམ་པ་ཐམས་ཅད་དུ་ཞེ་སྡང་ཚ་བོ། འཁྲུག་པ་ཚ་བོ། འོ་དེ་འདྲ་ཅིག་དགོས་དགོས་ཟེར། དེ་འདྲ་མ་རེད་ལབ་རེད། ཨོ་ཡ་དེ་འདྲ་ཁྲོ་ཁྲོ་གི་ཟེར། ད་ཁོ་གཅོད་པ་ཅིག་རེད་དོ། ཞེ་སྡང་ཚ་བོ་མིག་ལོག་ལྟ་དེ་མཁན་ཅིག་ཟ་ར་ཟེར་བའི་ཅིག་ཕུང་ཟེར་མཁན་ཕེ་ཟེར་མཁན་ལང་ཞེ་སྡང་ལང་ཆོག་ཆོག་ཅིག་དེ་འདྲ་དེ་འདྲ་མ་རེད། གཅོད་པ་ཟེར་མཁན་དེ་དངོས་གནས་ཀྱི་དེ་ནི་འདྲེ་ཡི་གྲོགས་པོ་རེད། དེ་ནས་སྐོར་པར་གཅོད་པ་ཟེར་མཁན་དེ་འདྲེ་ཡི་གྲོགས་པོ་འདྲ་ཅིག་དགོས་རེད་མ་གཏོགས་འདྲེ་གི་དེ་ནས་དགྲ་ནང་བཞིན་ཅིག་བལྟ་རྒྱུ་མེད་རེད། ཁྲོ་གཏུམ་ངར་མའི་ཞེ་སྡང་དང་ང་རྒྱལ་ཁོ་ནའི་སྐད་དེ་སུ་འདི་ནས་ཞི་ནས་ཅིག་མི་ཅིག་གཅོད་བཏང་ཟེར། དེ་ནས་གཅོད་བཏང་དུས་གང་འདྲེ་ཁོ་བྲོས་བྲོས་ཟེར། ད་ཡིན་ན་ང་འགྲོ་ཤག་ཡིན། ང་འགྲོ་ཤག་ཡིན་ཅིག་ཟེར། དེ་གཅོད་ཡག་པོ་མ་བྱུང་སྐད་ཆ་རེད། གཅོད་རྒྱབ་དུས་ཤ་ཟ་གང་སེམས་ཚིམ་དགའ། དེ་འདྲ་དགོས་རེད་མ་གཏོགས་དེ་འདྲ་མེད། དེ་ངའི་ལོ་རྒྱུས་བཤད་ག་སྔོན་མ་ང་རང་ཚོ་སྐྱབས་མགོན་སྡེ་དགེ་རིན་པོ་ཆེ་གི་སློབ་མ་ཅིག་མདོ་རི་གུང་ལ་འདི་མདོ་བ་ལ་གཉན་ས་བཞུགས་འདུག་ཨ་ནི་ལོ་ཅུང་ཟད་ཡིན་ས་རེད། ཨ་ནི་ལོ་ཅུང་ཟད་ཅིག་ཁ་རི་ལ་སའི་གྲས་ཅིག་འོས་ཡིན་ས་རེད། དེ་ཨ་ནི་ཁོ་དེ་གི་ནི་གཅོད་ཚང་དགོང་དག་དེ་ནི་ཁོ་ར་པ་གུར་ཅོག་པུ་ཙོག་ཙོག་ཅོག་ད་ཁང་པ་སྤངས་བཞག་རེད། དེ་ཚོ་དཀོན་མཆོག་གསུམ་བསམ་གྱིས་མི་ཁྱབ་པ་མ་རེད། ཁང་པ་སྤར་ནས་དེ་ནི་མདོ་རི་གུང་ཁོ་རང་ཚོ་ཡར་ཐོས་དེ་ཅིག་འོས་ས་རེད། དེ་ཡུལ་ནི་ཡར་ང་རང་ཚོ་གྲོང་པ་འོས་ས་ནི་ཡར་ད་ཅིག་སྐར་མ་10་ཙམ་འགྲོ་གི་ཡིན་ན་དེ་འདྲའི་ཅིག་ལ་ཅོག་པུ་ཅིག་སྤུངས་ནས་དེ་ནི་གཉན་ས་རྒྱལ་ས་འགྲིམ་དགོས་ཡོད་ནམ་ཡང་ཅིག་དགོང་དག་གཅོད་སོང་གི་ན་དེ་གཅོད་སོང་ནས་བཞུགས་དེར་ཟེར། མདོ་བ་གི་དེ་ནི་ཕོ་གསར་ཁ་ཤས་ཅིག་ཨ་ནི་ལ་ཉན་རྒྱལ་སོང་དོ། ཨ་ནི་ཡ་གིན་པས་གཅོད་ཡག་པོ་བཏང་རེས་མདང་སྙན་པོ་བྱས་ནས་གསུངས་འདུག་ཟེར། ཁོང་ཚོ་ཁྱོག་ཐོང་གསུམ་སོང་ནས་ཁྱོག་ཐོང་གསུམ་ཟེར་ད་ཨ་ནི་དེ་ལ་ང་རང་འཇིགས་རི་བསྐུལ་གི་ན་ཨ་ནི་ཚེ་ཐོན་འགྲོ་གི་རེད་ཟེར་བསམ་ནས་ཨ་ནི་ལ་བྱས་ཅིག་ང་རང་ཚོ་ཉན་རྒྱལ་སོང་། ཨ་ནི་ཡ་གི་གཅོད་སོང་དེ་ག་དེ་ཁོང་ཚོ་ཐམས་ཅད་ཕྱི་ལོགས་ཏིར་ཏིར་ཏིར་ཟེར་ཕར་འགྲོ་ཚུར་འགྲོ་གུར་ལ་སྡུག་སྡུག་ལྡིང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 ་ཟེར་མཁན་ཅིག་དེར་བྱས་འདུག་ཨ་ནི་དང་པོ་གཅོད་ཆད་འགྲོ་དྲག་ཟེར། ཨ་ནི་གཅོད་སྐད་བཙུན་མ་འདར་མཁན་བྱུང་ར་ཅིག་ཅིག་ཨ་ནི་བར་སྐབས་ཅིག་ནི་འདར་འགྲོ་ལུས་ལ་ལ་ཅིག་བར་སྐབས་ཅིག་ནི་ཨ་ནི་སྐད་གསང་ཐིང་ངེ་བུ་ཟེར། དཀོན་མཆོག་གསུམ་འདྲེ་ཐམས་ཅད་རང་ལངས་ཡིན་པ་ཧ་གོ་ཡི་ཟིན་གྱི་རེད་བ། དེ་ནི་སྐད་ཚོ་སྙན་དུ་སོང་སྐོར་དེ་ད་རུ་ཚོ་པད་སྐོར་འགྲིག་ཏུ་རུ་སོང་ཕུལ་སོང་ཟེར། དེ་ཁོང་ཚོ་ག་ཚོད་སྐད་རྒྱབ་ཅི་ག་བྱེད་ཀྱི་མོ་དེ་ཁོང་ཚོ་མ་ལོག་ཟེར། ཨ་ནི་གི་ཐུགས་དགོངས་ལ་ད་དེ་ཚོ་ང་འདྲེ་དངོས་སུ་སླེབས་སོང་ད་ནི་དེ་ལུས་ཤ་ཁྲག་གི་སྦྱིན་པ་ལྟོས་པ་མེད་པ་དེ་དེ་མི་རྒྱལ་བཏང་བཞག་རེད་དོ། ལྟོས་པ་དེ་གཅོད་ཡག་པོ་དང་ཁོང་ཚོ་གི་མ་གི་ནང་སླེབས་འོང་དུས་གང་ལ་གྲོད་པ་སྦོས་འོང་འདྲ་ཟེར་ཟེར་གི་ཞེ་ལོག་རྒྱག་གི་འདྲ་ཟེར། བར་སྐབས་ཅིག་ནི་ཁ་ནས་འགྲིག་ཟེར་ཁ་ནས་ཁྲག་ཅིག་ཏིང་ཏིང་གང་ལ་གྲོད་པ་ཐམས་ཅད་སྔོན་པོ་ཆགས་སོང་། ད་ཅི་བྱས་སོང་ཡིན་མི་གཅིག་གི་ནང་གི་དེ་བྱས་གཉིས་གོ་གསུམ་གོ་མི་གསུམ་ཀར་གོ་དེ་གཅིག་པ་ནང་བཞིན་ཆགས་ནས་འོ་ད་ཅི་རེད་ཟེར་ཐམས་ཅད་ཅི་བྱས་སོང་གང་སོང་ད་དེ་ཡག་མ་སོང་འདི་རེད་འདི་རེད་ང་ཚོ་དེ་ཡང་ང་རང་ཡང་ཉི་མ་ཤར་འོང་དུས་ཨ་ནི་འོ་ད་ཤག་པ་ཤུར་སླེབས་དེ་ཟེར་ད་ང་ཚོ་འདི་རེད་ཅི་ཡིན་ད་གསུམ་ཀར་གཅིག་པ་ནང་བཞིན་ཁ་ལ་ཁྲག་དྲི་ག་གྲོད་པ་སྔོན་པོ་ཆགས་འོ་དེ་འདྲ་བྱས་ནས་དེ་ཨ་ཏོ་མ་ཤེས་སོང་ཨ་ནི་ག་ཨ་ཁ་ད་ཁོ་ཚོ་དེ་འདྲ་བྱས་འདུག་མདང་དགོང་ཨ་ནི་ཁྱེད་ལ་དཔེ་དེ་འདྲ་ཉན་རྒྱག་ཁོ་ཚོ་གིས་དེ་འདྲ་བྱས་འདུག་ད་དེ་རིང་དེ་ནས་ཁོ་ཚོ་ནི་དེ་འདྲ་ཤི་རྐྱང་མ་མི་འདུག་ད་ཨ་ནི་ཁྱེད་ཀྱིས་ཅིག་སྐྱབས་འཇུག་བྱེད་རོགས་ཟེར། ད་ཡར་ཤོག་ངས་ཚེ་འགུགས་འདྲ་འདོན་ཅང་ངས་མདང་དགོང་འདྲེ་ཡིན་གྱི་རེད་ཟེར་ནས་ལུས་ཤ་ཁྲག་ཐམས་ཅད་ཁོ་ཚོ་ལ་སྦྱིན་ཚར་རེད། བསྔོ་བ་བྱེད་ད། དངོས་གནས་ཀྱི་བསྔོ་བ་ཡག་པོ་བྱས་ན་ཤ་ཁྲག་དངོས་སུ་ཐོབ་རྒྱུ་ཟེར་བ་དེ་མི་ལ་དེ་འདྲ་ཐོབ་རྒྱུ་རེད། འདྲེ་ལ་ལོས་ཐོབ། དཔེ་མི་གི་དེ་འདྲ་གི་དེ་འདྲ་བྱེད་རྒྱུ། སྔོན་མ་ནམ་མཁའ་ཁྱང་སོང་ཨ་ནེ་ཚོ་དེ་འདྲ་ཡོད་ཟེར་ད། ཨ་ནེ་ཆུང་ཆུང་འདུག་ཟེར་ཁོས་བརྙས་བཅོས་བྱེད་ག་བྱེད་ག་བྱེད་བརྙས་བཅོས།